མི་འགྱུར་བདེ་སྟོང་ངང་ནས། གསང་བ་ཀུན་འདུས་རིགས་བརྒྱ། རྡོ་རྗེ་འབར་བ་བྱུང་བ། ཆོས་ཀྱི་སྙིང་གར་བླ་མ་ཡི། རྡོ་རྗེ་འབར་བ་བྱུང་བ། ཆོས་ཀྱི་སྙིང་གར་བླ་མ་ཡི། རྣམ་དག་འོད་ཟེར་ཁང་པ་ཡི། ཟུང་འཇུག་སྣང་བ་མཐོང་ནས། རབ་དཀར་འཛམ་བུའི་སྙིང་གི། བརྩེ་བའི་སྤྱན་གྱིས་གཟིགས་ཤིང་། རབ་དཀར་འཛམ་བུའི་སྙིང་གི། བརྩེ་བའི་སྤྱན་གྱིས་གཟིགས་ཤིང་། མི་ཚེ་འདི་ཕན། གོ་སྐབས་བཟང་པོ། བསམ་གྱིས་མ་ཁྱབ་པ་དེ་སྔ་སྔོན་ལས། དེ་ང་རང་ཚོ་མི་རབས་འདི་ནང་ལོགས་ལ་ཕལ་ཆེར་འདི་འདྲ་བ་གི་བྱུང་མྱོང་མེད་པ་ལྟ་བུ་གི། ང་ཚོ་ད་དུས་བཟང་པོ་དེ་འདྲ་ཅིག་འཁེལ་ཡོད་རེད། ཧ་དེ་ཡིན་དུས་ལས་དེ་ནས་རེད། དེ་ཁ་སང་སྔོན་ལས། ད་ཆབ་མདོ་དགོན་ཆེན་གྱི་དགེ་བཤེས་རྒན་བསྟན་འཛིན་ཁོང་གདན་འདྲེན་ཞུས། ཧ་གདན་འདྲེན་ཞུས་ནས་ད་ང་ཚོ་སྨར་ཁམས་ཕྱོགས་ལ་དེ་ནས་གསུང་ཆོས་ཉི་མ་ལྔ་མཛད་པ་རེད། སྐྱ་སེར་ཡོངས་རྫོགས་ཀྱི་ད་རེ་བ་སྐོང་བ། ཨོ་དེ་དེ་འདྲ་བྱུང་སོང་། ཨོ་དེ་དག་ཐམས་ཅད་ནས་དགོན་པའི་གི་གྲྭ་པ་དང་ཡུལ་པ་གང་དེ་འདྲ་རྐྱང་པ་གི་དེ་འདྲ་གི་འདུག་ཐུབ་པ་ཅིག་དང་དེ་འདྲ་རྩ་བ་ནས་མ་རེད། དེ་ལ་ཡིན་གཅིག་མིན་གཉིས་ཀྱི་ས་གནས་ཀྱི་སྲིད་གཞུང་གིས་དེ་ལ་རྒྱབ་སྐྱོར་ཆེན་པོ་བཟོ་རོགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་གཞན་བྱ་ཐབས་མ་གཏོགས་ཡོད་མ་རེད་བ། དེ་རིན་པོ་ཆེ་ཁོང་གིས་གསུང་ཆོས་གནང་ཡག་གི་དུས་ཚོད་ཐོག་མཐའ་བར་གསུམ་དུ་ང་ཚོ་མི་དེ་འདྲ་མི་ཚོགས་མང་པོ་འཛོམས་ཡོད་རེད། དེ་ནང་ལོགས་ལ་དེ་ནས་སྙན་ཞུ་ཟེར་ཡ་དེ་དེ་ཁ་ཆག་སྣ་རལ་སྣ་ཁ་ཅིག་བྱུང་ཡོད་མ་རེད། དེ་གང་མི་ཚེ་ཡག་པོ་རེད། ཕྱོགས་གཅིག་ནས་ས་ཐག་རིང་པོ་ཚུར་ཡོང་མཁན་ཡིན་ན་འདྲ། ནི་ཐག་ཉེ་པོ་ཡིན་ན་འདྲ། ཚང་མ་གིས་དེ་ལྟ་བུ་གོ་སྐབས་དེ་ང་རང་ཚོ་ཡུན་རིང་པོ་དེ་འདྲ་ཅིག་གི་གསོལ་བ་བཏབ་པ་གི་ཡིན་ཙང་དེ་ལས་ཚང་མ་དེ་ད་རིང་གི་གསུང་ཆོས་དེ་ལ་དེ་བར་ཆད་ལ་སོགས་པ་འོ་དེ་འདྲ་བྱུང་ཅིག་གི་བསམ་དྲན་ནས་ཚང་མ་གི་བཟོ་བཟོ་ཞིག་བྱས་པ་རེད། ཕྱོགས་གཉིས་ནས་ད་རིང་གི་དེ་ལ་དོ་དམ་བྱེད་མཁན་གྱི་ཡ་དེ་ནས་གོང་རིམ་འགོ་ཁྲིད་དང་ལས་བྱེད་མང་པོ་ཅིག་གིས་ད་རིང་རྒྱབ་སྐྱོར་ཧུར་ཐག་བཟོས་པ་ལ་བརྟེན་ནས་ད་རིང་དེ་ཆོས་ལུགས་ཀྱི་བྱེད་སྒོ་མཐའ་དག་ནས་དེ་གང་མི་ཚན་གྱི་བཀྲ་ཤིས་པ་སྒོ་ནས་ལེགས་གྲུབ་བྱུང་བ་རེད། དེ་ང་རང་ཚོ་ཚང་མ་ད་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་ལྟ་བུ་ཅིག་དང་། མ་འོངས་པ་ན་ཡང་བླ་མ་བསྟེན་ཡག་ཅིག་དང་། དེ་ལས་གསུང་ཆོས་དེ་འདྲ་གི་ཞུ་རྒྱུ་ཡོང་བ། དགོན་པ་ཁག་མང་པོ་འཛོམས་ཡོད་པ། སྡེ་པ་མི་སེར་མང་པོ་འཛོམས་ཡོད་པ་དེ་འདྲ་གང་མི་ཚེ་སྐལ་བ་བཟང་པོ་རེད་བསམ་བསམ། ང་ཚོས་མ་འོངས་པ་ན་ཡང་ང་ཚོ་རེ་རེ་ཡར་དྲན་གྱི་དུས་ཚོད་ཡི་རང་བྱེད་ཆོག་པ་ལྟ་བུ་གི་ཨོ་དེ་འདྲ་གནས་སུ་གྱུར་པ་རེད། ད་ད་རིང་ངས་རྗེ་ཚེ་འདས་མ་གི་ཚེ་དབང་གཅིག་དེ་ནི་ཕུལ་བ་རེད། དེ་ཡིན་དུས་དེའི་གི་ད་རིང་སྔོན་འགྲོ་གི་ཚུལ་གྱི་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྔོན་མ་རྒྱ་གར་ནས་ང་ཚོ་བོད་ལ་གདན་འདྲེན་ཞུས་པ་རེད། རྒྱ་གར་ལ་བོད་ལ་གདན་འདྲེན་ཞུས་པའི་སྐབས་སུ་ལ་ཡང་ད་སོང་དོན་དག་གི་དེ་ནས་ དེ་ནས་གནམ་གྲུ་དང་གཞན་དག་གི་འཕྲུལ་ཆས་ལ་སོགས་པ་གི་ཆ་རྐྱེན་ཡོད་ཤོས་ཡོད་མ་རེད། དེ་འདྲ་མེད་ན་ཡང་སྐབས་དེ་དུས་ཀྱི་ནི་ལྷ་བླ་མ་ཡེ་ཤེས་འོད་དང་ཚ་བོ་བྱང་ཆུབ་འོད་ལ་སོགས་པ་བོད་ཀྱི་སྐྱེས་ཆེན་དམ་པ་ཚང་མ་གིས་དེ་ནས་མི་དང་རྒྱུ་ཅ་ལག་མང་པོ་དེ་འདྲ་གི་བློས་བཏང་། དེ་འདྲ་མང་པོ་ཅིག་གིས་འགྲོ་སོང་ཆེན་པོ་བཏང་པ་ལ་བརྟེན་ནས་དེ་གདན་ཞུས་པ་རེད། གདན་འདྲེན་ཞུས་ནས་དེ་ནས་ཁོང་བོད་ལ་ཚུར་བཞུགས་ཆོག་ཡ་དེ་ལོ་གཉིས་མ་གཏོགས་བཞུགས་མ་ཆོག་པ་གི་བླ་མའི་གི་ཁུ་ཚུར་བཀའ་དེ་གནང་བ་རེད། དེ་ནས་ལོ་གཉིས་བཞུགས་ནས་དེ་ནས་རྒྱ་གར་ལ་ཕར་གདན་འདྲེན་ཞུ་འགྲོ་དགོས་དུས་ལམ་ལ་ཕར་ཕེབས་དུས་ལ་སྐབས་དེ་དུས་ང་ཚོ་བོད་ཀྱི་བླ་མ་ཆེ་ཤོས་དེ་ཚ་བོ་བྱང་ཆུབ་འོད་ཞེས་བྱ་བ་དེ་རེད། འོ་དེ་ཡིན་དུས་ལ་དེ་ནས་བླ་མ་ཡང་རེད། སྐབས་དེ་དུས་བོད་ཀྱི་རྒྱལ་པོ་ཡང་རེད། འོ་ཁོང་གིས་ལམ་ཁ་ཕར་བསྡད་འགྲོ་སྐབས་སུ་ལ་ཡང་བསྐྱར་དུ་ནི་ཁོང་ལ་དེ་ནས་ལོ་གཉིས་ཀྱི་ཚེ་ལ་ཆོས་མང་པོ་གནང་ཡོད་རེད་དེ། ད་རུང་ཡང་བསྐྱར་དུ་ལ་ང་ཚོ་ལ་དེ་ནས་ཁ་བྲིས་ཁ་ལ་མ་གི་དེ་ནས་ཁ་ཆེམས་ལྟ་བུ་ཅིག་གསུང་རོགས་གྱིས་ཟེར་ཞུས་པ་རེད། དེ་ཞུས་པའི་སྐབས་སུ་ལ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་གསུངས་པ་རེད། འདི་ང་རང་ཚོ་དེང་སང་གི་ད་སོང་དངོས་ཡོད་ཀྱི་གནས་ཚུལ་དང་སྤྱི་ཚོགས་ཀྱི་འཕེལ་རྒྱས་དང་དེ་གི་ཐོག་ཧ་ཅང་གི་དེ་ནང་མཐུན་པོ་ཆེན་པོ་མཁོ་དགོས་ཆེན་པོ་ཡོད་པ་དེ་ཡིན་དུས་ངས་ད་རིང་དེའི་ངོས་ནས་མར་ཅིག་ཞུ་ཡ་གྲ་སྒྲིག་ཡིན། རྣམ་སྨིན་ཇོ་བོ་ཆེན་པོ་རྒྱ་གར་ལ་ཕེབས་ཁར་ལྷ་བླ་མ་བྱང་ཆུབ་འོད་ལ་ཞལ་གདམས་སུ་སྩལ་བ་ཐར་འདོད་དཔའ་བོ་སྙིང་ནོར་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་བྷྱོ། ཇོ་བོ་རྗེ་ནི་དང་པོ་མངའ་རིས་སུ་བྱོན་པའི་དུས་ན་མངའ་རིས་སུ་ལོ་གཉིས་བཞུགས་ནས། ལྷ་བྱང་ཆུབ་འོད་ཀྱིས་དབུ་མཛད་པ་རྣམས་ལ་གདམས་པ་མང་པོ་གནང་ནས་རྒྱ་གར་དུ་གཤེགས་པ་དགོངས་ནས་ལམ་དུ་ཕར་ཡོད་ཁ་ཟེར་འགྲོ་ཁ། ལྷ་བླ་མ་བྱང་ཆུབ་འོད་ཀྱིས། ད་དུང་ཞལ་གདམས་ཅིག་ཞུ་བྱས་པས་ཇོ་བོ་ཞལ་ནས་སྔར་གྱི་དེས་ཆོག་ལ་གསུངས་པ་ལ། ལྷ་བླ་མ་བྱང་ཆུབ་འོད་ཀྱིས་ནན་ཏན་གྱིས་ཞུས་པ་ལས་ངས་གཅེས་པའི་གདམས་པ་འདི་གནང་བའོ་ཟེར་ད་དེ་གསུངས་པ་རེད། ཨེ་མའོ། མཁྱེན་པ་ཐུ་ཞིང་ཐུགས་དགོངས་ཤིན་ཏུ་གསལ་བའི་གྲོགས་དག་ལ་ཨེ་མའོ་ཞེས་བྱ་བ། ད་དེ་ཧ་ཅང་གི་དེ་ངོ་མཚར་བའི་གི་གཏམ་འོ་དེ་འདྲ་ཅིག་རེད། ད་དེ་ལས་མཁྱེན་པ་ཧ་ཅང་མཐོ་བ་ཡིན་པ་ཐུགས་དགོངས་ཤིན་ཏུ་གསལ་བ་ཡིན་པ་གྲོགས་པོ་དམ་པ་ཁྱེད་ཀྱིས། གྲོགས་དག་ལ། རང་སྐྱོན་མེད་པའི་བློ་དམན་བདག་གིས་ཁྱེད་ཉིད་བསུ་བར་མི་རིགས་ཀྱང་ཟེར། ད་རང་ལ་དེ་འདྲ་གི་ད་ཁོང་མཁྱེན་བྱུང་བ་རེད། དེ་འདྲ་གི་བློ་སྙིང་རྒྱ་ཆེན་པོ་དེ་འདྲ་མེད་ཀྱང་། སྙིང་ཉིད་གཅེས་པའི་ཟེར་སྙིང་དང་འདྲ་བ་གི་གཅེས་པའི་གི་གྲོགས་པོ་དམ་པ་ཁྱེད་ཀྱིས་ཟེར། བདག་ལ་བསྐུལ་བར་བྱེད་པས་ན། དེ་འདྲ་གི་གསོལ་བ་བཏབ་པས་ན། བྱིས་པ་བློ་ཆུང་བདག་གིས་གྲོགས་ཀྱི་ཐུགས་ལ་ཆེད་བརྗོད་འདི་འདེབས་སོ་ཟེར། ད་ཁ་བྲིས་ཁ་ལ་མོ་ཁ་ཆེམས་ལྟ་བུ་ངས་ད་རིང་འདི་གསུང་གི་ཡིན་གསུངས་པ་ད་འདེབས་སོ། ད་དེ་ཐ་མ་དེ་འདྲ་དང་པོ་ག་འདྲ་གསུངས་ན། གྲོགས་དག་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་དགེ་བའི་བཤེས་གཉེན་དམ་པར་བསྟེན་ཟེར། ད་ཆོས་སྒྲུབ་མཁན་རྣམས་ཀྱི་གཙོ་བོ་དེ་ཐོག་མར་ཆོས་དང་ཆོས་མ་ཡིན་པའི་ཅུང་ཟད་དད་པ་ཤེས་པ་ནས་བཟུང་སྟེ། ཇི་སྲིད་དུ་བླ་ན་མེད་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ། དེ་ནི་འབྲལ་ཐབས་མེད་པ་ཁ་བྲལ་ཐབས་མེད་པ་དེ་ཅི་རེད་ཟེར་ན་བླ་མ་རེད་ཟེར། བླ་མ་བྱེད་ཁ་ཅིག་འགྲོ་བ། དེ་ནི་རྒྱུ་ཅ་ལག་མང་པོ་ཅིག་རག་ཡག་ཐབས་ཤེས་བྱེད། ཅ་ལག་འདི་གི་ཁྱོད་དུ་ཁ་ལ་གནོད་སོང་ཟེར་ཁ་ཅིག་དེ་འདྲ་མགོ་སྐོར་མང་པོ་གཏོང་འདི་གི་དེང་སང་ཡོད་རེད་བ། དེ་ལྟ་བུ་ཡིན་ན་རྩ་བ་ནས་ང་ཚོ་བླ་མ་ཞེས་བྱ་བ་མིང་ཐོགས་ཀྱི་མ་རེད་ལ། དེ་འདྲ་ལ་དད་པ་བྱེད་པ་ལ་ཕན་ཐོགས་རྩ་བ་ནས་ཡོད་མ་རེད། འོ་དེ་འདྲ་རེད། གནས་ལུགས་མ་རྟོགས་བར་དུ་ཐོས་པ་དགོས་པའི་བླ་མའི་གདམས་ངག་ནོད་ཟེར། ད་ཆོས་ཡང་ཡང་ཞུ་དགོས་རེད། ཆོས་ཡང་ཡང་ཞུ་དགོས་རེད་གསུངས། ཆོས་ཡང་ནས་ཡང་དུ་ཞུས་པ་ནི་རང་རང་སོ་སོ་གི་སྤྱོད་ལམ་ནང་གི་ལ་ཞུ་དག་མང་པོ་གཏོང་ཡོང་དགོས་པ་རེད། ཞུ་དག་མང་པོ་གཏོང་ཚར་དུས་ལས་དེ་ནི་བྱེད་ནུས་པ་མ་ནུས་པ་དེ་ཡག་པོ་བྱུང་བ་རེད། དེ་འདྲ་མ་ཡིན་པ་ཡིན་ན་དུས་ཚོད་ཡུན་རིང་པོའི་སྐབས་སུ་ལས་རང་རང་སོ་སོའི་སྤྱོད་ལམ་ནང་གི་ཇེ་ངན་ཇེ་སྡུག་སུ་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནི་བླ་མ་བསྟེན་པ་མ་ཚད་ཀྱི་བླ་མ་ལ་ཆོས་ཡང་ནས་ཡང་དུ་ཞུ་དགོས་པ་རེད་གསུངས་པ་ད་ལྟ། ཆོས་ནི་ཤེས་པ་ཙམ་གྱིས་བསམ་མི་བགྱིད་པའི། ཤེས་པས་མི་ངོམས་ནགས་སུ་ལྷུང་ཟེར་ག་ད་ཤེས་པས་མི་ཆོག་ནགས་སུ་ལྷུང་ཟེར། ཆོས་ནི་ཤེས་པ་ཙམ་གྱིས་སངས་རྒྱས་ཐུབ་ལེ་མ་རེད་ཟེར། ཆོས་ཤེས་པ་དེ་ལས་ནང་ལས་ཡག་པོ་བྱེད་ཀྱི་རེད་ཟེར། ནང་ལས་ཟེར་ག་འདྲ་བྱེད་ཀྱི་རེད་ཟེར་ན། ཆོས་ནང་ཁོངས་ལ་སྲོག་གཅོད་རྒྱུ་ཡོད་མ་རེད་གསུངས་སོང་ན་དེ་ནི་སྲོག་གཅོད་སྤང་གང་ཐུབ་བྱེད་ཀྱི་རེད། ཆོས་ནང་ལོགས་ལ་རྐུ་བྱེད་རྒྱུ་ཡོད་མ་རེད་ཟེར་སོང་ན་རྐུ་སྤང་གང་ཐུབ་བྱེད་ཀྱི་རེད། ཆོས་ནང་ལོགས་ལ་དེ་ནས་གཞན་ལ་བྱམས་པ་དང་སྙིང་རྗེ་སྒོམ་དགོས་རེད་ཟེར་སོང་ན་ཨ་ནི་ཚང་མ་ལ་མཐུན་སྒྲིལ་ཡག་པོ་བྱེད་ཀྱི་རེད། ཨ་ཡ་ཆེ་བ་ལ་དེ་ནས་ཕྲག་དོག་མི་བྱེད་པ། དགྲ་ནག་ལ་དེ་ནས་འགྲན་སེམས་མི་བྱེད་པ། རང་ལས་དམའ་བ་ལ་དེ་ནས་མཐོང་ཆུང་བཏང་བ་ལྟ་བུ་ཁྱད་གསོད་མི་བྱེད་པ། ཡོངས་སུ་རྫོགས་པ་ཆོས་བྱེད་མཁན་དེ་གའི་མཐོ་དམན་དྲག་ཞན་གང་གང་ལ་འཛོམས་ཐུབ་པ་ཅིག་གང་གང་དེ་ནི་གནས་ཐུབ་པ་ཅིག་དང་དེ་འདྲ་ཅིག་དགོས་ཀྱི་ཡོད་པ་རེད། དེ་འདྲ་ལ་བརྟེན་ཏེ་དཔེར་ན་ང་རང་ཚོ་རེད། དེང་སང་མི་རིགས་གཅིག་མི་གཅིག་སྣ་ཚོགས་པ་ཡོད་རེད་བ། ང་ཚོ་དཔེ་ཀྲུང་གོ་རྒྱལ་ཁབ་གཅིག་གི་དབང་དུ་བྱས་པ་ཡིན་ན་མི་རིགས་ཕལ་ཆེར་ས་50་ང་གྲངས་ཅིག་ཡོད་ཟེར་གྱི་ཡོད། མི་རིགས་50་མ་གྲངས་ཡོད་པ་ནང་ནས་དེ་འདྲ་བ་སྐད་རིགས་ལ་ཧ་ཅང་མི་འདྲ་མང་པོ་ཡོད་པ་རེད། དེ་ནས་ཆོས་ལུགས་གྲུབ་མཐའ་ཡང་མི་འདྲ་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཁོ་རང་གི་ང་ཚོ་ལ་ད་རེ་བ་དང་ཅི། ང་ཚོ་ལས་འགན་ལྟ་བུ་དེ་ཅི་རེད་ཟེར་ན། ཆོས་ལུགས་གྲུབ་མཐའ་ག་ཚོད་ཡོད་ན་འདྲ། མི་རིགས་ག་ཚོད་ཡོད་ན་འདྲ། སྐད་རིགས་ག་ཚོད་ཡོད་ན་ཚང་མ་མཐུན་སྒྲིལ་གྱི་བྱེད་དགོས་པ་རེད། འོ་དེ་འདྲ་ཡིན་དུས་ལས་ཆོས་ལུགས་གྲུབ་མཐའ་མི་འདྲ་བ་ཡོད་ཡོད་དབང་དུ་བཏང་ན་ཆོས་ལུགས་གྲུབ་མཐའ་ཕན་ཚུན་གཅིག་གཅིག་ལ་ཕྲག་དོག་བྱེད་རྒྱུ་མེད་པ། འགྲན་སེམས་བྱེད་རྒྱུ་མེད་པ། གཅིག་གཅིག་ལ་བརྩི་བཀུར་བཞག་དགོས་པ། འོ་དེ་འདྲ་ཅིག་དགོས་པ་རེད་མ་གཏོགས་ངས་ཁོ་ལ་ཁ་གཏོང་ཁོས་ང་ལ་ཁ་གཏོང་དེ་ལྟ་བུ་བྱས་སོང་ན་ང་རང་ཚོ་གི་ཆོས་ལུགས་དེ་མཐུན་སྒྲིལ་གྱི་ང་ཚོ་གི་ད་མཐུན་སྒྲིལ་བྱེད་ས་གི་ཆ་རྐྱེན་ཐོག་རྩ་བ་ནས་འགྲོ་ཐུབ་ཀྱི་མ་རེད། དེ་ལ་མི་མཐུན་པའི་འཇོག་འགྲོ་གི་ཡོད། དེ་ཡིན་སོང་ན་ང་ཚོ་སངས་རྒྱས་ཀྱི་ཆོས་ལུགས་འདི་འདྲ་གསུངས་ཡོད་རེད་བ། ལྷ་བདུད་དུ་བབས་པ་ཟེར་དེ་འདྲ་ཅིག་རེད། དངོས་གནས་བྱས་ན་ཆོས་སྒྲུབ་ཡ་དེ་ང་ཚོ་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་གི་དེ་དག་གི་གཉེན་པོ་དང་། དེ་འདྲ་སྐྱོང་བྱེད་ཀྱི་ལམ་དུ་ཆ་ལག་ཅིག་ཏུ་འཇུག་དགོས་པ་ཡིན་ཀྱང་། དེ་འདྲ་མ་སོང་པ་བྱས་ནས་རང་ཆོས་དེ་ནི་འདོད་ཆགས་ཀྱི་གྲོགས་འགྲོ། ཞེ་སྡང་གི་གྲོགས་འགྲོ། གཏི་མུག་གི་གྲོགས་འགྲོ། དེ་ནི་རང་བརྒྱད་མི་མཐུན་བརྒྱད་མི་མཐུན་བརྒྱད་ནི་16་མི་མཐུན་པ་ལྟ་བུ་གི་མི་མཐུན་པའི་བརྗོད་བྱ་མང་པོ་བྱུང་བ་ཡང་ཉེན་ཁ་ཆེན་པོ་ཡོད་པ་རེད། དེ་འདྲ་རྩ་བ་ནས་མ་སོང་པ་ཞིག་བྱེད་དགོས་རེད་གསུངས་པ་དེ་འདྲ། འོ་དེ་འདྲ་རེད། དེང་སང་དེ་འདྲ་རེད་བ། ཆོས་ལུགས་གྲུབ་མཐའ་མང་པོ་ཅིག་ཡོད་པ་རེད། ཡོད་པ་རེད་དེ། ཆོས་ལུགས་གྲུབ་མཐའ་ནང་ལོགས་ལ་དེ་ནི་མི་གཏོང་པ་གི་འགལ་ཟླ་འོང་དགོས་ཡ་གནས་ཚུལ་རྩ་བ་ནས་ཡོད་ནི་མ་རེད་བ། ནང་པ་སངས་རྒྱས་པ་གི་ཡིན་ཕྱིན་ཆད་ལ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་རྗེས་འཇུག་ཡིན་ཤག་ཤག་རེད་བ། སྐྱབས་གནས་དཀོན་མཆོག་སོགས་ཁས་ལེན་མཁན་འདྲ་འདྲ་རེད། དེ་འདྲ་ཡིན་སོང་ན་ངས་ན་ནིང་གཞེས་ནིང་སྔོན་མ་དེ་ལྷ་ས་ཚོགས་འདུ་ཞིག་འགྲོ་བ་ཡིན་ང་། སྐབས་དེ་དུས་ལ་ཆོས་ལུགས་གྲུབ་མཐའ་ཁག་མང་པོ་ནང་བ། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་དེ་ནི་བོན་པོ་དང་བཅས་པ་མང་པོ་ནང་། ངས་དེ་ནང་ལོགས་གྲོས་ཁ་ནང་ལོགས་ངས་ཅི་འདྲ་ཤེས་འདོད་བྱུང་། ད་སྔོན་མ་གི་དུས་ཚོད་ཡིན་ན་དགོན་པ་དགོན་པ་བར་ལ་ཡིན་ན་འདྲ། གྲུབ་མཐའ་གྲུབ་མཐའ་བར་ལ་ཡིན་ན་དེ་ནི་མི་མཐུན་པའི་གི་གནས་ཚུལ་མང་པོ་བྱུང་རྒྱུ་གི་ལོ་རྒྱུས་མང་པོ་སྣང་། དེ་ལ་བརྟེན་པའི་གི་ནས་ནི་ལས་ངན་པ་མང་པོ་བསགས། སངས་རྒྱས་ཀྱི་བསྟན་པ་དང་ཆག་སྒོ་མང་པོ་འོང་། ད་ད་རིང་འདི་ནི་ཚོགས་འདུ་ནང་ཕེབས་མཁན་ཚང་མ་ནས་གྲུབ་མཐའ་ཁག་ཚང་མ་ལ་བསྟན་པ་ལ་བྱ་བ་བྱེད་མཁན། འདི་མི་སེར་གྱི་དད་པ་བྱེད་ས། རྒྱལ་ཁབ་ཀྱི་བློ་འཁེལ་ས་དེ་འདྲ་ཤ་སྟག་རེད། ཡིན་དུས་ལ་ངས་རེ་བ་ཁ་ཤས་ཞུ་ཡ་ཡོད་ཟེར་བ་རེད། ག་འདྲ་ཡིན་ཟེར་ན། ད་ང་རང་ཚོ་ད་རིང་གི་མི་རབས་འདི་ཡི་སྟེང་ནས་གཙོ་བོ་ང་ཚོ་གི་འགན་གཙོ་བོ་ལྟ་བུ་ཁོ། ད་དེ་ལས། ང་ཚོ་གི་དེ་སྔོན་ཐོན་གྱི་ལས་ཀ་ལྟ་བུ་བྱས་ནས་ཆོས་ལུགས་གྲུབ་མཐའ་ནང་ལོགས་ལ་དེ་ནས་གཅིག་གིས་གཅིག་ལ་ཤོད་རྒྱུ་ནི་ལྟ་རྒྱུ་མི་འདུག་ད་ང་ཚོ་ནང་ལོགས་མཐུན་སྒྲིལ་མ་འདྲ་ཞིག་འོང་དགོས་འདུག་དེ་མ་ཡོང་པ་ཡིན་ན་ང་དགེ་ལུགས་པ་བྱས་ན་ངས་ས་སྐྱ་ལ་ཁ་གཏོང་། ཁོས་ས་སྐྱ་དགེ་ལུགས་པ་ལ་ཁ་གཏོང་། དེ་འདྲ་དེ་འདྲ་བྱས་སོང་ན་ང་རང་ཚོ་རྒྱུན་ནས་ཁོ་རང་མཐུན་པོ་འོང་ས་མ་རེད། ཆོས་ལུགས་དེ་དངོས་གནས་དྲང་གནས་ཡུན་རིང་པོ་གནས་མི་ཐུབ་པ་ཅིག་དང་། ཆོས་ལུགས་དེ་ནི་དར་རྒྱས་འགྲོ་ཡག་ཐབས་ཤེས་མ་གཏོགས་མེད་པ་ཆགས་འགྲོ་གི་རེད། དེ་འདྲ་བྱས་སོང་ན་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་དེ་དང་རྩ་བ་ནས་མི་མཐུན་པ་ཅིག་ཆགས་ཀྱི་རེད། དེ་འདྲ་ཅིག་ཆགས་སོང་ན་ང་ཚོ་ཆོས་ལུགས་དེ་ནང་ཁུལ་འགྲོ་རྒྱུ་ཤ་ཅི་རེད། གནས་ཐུབ་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ལ་དཔེར་ན་ང་རང་ཚོ་བླ་མ་ནང་ཁྲི་ཐོག་འདས་དེ་གི་འདི་མི་སེར་གང་ག་མཐུན་སྒྲིལ་དགོས་ཀྱི་ཡོད་རེད། ཡ་གཏོར་བཤིག་གཏོང་རྒྱུ་ཡོད་མ་རེད་ཟེར་དེ་མང་པོ་བཤད་ཀྱི་ཡོད་རེད། ཡིན་ན་ང་རང་ཚོ་ཆོས་ལུགས་བྱ་བ་བྱེད་མཁན་གྱི་བླ་མ་དང་གྲྭ་པ་དེ་ཚོ་ནང་ལོགས་ལ་མཐུན་སྒྲིལ་མ་བྱས་པ་ནི་མི་ལ་མཐུན་སྒྲིལ་དགོས་ཟེར་ག་འདྲ་སྐད་ཆ་བཤད་ཀྱི་རེད་རེད་བ། ང་ཚོ་ནང་བསྟན་བཤད་དུས་ལ་སེམས་ཅན་ཐམས་ཅད་ཕ་མ་ཡིན་རེད། སེམས་ཅན་ཐམས་ཅད་ལ་ཕན་ཐོགས་དགོས་རེད་མ་གཏོགས་གནོད་རྩ་བ་ནས་ཤེས་ཀྱི་ཡོད་མ་རེད། ང་ཚོ་ཡང་ཡང་བཤད་ཀྱི་ཡོད་བ། དེ་འདྲ་ཡིན་དུས་ལས་ཨ་ནི་ང་ཚོ་གི་ལུང་པ་འགའ་རེ་ནང་འགྲོ་དཀྲུག་ཤིང་བཟོ་དེ་འདྲ་བྱས་སོང་ན་དངོས་གནས་དྲང་གནས་གཞན་དག་ཕར་ཞོག་ང་རང་ཚོ་ནང་ལོགས་མཐུན་གྱི་ཡོད་མ་རེད། མི་ལ་སྐད་ཆ་ག་འདྲ་བཤད་ཀྱི་ཡིན། མི་འདྲ་ཟིན་མདོག་ཁ་པོ་རེད་དོ། བླ་མ་འདྲ་གི་ཡ་མཐུན་སྒྲིལ་ཡོད་དགོས་རེད། སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད་ཟེར་ཁ་བྱས་རེད་མ་གཏོགས་ཁོ་རང་ཚོ་གི་དོན་དག་ཅིག་ཐུག་བྱུང་ན་ཨ་ནི་དངོས་གནས་དྲང་གནས་རྒྱག་རེས་ཐུག་པ་རེད། རྩོད་པ་ཐུག་པ་རེད། མི་བསད་རེས་བྱས་པ་རེད་ཟེར་དེ་འདྲ་བཤད་བྱུང་ན་ང་རང་ཚོ་ཆོས་ལུགས་ཀྱི་ཐོག་ལ་ཧ་ཅང་གི་ཞབས་འདྲེན་གྱི་སྐད་ཆ་རེད། འོ་དེ་འདྲ་ཟེར་ངས་བཤད་པ་ཡིན། དེ་འདྲ་བཤད་དུས་ལས་བླ་རྒན་མང་པོ་ཅིག་གིས་དེ་ཚང་མ་དེ་གི་ད་དེ་དངོས་གནས་ཚང་མ་དེ་འདྲ་བྱེད་རོགས་གྱིས་ཟེར་དེ་གི་ཚང་མ་གི་དེ་འདྲ་གི་རེ་བ་བརྒྱབ་སོང་ཨ། ད་དེ་འདྲ་ཡིན་དུས་འགའ་རེ་དེ་འདྲ་དྲན་འོང་ཨ། ཆོས་ལུགས་ནང་ལོགས་མཐུན་སྒྲིལ་ཡག་པོ་བྱེད་དགོས་རེད་ཟེར་རེད། ཆོས་ལུགས་གང་ག་གཅིག་པ་ཟེར་ན་དྲག་མོ་བ་ཟེར་རྩ་བ་ནས་དྲག་ལེ་མ་རེད། སྔོན་མ་ལོ་རྒྱུས་ཀྱི་ཐོག་ལ་ས་སྐྱ་ས་སྐྱ་རྙིང་མ་རྙིང་མ་བཀའ་བརྒྱུད་བཀའ་བརྒྱུད་དགེ་ལུགས་དགེ་ལུགས་ཡོད་པ་རེད་བ། དེ་ཚོ་མཐུན་ཡག་ཅིག་ཡོད་མ་རེད། དེ་མཐུན་ལ་ཕན་ཐོགས་ལེ་མ་རེད། དཔེར་ན་ང་རང་ཚོ་ལུང་པ་ནང་ལོགས་མཐུན་སྒྲིལ་དགོས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་སློབ་སྦྱོང་མང་པོ་བཟོ་གི་ཡོད། ཡིན་ན་ཡང་ལུང་པ་མཐུན་སྒྲིལ་དགོས་རེད། དུ་ཁ་ཚང་མ་ཚུར་གཏོང་བ་ལ་མཐུན་པོ་འོང་རེད་འོང་མ་རེད། རྩ་བ་ནས་འོང་རེད་མ་རེད། དུ་ཁ་རང་རང་སོ་སོ་གནས་ཀྱི་རེད། དུ་ཁ་རང་རང་སོ་སོ་འགྲོ་ལུགས་ཆེ་ལ་དེ་དེ་ཡིན་དུས་དུ་ཁ་གྲལ་ཁ་བྱུང་ལོ་ཚང་མ་ནང་ལོགས་མཐུན་སྒྲིལ་བྱེད་ཀྱི་རེད་མ་གཏོགས། མཐུན་སྒྲིལ་བྱེད་ཀྱི་རེད་ཟེར་དུ་ཁ་ཚང་མ་ཡར་གཏོང་བ་ལ་མཐུན་སྒྲིལ་རྩ་བ་ནས་འོང་རེད་མ་རེད་བ། དེ་ནས་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཕྲག་དོག་མ་བྱེད་པ་བྱེད། ད་དེ་འདྲ་ཅིག་གི་ནང་གནས་ཚུལ་བདེ་པོ་བྱུང་ལ་རེད། དེ་ནས་རང་རང་དངོས་གནས་དྲང་གནས་གཞན་ལ་གནོད་མ་བྱས་ན་ཕ་རོལ་པོ་གིས་རང་གནོད་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཨ་ནི་རང་རོགས་ཚང་མ་གི་དངོས་གནས་དྲང་གནས་ད་གནས་ཚུལ་བདེ་པོ་འོང་། ལྷག་པར་དུ་ད་སོང་སྐབས་སུ་ཨ་རེད། ད་སོང་སྐབས་སུ་འཚོ་བ་གི་ཆ་རྐྱེན་འདི་འདྲ་ཡག་པོ་རེད་ཡ། ཏང་དང་རྒྱལ་ཁབ་བཀའ་དྲིན། དེ་ཡིན་དུས་ལ་རྐུ་བྱེད་ཟེར་ཡ་དང་ཇག་རྒྱག་ཟེར་ཡ་དང་རྩ་བ་ནས་མ་གཏོགས་ང་ཚོ་འདི་ཚོ་བྱེད་མཁན་ཡོད་མ་རེད་ལ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། སྔོན་མ་དུས་ཚོད་ཡིན་ན་ཁ་ཡོད་མ་རེད་བ། ཟ་མ་མི་རག་ཆེད་དུ། ད་དེ་འདྲ་ཡིན་དུས་ད་འགའ་ཞིག་སྡུག་པོ་རྐུ་ལ་སྐྲག་ན་ལ་ད་ཁ་རྩམ་པ་དྲི་ཆུ་ཚ་དུས་ལ་ཨ་ནི་ཐབས་ཤེས་མེད་རྐུ་འོ་གི་ལ་དེ་བཞག་ཡིན། ད་རྫུན་ལབ་པ་ཉེས་པ་ཡོད་རེད་ཧ་གོ་ན་ལ་རང་གི་པའི་ཁ་ལུས་སུས་མི་ཐུབ་དེ་རུ་བ་འཚོ་བ་སྡུག་ཐག་ཆད། ད་དེ་འདྲ་ཡིན་ད་མ་ཤི་རོགས་ན་ཆི་རེད་ན་རེད་ས་ས་དེ་འདྲ་དྲན་འགྲོ་ཉེན་ཁ་ཡོད་པ་རེད། ད་དེང་སང་ཡིན་ན་ང་ཚོ་འཚོ་བ་ཆ་རྐྱེན་འདི་འདྲ་ཡག་པོ་རེད་བ། སྔོན་མ་ང་ལོ་ཆུང་ཆུང་ང་དཔེ་ལོ་ཆུང་ཆུང་ཡིན་པའི་སྐབས་སུ་གི་ལོ་གསར་ཚེས་པ་1་ལ་གོན་རྒྱུ་དེ་ད་སོང་ང་རང་ཚོ་རྒྱུན་ལྡན་གྱི་གོན་རྒྱུ་དེ་ཡག་རེད། དེ་འདྲ་གི་འཚོ་བ་ཆ་རྐྱེན་ཡག་པོ་རེད་ཡོད་པ་རེད། སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་སུ་ལ་ཕལ་ཆེ་བ་དེ་ཁབ་དང་སྐུད་པ་ལྷན་པོ་རྐྱང་པ་རྒྱག་ཏུ་དགོས་ཤོད་རེད། ད་ད་སོང་ལྷན་པོ་ཟེར་ཡ་དེ་རྩ་བ་མ་རྩ་དེ་རྒྱག་དགོས་ཀྱི་ཡོད་མ་རེད། རེད་བ། རྩ་བ་ནས་དགོས་ཀྱི་ཡོད་མ་རེད། ད་དེ་ཆེ་ག་རེད། དངོས་གནས་དྲང་གནས་དྲང་པོ་བཤད་པ་ན་ཀྲུང་གོ་གུང་ཁྲན་ཏང་གི་བཀའ་དྲིན་རེད། ད་ང་ཚོ་འཚོ་བ་ཆ་རྐྱེན་འདི་འདྲ་ཡོད་པ་རེད། ད་རུང་འོ་ལ་ང་རང་ཚོ་ལ་ཨ་རེད། ཟ་རྒྱུ་མི་རག་མཁན་ཡང་འཇོག་རྒྱུ་བཟོ་བོ་དེ་ཀྱང་ཁང་པ་བཀག་མི་ཐུབ་མི་དྲག་ལ་ཁང་པ་བཀག་རོགས་དེ་འདྲ་མི་འདྲ་བྱེད་རོགས་དོ། ཡིན་ན་ད་རུང་ང་རང་ཚོ་ལུང་པ་ནི་ཁ་ཤས་ཀྱིས་མི་ཁ་ཤས་ཀྱིས་རྒྱལ་ཁབ་དྲིན་ཆེན་པོ་ས་དྲན་རོགས་བྱས་མ་རེད། ད་རུང་འོ་ལ་ཅེ་མི་ཁ་ལ་ཁ་ལྟ་ནི་རྒྱལ་ཁབ་ལ་དམའ་འབེབས་གཏོང་ལ་ཁ་ད་གཏོང་ལ་ཁ་ཁ་བྱེད་དེ་རེད་གོ། དེ་འདྲ་རྩ་བ་ནས་རུང་ལ་མ་རེད། རྩ་བ་ནས་རུང་ལ་མ་རེད། ཡག་པོ་སུས་བྱེད་དོ་རོ། ད་འདི་ཆི་ཟེར་གི་ཡོད་ཟེར་ན་དངོས་གནས་དྲང་གནས། ཆར་ལྷགས་པ་ནང་འཁོད་ལ་གོས་བེར་མེད་ཟེར་གི་ག་ལ། ཆར་པའི་སྐབས་སུ་གོས་ཟུག་གོན་མི་དེ་ལ་དྲིན་ལན་འཇལ་རྒྱུ་ཡོད་མ་རེད་མ་གཏོགས་ཆར་པའི་སྐབས་སུ་གོས་བེར་ཡོད་རེད་ཨ། ལྟོ་མི་དགོས་ནང་འཁོད་ལ་ཟ་མ་བེར་མཁན་དེ་རྩ་བ་ནས་འཇལ་རྒྱུ་ཡོད་མ་རེད། ད་ད་རིང་ང་རང་ཚོ་འཚོ་བ་ཆ་རྐྱེན་འདི་འདྲ་ཡག་པོ་རེད་ཡ། ནུ་མ་རྟག་པར་རིགས་ཀྱི་འཚོ་བ་དེ་འདྲ་གཏོང་རེད། ད་རུང་འོང་ལ་མི་དེ་ཟ་འདོད་མ་འདོད་འོ་དེ་རེད་ཡ། ད་འཚོ་བ་ཆ་རྐྱེན་ཡག་ཐག་ཆོད་རེད། དེ་དངོས་དེ་འདྲ་ཡོད་མ་རེད་བ། ཨོ་དེ་འདྲ་ཡིན་དུས་ལ་ད་འཚོ་བ་ཆ་རྐྱེན་འདི་ཚོ་སླེབས་ཚར་དུས་ལ་ང་རང་ཚོ་སྤྱིར་བཏང་གི་འཚོ་བ་ཆ་རྐྱེན་ད་རྒྱུ་ཕྱུག་པོ་དེ་དགོས་ཀྱི་ཡོད་རེད་དེ་ལ། ད་རྒྱུ་ཨེ་ཡོང་ལྟ་ནས་རྒྱལ་ཁབ་ཀྱི་ཁྲིམས་ལས་འགལ་བ་ལྟ་བུ་དང་སྤྱི་ཚོགས་ཀྱི་ཐོག་ལ་ཡ་རབས་ཀྱི་སྤྱོད་པ་དང་འགལ་བ་ལྟ་བུ་བདེ་འཇགས་ལ་གཏོར་བཤིག་གཏོང་བ་ལྟ་བུ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ང་རང་ཚོ་ད་སོ་ཤེས་པོ་རེད་ཡ། ད་དེ་ཙམ་གྱིས་དངོས་གནས་འཚོ་བ་ཆ་རྐྱེན་འགྲིག་ཏུ་སོང་བྱས་ཏེ་ངས་ལྟ་ན་དེ་ལས་ལྷག་ཏུ་དགོས་ས་མ་རེད། ད་དེ་བྱུང་ན་ད་དངོས་གནས་དྲང་གནས་འགྲིག་ཏུ་མ་གཏོགས་རིག་གནས་གསར་བརྗེ་ཆེན་པོ་གི་གཏོར་བཤིག་དེ་ལ་བརྟེན་པའི་སྒོ་ནས་དངོས་གནས་དྲང་གནས་ཕན་ཚུན་ལ་ཕ་མ་བུ་ཚའི་བར་ལ་བརྩེ་དུང་གི་མ་རྩ་མེད་མཁན་ངོ་ཚ་ཁྲེལ་དུང་མེད་པ་དེ་འདྲ་ཆགས་ཡོད་རེད་གོ། ཡ་རབས་ཀྱི་སྤྱོད་པ་ཐམས་ཅད་གཏོར་བཤིག་མང་པོ། དེ་ནས་གནོད་སྐྱོན་མང་པོ་བྱུང་རེད། ད་ད་སོང་ཨ་རེ་ཆོས་དད་རང་མོས་ཀྱི་སྲིད་བྱུས་དེ་དོན་འཁྱོལ་བྱེད་པ་ལ་བརྟེན་ནས་ཨ་ནི་ཚང་མ་གི་དེ་ནས་ལས་རྒྱུ་འབྲས་ཟེར་ཡ་ཅིག་དང་ཡ་རབས་ཀྱི་སྤྱོད་པ་ཟེར་ཡ་ཅིག་དང་། ཆེ་ཆུང་གི་གོ་རིམ་ཟེར་ཡ་ལྟ་བུ་ཨོ་དེ་འདྲ་ཅིག་མང་པོ་ཅིག་ཤེས་ཤེས་ཡོད་པ་དེ་ལ་ཅིག་ཉན་ནས་ད་ལྟ་བར་དངོས་གནས་དྲང་གནས་དཔེ་ཡག་པོ་ཆགས་པ་རེད་བ། ཨོ་དེ་ང་རང་ཚོ་ཆོས་ཀྱི་སྙིང་པོ་ལྟ་བུ་དང་དེ་འདྲ་ཅིག་རེད། དེ་འདྲ་ཅིག་མ་བྱུང་པ་ཡིན་ན་དཔེར་ན་ཨ་རེ། སྔོན་མ་ང་ཚོ་ད་59་ནས་བཟུང་སྟེ་བོད་ལ་སྨོན་ལམ་ཆེན་པོ་ཟེར་ན་རྩ་བ་ནས་ཚོགས་ཐུབ་ཡོད་མ་རེད། སྨོན་ལམ་ཆེན་པོ་ཚོགས་མ་ཐུབ་རེད། རྗེས་མ་ཕེབས་རེད། དེ་ནས་རིག་གནས་གསར་བརྗེ་ཆེན་པོ་དེ་རྒྱལ་ཁབ་ཀྱི་ད་ནོར་འཁྲུལ་ཅན་ལ་བརྩིས་ནས་ཆོས་ལུགས་ཀྱི་སྲིད་བྱུས་དེ་དོན་འཁྱོལ་བྱས་པ་རེད་བ། ཆོས་ལུགས་སྲིད་བྱུས་དོན་འཁྱོལ་བྱས་ཚར་རྗེས་སུ་པཎ་ཆེན་རིན་པོ་ཆེ་བཀའ་དྲིན་ལ་བརྟེན་པ། དེ་ནས་ཏང་ཀྲུང་དབྱང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ལ་དེ་ནས་ལྷ་ལྡན་སྨོན་ལམ་ཆེན་པོ་ཟེར་ཚོགས་ཐུབ་ཡོད། ཐེངས་དང་པོ་ཡག་པོ་ཚོགས་ཐུབ་ཡོད། ཐེངས་གཉིས་པ་ཚོགས་པའི་སྐབས་སུ་སྨོན་ལམ་ཆེན་པོ་ཚོགས་ས་ཁོ་རང་ནང་ལ་དེ་ནས་ཟིང་ཆ་རྒྱག་པ་ཡོད། ཟིང་ཆ་རྒྱག་ཟིང་འཁྲུག་ལངས་པ་ཡོད། ད་ཟིང་འཁྲུག་ལངས་པ་ལ་བརྟེན་ནས་ད་དེའི་རྒྱབ་ལ་སྨོན་ལམ་ཆེན་པོ་ཚོགས་ཐུབ་ཡོད་མ་རེད། དེ་འོ་ན་སྨོན་ལམ་ཆེན་པོ་ཚོགས་མ་ཐུབ་པ་སུས་བཟོས་པ་རེད། རྒྱལ་ཁབ་བཟོས་པ་མ་རེད། སྨོན་ལམ་ཆེན་པོ་ཚོགས་ས་ཁོ་རང་ནང་ལ་གྲྭ་པ་གི་ཟིང་ཆ་ལངས་པ་རེད། རྒྱལ་ཁབ་ངོ་རྒོལ་བཟོས་པ་རེད། ཨོ་དེ་ལ་བརྟེན་ནས་ད་དེང་སང་ཚོགས་མ་དགོས་པ་ཆགས། དེ་ཕྱིར། ང་རང་ཚོ་ཆོས་པ་རྣམས་སུ་འགྲོ་ས་ལམ་ཁ་བཀག་མཁན་ཚང་མ་དེ་ཆོས་པ་བཟོས་པ་རེད་གང་ལྟར། ད་ད་ནི་གཞི་ནས་སྔོན་མ་དེ་འདྲ་མེད་ཨ། གྲྭ་པ་ང་རང་ཚོ་ག་ལ་འགྲོ་པ་ཡིན་ན་ཁྱི་གཅིག་ལམ་ལ་ཕེབས་པ་སི་འགྲོ་མ་རེད། ཆོག་མཆན་ཞུ་དགོས་མ་རེད། བདེ་པོ་རེད། ཡ་ལྷ་ས་ལ་ཟིང་ཆ་ཐེངས་མང་པོ་ལངས་སོང་ཨ། དེ་ལ་བརྟེན་པའི་གི་ད་ག་སོང་ཁོས་བཟང་ན་ཡར་མར་འགྲོ་རྒྱུ་སྒང་ག་དེ་དཀའ་མོ་དེ་འདྲ་བཟོས་སོང་ཨ། བཟོ་ཡ་ཚང་མ་ང་རང་ཚོ་གི་གྲྭ་པ་ནང་གི་བཟོས་པ། སྤྱི་ཚོགས་ཐོག་ལ་གྲྭ་ཆང་ནང་དུ་བཟོས་པ་རེད། དེ་འདྲ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ད་ཆོས་དེ་ལ་ང་ཚོ་ཡ་མཚན་མ་ལུས་ཅིག་རེད་བ། སྤྱི་ཚོགས་ཁོ་རང་གི་སྒྲིག་ལམ་དེ་ཡག་པོ་ཅིག་དགོས། དེ་སྤྱི་ཚོགས་སྒྲིག་ལམ་འཁོར་དགོས་ན་ཆོས་དེ་དགོས་ཀྱི་མ་རེད་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ཡོད་རེད་ཟེར་ན་ནི། འདུལ་བ་རྒྱལ་ཁྲིམས་དང་བསྟུན་དགོས་ཟེར། རྒྱལ་ཁབ་ཀྱི་ཁྲིམས་ལུགས་དང་བསྟུན་དགོས་ཟེར་ཡོད་རེད་མ་གཏོགས་རྒྱལ་ཁབ་དང་ཁྲིམས་ལུགས་དང་འགལ་དགོས་གསུངས་ཡོད་མ་རེད། དཔེར་ན་ང་ཚོ་གྲྭ་པ་གསར་པ་ཞིག་བྱེད་དབང་དུ་བཏང་ན། གྲྭ་པ་བྱེད་པའི་སྐབས་སུ་ལས་ག་འདྲ་དྲན་འོང་རེད་ཟེར་ན། རྒྱལ་པོས་མ་གནང་བ་མ་ཡིན་ནམ་ཟེར་དྲན་འོང་རེད། གང་ལྟར་ཨང་དང་པོ་དེ་དྲན་འོང་རེད། རྒྱལ་པོ་གིས་གྲྭ་པ་བྱེད་མི་ཆོག་པ་མ་རེད་བ་ཟེར་དྲན་འོང་རེད། གང་ལྟར་དེ་རེད་ཟེར་ན་གྲྭ་པ་བྱེད་ཆོག་ལ་མ་རེད། དེ་ལུགས་སྲོལ་དེ་ཡོད་པ་རེད། གྲྭ་པ་རྒྱལ་པོ་གིས་དེ་ནི་གྲྭ་པ་བྱེད་མི་ཆོག་པ་མ་རེད་ཟེར་ན་ཨ་ནི་གྲྭ་པ་བྱེད་ཆོག་པ་རེད། ཡིན་ན་ལ་ད་རུང་ཕ་མ་གིས་མ་གནང་བ་མ་ཡིན་ནམ་ཟེར་དྲན་འོང་རེད། གང་ལྟར་ཕ་མ་གིས་གྲྭ་པ་བྱེད་བཅུག་གི་མེད་ཟེར་ན་གྲྭ་པ་བྱེད་ཆོག་ལ་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རེད། དེ་ཡིན་དུས་ལ་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་ཆོས་དེ་ལ་སྤྱི་ཚོགས་རྒྱལ་ཁབ་གང་འདྲ་ཅིག་ལ་ཐུག་སོང་ན་ཡང་རྒྱལ་ཁབ་དེ་ལ་འགལ་དགོས་ཡ་ཅིག་དང་གནོད་དགོས་ཡ་རྩ་བ་ནས་ཡོད་ལ་མ་རེད་བ། རྒྱལ་ཁབ་འདི་ཞེས་བྱ་བ་ཐ་གསལ་པོ་མེད་ཀྱང་རྒྱལ་ཁབ་ཀྱི་ཁྲིམས་ལ་བསྟུན་དགོས་ཟེར་ཡ་དེ་ཡོད་པ་རེད། གང་ལྟར་ཡུལ་ལུང་ག་ལ་འགྲོ་པ་ན་ཡུལ་ལུང་གི་ཡུལ་ཁྲིམས་དང་བསྟུན་དགོས་ཟེར་ཡ་དེ་ཡོད་པ་རེད། གང་ལྟར་ཡུལ་ཁྲིམས་དང་བསྟུན་དགོས་ཟེར་ཡ་དེ། རྒྱལ་ཁྲིམས་དང་བསྟུན་དགོས་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་བཀའ་དགོངས་པ་རེད། དེ་འདྲ་ཡིན་དུས་ལས་ང་རང་ཚོ་ད་རེས་ཨ་རེད། བཀའ་རྒྱལ་ཁབ་ཀྱི་ཁྲིམས་ལ་བསྟུན། ཨ་ཡ་བཀའ་བརྩི་མཐོང་བྱས་པ་ལ་བརྟེན་ནས་ད་རེས་གོ་སྐབས་བཟང་པོ་དེ་བྱུང་བ་རེད་མ་གཏོགས། ང་ཚོ་དེ་འདྲ་མ་བྱས་པ་ཡིན་ན་མི་དེ་འདྲ་མང་པོ་འཛོམས་ཡ་ཕར་ཞོག་ཞོག་མི་10་15་འཛོམས་དགོས་ན་ལ་དངོས་གནས་དྲང་གནས་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་རེད། ཨོ་དེ་ཡིན་དུས་དེ་དག་ང་ཚོ་དུས་ནམ་ཡང་མ་བརྗེད་པ་ཅིག་བྱེད་དགོས། མ་ཡང་ནམ་ཡང་མ་བརྗེད་པ་བྱེད་དགོས། ད་ང་རང་ད་རེས་ཆོས་ཀྱི་མཐའ་བསྡུ་བ་ཅིག་མ་རེད་བ། མ་འོངས་པ་ན་ཡང་ནས་ཡང་དུ་ལོ་རྟག་པ་རེ་བཞིན་ང་ཚོ་ཆོས་ཡང་ཡང་གནང་རྒྱུ་ཡོད་པ་ཅིག་ཡང་ཡང་ཞུ་རྒྱུ་ཡོད་པ་ཅིག་ཨོ་དེ་དགོས་ཀྱི་རེད། དེ་དགོས་ན་ཚང་མ་གིས་སྡུག་རུས་བྱེད་ཀྱི་རེད། མགོ་ལ་མེད་མཁན་གྲྭ་པ་གིས་སྡུག་རུས་བྱེད་ཀྱི་རེད། འོག་གི་མི་སེར་གྱིས་སྡུག་རུས་བྱེད་ཀྱི་རེད། ཨོ་དེ་ག་འདྲ་བྱེད་ཀྱི་རེད། ངས་ཁ་སང་སྔོན་ལ་བཤད་པ་ལྟ་བུ། གཙོ་ཆེ་བ་རྒྱལ་ཁབ་ཀྱི་ཁྲིམས་ཡག་པོ་སྲུང་། ས་གནས་ཀྱི་སྲིད་གཞུང་གི་ཁོར་འགོ་ཁྲིད་ལས་བྱེད་དང་ཚང་མ་ཚང་མར་བརྩི་མཐོང་ཡག་པོ་བཞག་ཡ་མཚན་མ་ལོག་བྱེད་ཀྱི་ཡིན་ན་དེ་ནས་ང་རང་ཚོ་གི་དཀའ་ངལ་རེ་བ་ཅི་ཡིན་ན་གོང་རིམ་ལ་ཡང་ཞུ་ཆོག་རེད་བ། ཞུ་དུས་གོང་རིམ་གྱི་ལ་དེ་ལས་དེ་ནས་རྒྱབ་སྐྱོར་ཏན་ཏན་བཟོ་ཡོང་གི་འདུག་བ། འོ་དེ་རེད། དེ་འདྲ་ང་རང་ཚོ་ད་ཆོས་ཀྱི་མེད་མི་ཆོག་པ་དེ་རེད། སེམས་ལ་གནོད་པའི་ཡུལ་དང་ཐག་སྲིང་རྟག་ཏུ་དགེ་བ་འཕེལ་ས་སྡོད་གསུངས་ཡོད། ཅི་ཟེར་གི་ཡོད་རེད་ཟེར་ན། མི་འགའ་རེ་གིས་ཨ་རེ་དཀྲུག་ཤིང་དང་དཀྲོག་གཏམ་བཟོ། དགོན་པ་ནང་ལོགས་ལ་མི་མཐུན་པ་བཟོ། དུད་ཁ་དུད་ཁ་མི་མཐུན་པ་བཟོ། ཡུལ་ལུང་ཡུལ་ལུང་མི་མཐུན་པ་བཟོ། ཐ་ན་རྒྱལ་ཁབ་ལ་ཡང་རྣམ་པ་ཚོ་ཁུ་ཚོ་གི་དེ་འདྲ་དཀྲུག་ཤིང་དཀྲོག་གཏམ་བཟོ་མཁན་ཡོད་རེད་བ། དེ་འདྲ་ནང་ལ་རྩ་ཁ་འདེད་རྒྱུ་མེད་གསུངས། དེ་དགེ་བ་བྱེད་གི་དེ་དང་རྩ་ཁ་མ་འདེད་ཨ། གནམ་གྲུ་ནང་དུ་མ་འདྲེས། དེ་དང་ཐག་རིང་དུ་ཁ་ཁ་སྡོད་གསུངས། དེ་འདྲ་ཁ་ཆེམས་བཞག་ཡོད། མ་གཏོགས་འགའ་ཤས་ཀྱིས་གྲོགས་པོ་སྡུག་པོ་ཤ་པོ་སྡུག་པོ་མང་པོ་བསྡད་འགྲོ་ལ་རེད་ཡ། ཟ་ཁང་དུ་ཟ་མ་ཐེངས་མ་རེ་རེ་ཅིག་སྤེལ་རེ་ཧ་ལས་ཁ་ཆེ་དེ་གི་དཀྲུག་ཤིང་དཀྲོག་གཏམ་ཅིག་བཤད་དེ་བདེན་པ་བཟུང་། དེ་ནི་ཐ་མ་ཕར་རང་ཁྲིམས་ཁང་ལ་འགྲོ་དགོས་ལེ། དེ་འདྲ་གནས་ཚུལ་འོང་དུ་རེད་བ། དེ་ཡིན་དུས་ང་རང་ཚོ་དེ་འདྲ་ཁར་རྩ་བ་ནས་ཉན་རྒྱུ་ཡོད་མ་རེད་གསུངས་འདུག་ཇོ་བོ་རྗེ་ཁ་ཆེམས་དེ་འདྲ་བཞག་འདུག་ཨ། རྟག་ཏུ་དགེ་བ་འཕེལ་ས་སྡོད་གསུངས། དགེ་བ་འཕེལ་ས་ཅི་ཟེར་གི་རེད། འོ་ཡ་དེ་ནི་ལུས་སེམས་ལ་གནོད་པ་མི་འོང་ས། ལུས་ལ་ན་ཚ་མི་འོང་པ། སེམས་ལ་སྡུག་བསྔལ་མི་འོང་ས། ཁྲིམས་ཀྱི་རྡུང་རྡེག་མི་འོང་ས་དེ་འདྲ་གི་ལས་ཀ་ལས་ཤོག་ཨ་གསུངས། བརྟན་པ་མ་ཐོབ་བར་དུ། བརྟན་པ་མ་ཐོབ་བར་དུ་འདུ་འཛི་མེད་པའི་དབེན་པའི་ནགས་ཁྲོད་བསྟེན་ཟེར། ད་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན་ནི་བྱ་བ་མང་པོ་བྱེད་མ་འོང་ཞེས་པའི་དོན་རེད། བྱ་བ་མང་པོ་ཟེར་བ་ག་འདྲ་རེད། གྲྭ་པ་ལ་ཡིན་དགོས་མེད། ཚོང་པ་ལ་ཡིན་དགོས་མེད། དུད་ཁ་ལ་འགན་འཁུར་དགོས་མེད། ལུང་པ་ནང་ལོགས་ཇོ་ཁོ་ཁང་ཆེན་ནང་ལ་འགྲོ་དགོས་མེད། དེ་འདྲ་བྱས་སོང་ན་ནི་ཆོས་ཡག་པོ་འོང་ནི་མ་རེད་གསུངས། གྲྭ་པ་ཡིན་པ་དེ་དངོས་གནས་དྲང་གནས་གྲྭ་པ་རང་གིས་བྱེད། གྲྭ་པ་བྱེད་ཚར་དུས་དུད་ཁ་ལ་འགན་མ་འཁུར་བ་བྱེད། ཚོང་བྱེད་ཚར་ཚར་འགྲོ་དགོས་དེ་དེ་ནི། ཨ་རི་ཡོད་པ་གཏོང་ཁོ་ནས་ཤེས་དེ་ན་སོང་ནི་བར་མི་རག་ཚར་དེ་ཡོད་མ་རེད་པ། དེ་འདྲ་ཚར་རེད། ཨོ་དེ་དང་གཅིག་པ་རེད། ང་ཚོ་དུར་ཁྲོད་འདི་ལ་ཕེབས་ཐེངས་མ་གཏོགས་མི་རེད་པ། དེ་ཨ་ནི་མ་མ་འགྲོ་རྒྱུ་རེད་མ་གཏོགས་རྒྱུ་ཡོད་མ་རེད། དེ་ཡིན་དུས་གཙོ་ཆེ་བ་དེ་ནི་ཤེས་དོན་ལ་བསམ་མནོ་གཏོང་། ལས་རྒྱུ་འབྲས་བརྩི་མཐོང་བྱེད། ཁ་ལ་ནན་མོ་ཡིན་ན་ནི་སློབ་གསོ་ཡག་པོ་རྒྱོབ། ཁ་ལ་མ་ནན་ན་ནི་ཁ་ནང་ནོར་ནོར་བྱེད་ཡ་རེད། མ་གཏོགས་ཁ་མང་མང་ཟེར་བ་ནི་མི་ཚེ་ཁ་མང་ཟེར་མང་ཟེར་རྒྱོབ་རེད། འོ་ཡ། དེ་འདྲ་ཡིན། གྲོགས་དག་ཨ་ཅེ་འདོད་པ་རྣམས་ལ་ཚྭ་ཆུ་འཐུང་ཞིང་ངོམས་པ་མེད་ལ་ཆོག་ཤེས་མཛོད་གསུངས་ཡོད། ཅ་ལག་ལ་མ་རྩ་ངོམས་རྒྱུ་ཡོད་མ་རེད་གསུངས་པའི་སངས་རྒྱས་ཀྱིས། སེམས་ནམ་མཁའ་སྟོང་པ་རེད། ག་ཚོད་ཡོད་ན་ག་ཚོད་དགོས་ལ་རེད། དཔེར་ན་ཁ་སྐོམ་གྱི་དུས་ཚོད་ལ་ཚྭ་ཆུ་ཡོད་མི་གཅིག་གིས་ཚྭ་འབྲུ་པོ་གཅིག་འཐུང་བ་ན་འོང་ལ་སྐོམ་ཆེ་ལ་རེད་ཟེར། ཁ་སུ་འཐུང་རེ་རུ་ཆུ་གཅིག་ཚ་ཏུ་ཅི་ཕན་དུ་བསམ་ད་རུང་འཇོག་པ་འཇོག་པ་འཇིག་པའི་སྐོམ་འོང་རེད་ཟེར། བུ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར། རྒྱུ་དཔལ་འབྱོར་ལ་རང་རང་སོ་སོ་སེམས་ཀྱི་ད་ཆོག་འདུག་ཨ། འདང་འདུག་ཨ་བསམ་དྲན་གི་རེད་གསུངས་རེད། མ་གཏོགས་ག་ཚད་ཡིན་ན་དགོས་ལེ་རེད་གསུངས། ག་ཚད་ཡིན་ན་དགོས་ལེ་རེད་ག་ད། དཔེར་ན་ཨ་རེ། མི་གཅིག་ལས། མི་དང་གཞན་དག་གི་རྟ་ཁྱི་ཁྲིད་འགྲོ་གི་དུས་ཚོད་ལ་ཁྱོད་རང་རྐང་ཐང་འགྲོ་ཟ་མགོ་རང་གི་འབག་དགོས་ཐུག་ན་ཁྱོད་དྲན་ལེ་རེད་གོ། ཨ་ཡེ་དུ་ཁ་གཞན་དག་ལ་རྟ་ཁོ་རང་ཟ་མགོ་རང་གི་འབག་གི་མ་རེད་ཀི། འོ་མི་གཞན་དག་གི་ཡ་འོ་སྦག་སྦག་བཅའ་འོང་གི་རེད་ཡ། ག་ག་རྟ་ཁྱི་ན་ལ་རྟ་ཅིག་སྐྱ་ཁ་ཁྱིམ་དུ་ལ་རྟ་ལ་སེམས་པ་ཅིག་དགོས་དུ་གོ་ནོ་ཅི་རེད་བསམ་བསམ་གི། དེ་ལས་སྦག་སྦག་ཅིག་ཡོད་ན་ནི་ཧ་ལས་ལས་རེད་བསམ་དྲན་འོང་རེད། འདི་མ་གོ་ཡོད་མ་རེད། དེ་དུས་སྦག་སྦག་མ་གཏོགས་གཞན་དག་དྲན་ཡོད་མ་རེད། སྦག་སྦག་ཅིག་རག་ཐུབ་ན་ཨ་ཙི་ད་ཤོག་ཁྲེལ་ཅིག་ཡོད་རོགས་བྱས་ན། མི་ལ་འགའ་ཅིག་ཁོ་ཆོག་ས་རྫིག་ལ་རྫིག་པོ་མ་ཅིག་རེད་བསམ་ས་དྲན་རེད། ཡང་ཁོ་ཤོག་ཁྲེལ་ཅིག་བྱུང་ཟིན་ན་འོ་ཁོ་ཕན་ལ་མ་རེད། འོ་ལི་ཆེ་ཙི་ཅིག་དགོས་ལེ་རེད། འོ་ལི་ཆེ་ཙི་ཁོ་རང་སངས་རྒྱས་སྒང་ང་འགྲོ་ན་དངོས་གནས་དྲང་གནས་ང་རང་ཚོ་ལ་གནམ་གྲུ་དགོས་ཐག་ཆོད་དགོས་ལེ་རེད་ག་ད། ད་རུང་འོ་ལ་འདོད་པ་གོང་གི་མ་རེད། དེ་ཡིན་དུས་ལ་ང་ཚོ་སེམས་ལ་ཆོག་ཤེས་བྱེད་ཀྱི་རེད་གསུངས། ཆོག་ཤེས། སྔོན་མ་གི་བསོད་ནམས་སྔོན་མ་གི་འཚོ་བ་ལ་ལྟ་ཤེས་བྱེད། ང་སྔོན་མ་གི་འཚོ་བ་ལ་ལྟ་ད་ད་སོང་ང་སྐྱིད་པོ་རེད་བསམ་ས་དྲན་གྱི་ན་ཧ་ནི་ཤེས་ནི་སེམས་སྐྱིད་པོ་ཡིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དྲག་གི་ད་སོང་མི་གི་ཕྱུག་ཡིན་ཨ་རེད། མི་དུ་ཁ་དུ་ཕྱུག་པོ་ཡིན་རེད་ཟེར་ཡ་ཅིག་དུ་ཁ་དུ་ཕྱུག་པོ་ཡིན་མ་རེད་ཟེར་ཡ་ཅིག་གི་ཚད་གཞི་ཅིག་བཞག་ལེ་རེད་བ། ང་ཚོ་ནང་པ་སངས་རྒྱས་པ་གི་ཆོས་ཀྱི་ཚད་གཞི་ག་འདྲ་བཞག་རེད་ཟེར་ན། ཕྱུག་པོ་བློ་དང་ལྡན་ན་ཕྱུག་པོ་ཡིན་ཟེར་ག་ད། ཕྱུག་པོ་བློ་དང་མ་ལྡན་ན་ཕྱུག་པོ་མེད་ཟེར། དེ་ཅི་འདྲ་ཟེར། ད་སོང་དངུལ་དུ་ཁ་མི་གཅིག་ལ་རེད། དུང་ཕྱུར་ཡོད་ཆ་ཅིག་ཟེར། མི་གཅིག་ལ་དངུལ་དུང་ཕྱུར་ཡོད་ཆ་ཅིག་ཟེར་སྒོར་མོ། ཡིན་ན་ཁོ་རང་འོང་ལ་དགོས་བསམ་དྲན་ན་ཁོ་ཕྱུག་པོ་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ཤོང་བ་རེད་ཟེར། ཅི་སྟེ་དེ་འདྲ་མེད་ན་ཟ་རྒྱུ་འདུག་བ་ཟེར་གོན་རྒྱུ་འདུག་བ་ཟེར་མེད་ན་ཁོ་རང་སེམས་ནང་ང་སྐྱིད་པོ་ཡིན་བསམ་དྲན་བསྡད་ན་ཁོ་ཕྱུག་པོ་རེད་དེ་ཡོད་རེད་གསུངས་རེད་ག་ན། ཆུ་ཚད་དེ་འདྲ་ག་ལ་ཡོད། ད་སེམས་དེ་ཆོག་ཤེས་ཡོད་རོགས་ཅི་ན་ནི་གཞན་ནི་ལུས་སེམས་བདེ་བ་དེ་འོང་ལེ་རེད། སེམས་དེ་ཆོག་ཤེས་མེད་སོང་ན་ནི་ལུས་སེམས་མི་བདེ་བ་ཚང་མ་དེ་ལ་སླེབས་འོང་ལེ་ག་ན། འོ་དེ་འདྲ་རེད། སྔོན་ས་རྒྱ་གར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ལས་མི་སྤྲང་པོ་ཅིག་ཡོད་རེད། སྤྲང་པོ་ཅིག་གི་སྒོ་ལྕགས་ནང་ལོགས་ལ་གསེར་སྒོར་མོ་ཅིག་ལོན་ཡོད་རེད། ཁོས་ཡོད་དུས་སུ་ལ་སྤྲད་ཀྱི་ཡིན་ཟེར་ན་ནི། རྒྱ་གར་ན་ཁོ་ནོ་དབུལ་ཆེ་བ་དབུལ་པོ་དབུལ་པོ་ཅིག་ལ་སྤྲད་ཀྱི་ཡིན་ཟེར་རེད་ག་ད། རྒྱུ་མེད་ཆེ་བ་ཅིག་ལ་སྤྲད་ཀྱི་ཡིན་ཟེར་རེད། ཟེར་རེད། སྤྲང་པོ་མང་པོ་སླེབས་པ་རེད། ང་ལ་སྤྲད་རོགས་ཁོ་ལ་སྤྲད་རོགས་ཟེར་རེད། དེ་གི་ཚེ་དབུལ་པོ་དེ་པ་ཁྱེད་ཟེར་རེད། ཁོ་རང་སྤྲང་པོ་རེད། དེ་ལ་ཁྱོད་རང་འོང་ལ་ཤོང་བ་མ་རེད་ཟེར། ང་སུ་ལ་སྤྲད་ཀྱི་སུ་ལ་སྤྲད་ཀྱི་ཟེར་ཁྱེད་ལ་ཐ་མ་ཐ་མ་ཕར་རྒྱལ་པོ་ས་སྐྱ་ལ་སྤྲད་ཀྱི་ཟེར་ཁོས། རྒྱལ་པོ་ས་སྐྱ་རྒྱ་གར་ནང་རྒྱལ་པོ་ཆེ་བ་དེ་རེད། དེ་ལ་སྤྲད་ཀྱི་ཡིན་ཟེར། རྒྱལ་པོ་ས་སྐྱ་ལ་སྤྲད་ཀྱི་ཡིན་ཟེར། རྒྱལ་པོ་ཚིག་པ་ཟིན་མ་སྤྲོ་བ་རེད། ཡ་ཁོས་ང་མཐོང་ཆུང་བཏང་བ་རེད་ཟེར། ང་རྒྱུ་དཔལ་འབྱོར་འདི་འདྲ་ཡོད་རེད་ཟེར། ཁོ་སྤྲང་པོ་གཅིག་གིས་ང་ལ་གསེར་སྤྲད་ཀྱི་ཟེར་བ་ཅིག་ཁོས་ང་ལ་མཐོང་ཆུང་བཏང་བྱུང་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་ཡོད། ཁོས་ང་ལ་མཐོང་ཆུང་འདི་འདྲ་བཏང་བྱུང་ཟེར་དུས་ཟེར་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ལ་མཐོང་ཆུང་བཏང་བ་མ་རེད་ཟེར། དངོས་གནས་དྲང་གནས་དེ་འདྲ་རེད་ཟེར། ཁྱོད་རྒྱལ་པོ་ས་སྐྱ་ལ་རྒྱུ་ཡོད་རེད། འོ་ཡ་ཧོ་ལ་དེ་མ་མི་ཚེ་ཤུགས་ཆེན་པོ་ཡོད་དེ། ཁྱོད་ལ་ཆོག་ཤེས་མ་རྩ་ཡོད་མ་རེད། ཁྱོད་འོ་ལ་ག་དུས་ཡིན་ན་དགོས་འདུག་བསམ་ས་ཕར་དྲན་དུ་ཤོད་རེད་ཟེར། དེ་ཡིན་ཚར་དུས་ལ་ནི་ཤོང་བ་ཁྱོད་རེད་གི་རེད་ཟེར། རྒྱ་གར་ལྷོང་འགྲོ་དུས་ཁྱོད་ཉི་མ་རེ་རེ་ཟ་མ་རག་ཟེར་ན་དེ་ཁ་ས་ཁོ་རང་འདུག་ཏུ་རྒྱུ་རེད་མ་གཏོགས་གཞན་མ་འོ་ལ་ཨ་རག་ད་རྒྱུག་ཏུ་ཤོད་མ་རེད་ཟེར། དེ་ཁྱོད་སྡུག་ཡོད་རེད། དེ་ཡིན་ཚར་དུས་ཁྱོད་སྤྲད་ཀྱི་ཟེར་ཡོད་རེད་ཟེར་བ་རེད། དེ་ཡིན་དུས་ལ་ནི་ང་རང་ས་རེད། རྒྱུ་དཔལ་འབྱོར་འདྲ་ཆགས་ཟེར་གྱི་ན་དེ་ཚང་ས་ནི་མ་ལྷོད་འཇགས་རེད་ཅེས་པ་བྱེད་ཀྱི་རེད་མ་གཏོགས། ད་རུང་ལ་མང་པོ་ཅིག་མང་དུ་ཡོད་ན་ནི། ཐ་མ་ཕར་ཁ་གདོང་ཐོག་ཏུ་གཅིག་པ་རེད། ཁ་ཆུང་ཙམ་གདོང་པ་ཡིན་ན་ད་སོ་བར་སྣང་ཁ་སང་འབུ་མང་པོ་ཡོད་རེད་གོ། འབུ་འགའ་རེ་དུག་ཡོད་མཁན་འབུ་ཡོད། དུག་འབུ་ཡོད་རེད། འགའ་རེ་གནོད་དེ་ཚེ་མེད་མཁན་ཡོད་རེད། ཁ་ཆུང་ཙམ་གདོང་གི་ན་འབུ་དེ་སླེབས་བྱུང་ན་ལ་ཕུག་ལ་འགྲོ་ལེ་མ་རེད། ཁ་ཡང་ཡང་ཅིག་འདུག་ལེ་རེད། མ་གྱོང་ལྷ་མོ་ཅིག་ལེ་རེད། ཁོའི་ཁ་དེ་ཆེན་པོ་མ་ཞིག་གདོང་གི་ན་འབུ་དེ་དུག་འབུ་ཅིག་སླེབས་ན་སྐེ་ཕུག་འགྲོ་རྒྱུ་ཉེན་ཁ་ཡོད་རེད། དུག་འབུ་དེ་སྐེ་ཕུག་འགྲོ་བ་དེ་ན་མ་ཤུགས་ན་ལ་མོ་ཤུགས་མི་ཐུབ། ཁོ་པ་ནོར་ཤོད་ཟེར་ན་ཏན་ཏན་ཤི་ལེ་དེ་ནི་དེ་དུག་རེད་ཤི་ལེ། དེ་དེ་གཅིག་པ་རེད། ང་རང་ཚོ་ཁ་ཆེན་པོ་མ་གཏོང་། བེ་པོ་འདྲ་ཆེ་སྐད་ཆ་ཅིག་བཤད་ན་ཕ་ཆོས་མི་སྣ་རྒྱུ་ནོར་འགྲོ་མེད་འདྲ་ཆེ་མ་གཏོགས་འདི་པའི་ཕ་ས་ཟ་ནག་ཟ་རྩ་བ་ནས་ཤེས་ཡོད་མ་རེད། འོ་དེ་བྱས་ན་ང་རང་ཚོ་མ་ཁེ་དེ་གའི་རག་ཆེ་ལེ་རེད། དེ་འདྲ་ཟེར་དུས་ལ་ཨ་རེད། དེང་སང་ང་ཚོ་དེ་བླ་མ་གི་ཆོས་དེ་འདྲ་གནང་དུས་ལ་ཆོས་སུ་དེ་མི་སྲིད་ཀྱི། ད་གྲྭ་པ་གྲྭ་ལ་འགན་མང་རྒྱ་ཆེ་རེད། ང་ཚོ་བླ་མ་གྲྭ་ལ་དེ་ནས་མེ་མདའི་ལྕགས་དངུལ་མང་པོ་དེ་འདྲ་ཕུལ་དེ་ལ་རེད་ཨ། རེད་དེ། ང་ཡིན་ན། ག་ལ་ཡིན་ན་ཆོས་གནང་འགྲོ་ལེ་ཡིན། འགྲོ་ལེ་ཡིན་དེ་འདི་མི་སྲིད་ཀྱི་ཕུལ་མཁན་ནང་ལོགས་ལ། གང་ལྟར་ཡང་ང་ནུ་མ་ག་ཚོད་འདུག་ན་ངས་ཟ་མ་ཏན་ཏན་ངས་ཟ་ལེ་རེད་མ་གཏོགས། ཕལ་ཆེ་བ། དངུལ་མ་རྩ་ཁྲི་ཚོ་ལ་སླེབས་འོག་གི་མི་ཚེ་སྐར་མ་གཅིག་ངས་དེ་སྔ་སྔོན་ལ་ཁོ་ནོར་གྱི་མ་རེད་མ་རྩ། ཚང་མ་དེ་དགོན་པ་ཁོ་རང་གི་དེ་མི་སྲིད་གཙོ་བོ་དད་པ་བྱེད་ས་དགོན་པ་དེ་རེད། དགོན་པ་དེ་གི་འཛུགས་སྐྲུན་ལ་ཕར་བཞག་ མི་ཟེར་དེ་མི་སྲིད་མ་རུང་ངས་དགོས་མ་ནོ་ཨ། ཡིན་ན་ལ་དགོན་པ་འདི་གི་རྒྱུ་ཡིན་ཚ་དེ་ལ་དགོན་པ་འདི་ཁ་བོ་དེ་གི་རྒྱུ་ཡིན་ཚ་དེ་དགོན་པ་འདི་འཛུགས་སྐྲུན་བཟོ་ག་ན་ནི་ང་ཚོ་ཤེས་གི་རྒྱུ་རེད། དེ་འདྲ་ཡིན་དུས་ང་ཐོག་མ་འོང་གི་དུས་དེ་འདྲ་ཡོད་མ་རེད་བ། མེད་ཚེ་དུ་ཁྱོད་རང་ཚོ་གི་ཡ་དེ་ནས་འབྲུ་རིགས་ཕུལ་ཁ་ཅིག་དངུལ་ཕུལ་ཁ་ཅིག་ངས་ཚང་མ་ཕར་བཞག་དེ་འགྲོ་སོང་གཏོང་བཅུག་དགོན་པ་ཡར་འཇོག་བཅུག་ནང་ལོགས་ལྷ་སྐུ་དེ་ཚོ་བཞེངས་བཅུག་ད་སོ་ཆ་རྐྱེན་འདི་འདྲ་འོང་པ་རེད། ད་རེས་ལ་དེ་དང་གཅིག་པ་ཡིན། ད་རེས་དེ་དངུལ་མང་པོ་ཡོད་པ་རེད། དེ་ཚང་མ་ནི་ང་ཚོ་ད་དགོན་པ་གཞན་འཛུགས་སྐྲུན་ཞིག་བཟོ་དགོས་ས་མེད། ཡག་པོ་རེད་དེ། ད་ཡིན་ན་ནང་ལོགས་ལ་ལྷ་སྐུ་མང་པོ་ཅིག་ལ་ཞིག་རིགས་ལ་གསེར་ཡོད་མ་རེད། ད་ད་ལོ་དངུལ་ཚང་མ་དེ་ལྷ་ལ་གསེར་ཕུལ་ས་ཡིན། ད་ལོ་ངས་རོང་མོ་ནས་འགྲོ་གི་དུས་ད་དེ་ཟེར་བ་ཡིན། ད་འཛུགས་སྐྲུན་དགོན་པ་བཟོ་ཚར་རེད། ད་ང་ཚོ་ལྷ་ལ་གསེར་ཕར་ཕུལ། ང་རང་ཚོ་མི་ལ་བལྟས་པ་རེད། མི་ཆ་རྐྱེན་ཡག་གི་དུས་སུ་གོས་ཡག་ས་གོན་ཆོག་ཟ་མ་ཡག་ས་ཟ་ཆོག་པ་རེད། དེ་ཚོ་གཅིག་པ་རེད། ད་ང་ཚོ་དགོན་པ་ཆ་རྐྱེན་གཅིག་པ་རེད། ཨ་ནི་ལྷ་ཁང་ལ་ཞིག་གསེར་ཕར་ཕུལ། ན་བཟའ་ཡག་ས་ཕུལ་གྱི་ན་ནི་ང་ཚོ་བསོད་ནམས་ཆེན་པོ་བསགས་པ་རེད། ད་ལྟ་ཨོ་ཆ་རྐྱེན་དེ་འདྲ་ཡིན། དེ་འདྲ་བྱེད་ཀྱི་ན་ང་རང་ཚོ་ཚང་མ་ཁྱོད་ཚོ་ངོས་ནས་བཤད་པ་ཡིན་རྒྱུ་འཕྲོ་བརླག་མ་འགྲོ། ང་གི་ངོས་ནས་བཤད་པ་ཡིན་ན་བཀོད་མ་རེད། ང་ཚོ་ཚང་མ་ཕན་ཕན་འདྲ་འདྲ་ཐོབ་རེད། ཨོ་ཡ་དེ་འདྲ་ཡིན། ད་དེ་འདོད་པ་ཆུང་ཙམ་བྱེད་ཀྱི་རེད་མི་འདུག་ཚྭ་ཆུ་འཐུང་པ་དེ་གཅིག་པ་རེད། ངོ་སོ་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ང་ཚོ་ཚང་མ་སེམས་ནས་ཡང་བཞག་གི་རེད། བྱིས་བློ་ང་རྒྱལ་ཁེངས་པའི་སེམས་ཀུན་སྣོད་ལ་ཞི་ཞིང་དུལ་བར་བྱེད་ཟེར། ང་ལས་ལྷག་ཙམ་མེད། ང་ལས་འཇིགས་ཙམ་མེད་ཟེར་གི་བསམ་པ་དེ་མ་རྨོངས་གི་རེད་གསུངས་སངས་རྒྱས་ཀྱིས། ང་ལས་ལྷག་ཙམ་མེད་ཟེར་བ་ཅིག་བསམ་པ་དེ་ཡོད་སོང་ན་སྐྱོན་ཐོན་ལི་མ་རེད་གསུངས། ང་ལས་འཇིགས་ཙམ་མེད་བསམ་པ་དེ་ཡོད་སོང་ན་ལ་སྐྱོན་ཐོན་ལི་མ་རེད་གསུངས། དེ་ཡིན་དུས་ལས་ནི། མི་ཀུན་ལ་ཐུན་མོང་གི་བྱ་སྤྱོད་དེ་འདྲ་ཅིག་དགོས་ཀྱི་རེད་ཟེར། བསོད་ནམས་ཟད་པའི་འདུ་འཛི་དེ་ཡང་ཆོས་ཀྱི་བར་ཆད་ཡིན་པས་སྤོང་དགོས་གསུངས་རེད་གང་ལྟར། ལྷག་པར་དུ་བླ་མ་གྲྭ་པ་ལྟ་བུ་དེ། བླ་མ་གྲྭ་པ་ལྟ་བུ་དེ་ཕྱུག་པོ་རེད་འོ་རྒྱུ་ཆེན་པོ་རེད་ནི་ཡག་རྟགས་ཆེ་མེད་གསུངས་རེད་ཡ། ཆོས་ཀྱི་བར་ཆད་ཡིན་གསུངས་རེད་གང་ལྟར། བླ་མ་གྲྭ་པ་ཡིན་ན་ཁོ་རང་ཟ་རྒྱུ་འཐུང་བ་ཚོ་གོན་རྒྱུ་འཐུང་བ་ཚོ་ཅིག་མེད་ན་དགའ་ཆེ་གསུངས་རེད། མང་ཤོས་དེ་ཡག་པོ་མོ་གསུངས་རེད་གང་ལྟར། ད་ད་སོང་བ་རེད་གྲྭ་པ། ད་ཆ་རྐྱེན་མེད་པ་ནང་གཅིག་གི་ནི་ཁོ་རང་གོས་དང་འཐུང་བ་ཟེར་གྱི་རེད། དེ་ལས་ཆ་རྐྱེན་ཏོག་ཙམ་ཡོད་མི་དེ་སྦག་སྦག་རེ་རེ་བཅའ་རྒྱུ་ཡོད་རེད་བ། སྦག་སྦག་རེ་རེ་བཅའ་རྒྱུ་ཡོད་ཚད་དེ་ཁོ་མང་པོ་ཞིག་འགྲོ་དགོས་རེད། ད་དེ་ཁོང་ནང་བཅའ་དགོས་ཀྱི་མ་རེད། ཕར་ཕྱིན་འགྲོ་དགོས་ཞུ་ར། ད་སོང་ནས་དགའ་ཐོག་ནང་ས་དང་ནང་ནས་ས་ཁ་ལ་ཡོད་མི་ལ་ག་རེ་ལྷས་ནས་མ་ད་ཧ་མ་གོ་ཡོད་རེད་ཡ། སྤྱི་ཚོགས་ཡར་རྒྱས་ཟེར་མ་ཡོད་པ་རེད། ཡར་རྒྱས་ཡོད་ཚར་དུས་ལས་ད་ཁ་པར་ཡིན་ནི་ཁོ་མི་ཆོག་ཟེར་ན་ལ་དཀའ་ལས་ཁག་པོ་ཡིན་གྱི་རེད། ཡིན་ན་ཡང་དེ་དག་ཚང་མ་ལ་རང་རང་སོ་སོ་གི་ཚོད་འཛིན་བྱེད་ཐུབ་པ་ཞིག་དགོས་ལེ་རེད། ད་དེང་སང་ཁ་པར་ཡོད་དུས་སྐབས་དེ་མི་ཚང་མ་འགུལ་ཚད་པ་རེད། གཅིག་གང་ཐུབ་དེ་གཅིག་གང་བ་འདི་ན་ལ་མ་འབོད་རོགས་མར་ཁ་པར་རྒྱབ་ཐུབ་རེད། དེང་སང་ངོ་མ་ཡིན་ན་ཁྱོད་ཕར་ཚུར་ཁ་འབོད་གི་ཐག་རིང་པོ་འབོད་རེས་བྱེད་དགོས་རེད། ད་ད་སོང་ཁ་པར་ཡོད་ཚར་དུས་ལ་ནི་གཅིག་གང་ལྟ་གཅིག་གང་བ་ཡོད་ན་ལ་མ་འབོད་ཀྱི་གོ་སར་ཁ་པར་རྒྱབ་ཐུབ་རེད། ད་དེ་ནི་དངུལ་གྱི་འགྲོ་བ་ཞིག་ཨ་མ་ཡོང་མི་ཚང་མ་འགུལ་ཚད་པ་རེད། འོ་དེ་འདྲ་རེད། འོ་ཡ། བསོད་ནམས་ཟད་པའི་འདུ་འཛི་དེ་ཡང་ཆོས་ཀྱི་བར་ཆད་ཡིན་པས་སྤོང་དགོས་རེད་གསུངས། ཆ་རྐྱེན་ཧ་ཅང་མང་པོ་དགོས་མ་རེད་གསུངས། ཆོས་པ་ངོས་ནས་བཤད་ན་ཟིན་ཡ། རྙེད་དང་བཀུར་སྟི་བདུད་ཀྱི་ཞགས་པ་ཡིན་པས་ས་མཁར་རྡོ་བཞིན་སྲུང་དགོས་ཟེར། མི་གྲལ་གི་ཧ་ཅང་ཆེན་པོ་བརྩི་བྱུང་ན་ཆོས་པ་ངོས་ནས་བཤད་ན་ཡག་རྟགས་ཤིག་མེད་ཟེར། དེ་གི་བདུད་ཀྱི་ཞགས་པ་ཡིན་ཟེར། དེ་ཡིན་དུས་ལམ་ཁ་ལ་རྡོ་སིལ་བ་ལྟ་བུ་ཕར་ཚུར་སིལ་གི་རེད་གསུངས། རྡོ་སིལ་བ་ལྟ་བུ། དུས་རྒྱུན་དུ་ལ་ང་རང་ཚོ་རེ་ལམ་ཁ་ཅིག་འགྲོ་ཡོང་དུ་གཏོང་ན་ལ་ལམ་དེ་ཁ་རྡོ་ཅིག་གནང་ན་ལ་ཡ་སི་ཕུ་སི་ཡི་སི་ཅི་ན་རང་དགེ་བ་ཆེན་པོ་རེད་ཡ། དེ་གི་ཀུ་རེ་ཆེན་པོ་ཡིན་ཟེར། བར་ཆད་སེལ་ཡ་གི་གཙོ་བོ་ཅིག་ཡིན་གསུངས་རེད། ལམ་བཟོ་ཡ་དེ། ད་ལུང་པ་འགའ་ཤས་ནང་ལ་དེ་སི་དྲག་འདུག་བ། ལུང་པ་འགའ་ཤས་ནི་དངོས་གནས་དྲང་ནས་རང་རྐང་པ་སྤོ་ས་རག་རོགས་ན་རྡོ་ལེན་ཆོག་ཆོག་ཡིན་ན་ཕར་ལེན་རོགས་བྱེད་མ་རེད་ཁོ་མ་ཟ། དེ་རྡོ་གཅིག་ཕར་ལེན་གྱི་ན་ཡ་རབས་ཀྱི་སྤྱོད་པ་རེད་ཡ། ཡ་རབས་ཀྱི་སྤྱོད་པ་རེད། དགེ་བ་ཅིག་ཡོད་པ་རེད། འོ་དེ་འདྲ་ཡིན་དུས་ལ། དཔེར་ན་ལམ་ཁ་ལ་ལམ་ཁ་མང་པོ་དེ་འདྲ་རྡོ་སིལ་བ་ལྟ་བུ་ལམ་བཟོ་བྱས་སོང་ན། དེ་ནི་ནད་ན་ཚ་ལ་འཇིགས་པའི་བྱང་སོང་ཡོད། ནད་ལ་དྲག་ལྷག་སོང་ཡོད། སྨན་གྱི་ནུས་པ་ལ་ཐོན་ལྷག་སོང་ཡོད། ཚེ་འདི་ལ་བྱ་བ་ཆེ་བཙོང་ན་ལམ་འགྲོ་ཡག་པོ་བྱུང་འོང་སོང་ཡོད། མི་འགྱུར་བདེ་སྟོང་ངང་ནས། གསང་བ་དགའ་བའི་འདུས་རིག་རྒྱལ། ཐུགས་རྗེ་འབར་འབར་བྱུང་བ། ཆོས་ཀྱི་སྙིང་གི་བླ་མ་ཡིན། མི་ཕར་ཕྱོགས་ཀྱི་བསྟོད་ར་ཆེན་པོ་འདྲ་གི་གཏོང་འོང་དུས་ཨ་རེ་ངུ་ག་ཟིན་མ་འོང་རེད། རང་གི་སང་ཟིན་མ་ཅིན་ཅིར་སང་དྲན་རྒྱུ་ཡོད་མ་རེད། དེ་སློབ་ཁྲིད་རེད་སོ་ལུགས་ས། སློབ་ཁྲིད་ཞིག་ཀྱང་ཧ་མ་གོ་ན་ཁྱོད་ནོར་ན་ངོས་མཁན་ཡིན་ན་ན་ལུགས་ས་གི་ཅི་ཡོད་ལེ་རེད་གོ། ན་ཁ་དེར་ཅི་འཇོག་ཡོད་རེད། ན་གི་སང་དེ་ཞིམ་པོ་རེད་སང་སུ་ལྟ་ཁ་ཅན་ན་ཁོ་རོ་སེ་རེད་ག་ད། སློབ་ཁྲིད་ཟེར་ཡ་དེ་འདྲ་ཅི་རེད་ག་ད། སློབ་ཁྲིད་རེད་སོ། མཆིལ་མ་དང་སྣབས་དོར་བ་ལྟ་བུ་དོར་གི་རེད་ཟེར། ཁ་ནང་གི་ཁ་ལོའི་མཆིལ་མ་དང་ཅི་སྣ་ནང་གི་སྣབས། ཕར་དོར་བ་རེད་མི་སྲིད། སྣབས་བདག་པོ་སྤྲད་དུས་ཁྱེད་ཀྱི་མཆིལ་མ་བདག་པོ་སྤྲད་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཕར་བདག་པོ་མ་དེ་སྤྲད་ཀྱི་ཡོད་མ་རེད་ཟེར། མི་དེ་གི་བསྟོད་ར་ནས་གཏོང་ཁ་ཅན་མ་ནི་ཡག་འོ་ཅོ་མ་རེད་ཟེར། ད་ལྟ་བདེ་སྐྱིད་གཉིས་སུ་འཛོམས་ཀྱང་ཡུད་ཙམ་ཡིན་པས་རྒྱབ་ཏུ་སྐྱུར་ཟེར། ད་ལྟ་བདེ་མོ་དང་སྐྱིད་པོ་དང་གང་མང་ཚེ་འཛོམས་དུ་ཡོད་རེད་དེ། དེ་ང་རང་ཚོ་མི་ཤི་འགྲོ་ས་ཡོད་མ་རེད་ཟེར། དེ་ཡུན་རིང་པོ་བསྡད་ལེ་མ་རེད། རང་ཤི་ལེ་རེད། དེ་ཡིན་དུས་ཤི་རྒྱུ་ཡག་པོ་དྲན་ཤོག་གསུངས། ཤི་རྒྱུ་དྲན་གི་ན་ཁྱེད་ཀྱི་ཕྱི་མ་ཁོ་ཚོ་ཆོས་སྒྲུབ་དགོས་རེད་གང་ལྟར། དགེ་བ་སྒྲུབ་དགོས་རེད། དགེ་བ་སྒྲུབ་པ་དེ་བསམ་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་ཐོགས་དགོས་རེད། འདི་བས་ཕྱི་མ་རིང་བའི་ཕྱི་མའི་རྒྱ་ཆེ་ནང་ན་གཏན་དུ་སྦས་ཟེར། ཚེ་འདི་སྐབས་སུ་ཕྱི་མ་ཐག་རིང་བས་རེད་གསུངས། ཡིན་ཚར་དུས་ལ་ཕྱི་མ་གི་ཁོ་ཚོ་གི་ལང་ཇག་རང་ལ་ཟ་རྒྱུ། རང་ལ་གོན་རྒྱུ། དེ་འདྲ་གི་བ་དགེ་བའི་རྩ་བ་མང་པོ་གཏན་དུ་ཕར་སྦས་ཤོག་ཨ་གསུངས། ཧ་ཅང་གནད་འགག་ཆེན་པོ་རེད་དོ། ཐམས་ཅད་བོར་ནས་འགྲོ་བས་ཅི་དང་བྱར་མེད། གང་ལ་ཞེན་མེད་ཅེས་ཟེར། ཤི་བའི་སྐབས་སུ་ལ་རྒྱུ་ཅ་ལག་མང་པོ་ཅིག་ཡོད་ན་ལ་ཚང་མ་བཞག་འགྲོ་རྒྱུ་རེད་མ་གཏོགས། དེ་ཁ་ཕ་དེ་ཤི་ནས་རྒྱུ་མང་པོ་ཅིག་ཁུར་ནས་ཡོད་རེད་ཟེར་ཡ་ཅིག་ཡོད་མ་རེད་ཟེར། མ་ཤི་ནས་རྒྱུ་མང་པོ་ཅིག་སྐྱེལ་ཡ་ཅིག་ཡོད་ཟེར་ཡོད་མ་རེད་ཟེར། ད་དེ་ཡིན་དུས་ལ་ནི་དུས་རྒྱུན་དུ་ལས་རྒྱུ་ཅ་ལག་ལ་ཆགས་ཞེན་བྱེད་པས་མ་བྱེད་གསུངས་པ་རེད། དཔེར་ན་ན་ནིང་རྒྱ་ནག་གི་ཕྱོགས་དེ་འདྲ་བྱུང་ནོ་ཨ། ཚོང་པ་བཟའ་ཚང་གཉིས་ཡོད་ཟེར། ཁོ་གཉིས་ལ་དངུལ་སྒོར་མོ་དུང་ཕྱུར་3་ཡོད་ཟེར། དེ་མ་རྒྱ་དེ་རྒྱ་ཕོ་དེ་ལོ་30་ལྷས་མ་ལྷས་ཙ་ལས་ནད་སྡུག་པོ་ཅིག་ཕོག་ཟེར། ད་ཆོས་དད་པ་ན་ཅི་མེད་ཟེར། དེ་ནི་ནད་སྡུག་པོ་ཅིག་ཕོག་ཟེར་གི་ག་ས་ག་མེད་ལྟ་འོང་དུས་ལ་ནད་དེ་ད་ང་ཚོ་སྐྲན་ནད་ཟེར་མི་ཡིན་ཟེར་གོ། སྐྲན་ནད་ཡིན་ན་ད་བཅོས་ཐབས་ཡོད་མ་རེད་བ། བཅོས་ཐབས་མེད་ཚར་དུས་ནང་བཅུད་འཇོག་དུ་དུང་ཕྱུར་3་དུ་བཟོ་མཁན་རྒྱ་ཕོ་དེ་རེད་ཟེར། དེ་ནས་རྒྱ་ཕོ་དེ་གིས་ད་ཁྱི་ཟེར་གི་རེད། གློག་ཀླད་ནང་ཁོ་ལ་ཕར་དྲངས་ནས་ང་ནད་དེ་བཅོས་ཐུབ་མི་ཅིག་ཡོད་རོགས་འོ་ན་ནི་ངས་སྒོར་མོ་དུང་ཕྱུར་1་དེ་སྤྲད་ཀྱི་ཡིན་ཟེར་དེ་ག་ས་ག་མེད་དེ་འདྲ་པ་འདྲ་ལེ་རེད་ཟེར། ཡིན་ན་སུ་གཅིག་གིས་དེ་ལེན་ཐུབ་ཀྱི་ཡོད་མ་རེད། ད་ནི་རྒྱ་དེ་ཤི་འགྲོ་རེད་ཟེར། ད་ཅིག་མ་འདོན་ནང་ཁོ་ལ་རྒྱ་མོ་དེ་གི་རོ་ཞིག་ཁྲིད་བྱུང་ཟེར་དེ་རེད་གང་ལྟར། རྒྱུ་བདག་པོ་དེ་ཤི་ཚར་རེད། ད་ས་དང་འོ་མོ་དེ་གི་ཁྲི་དུང་ཕྱུར་ཚང་ཤོད་ཤོད་གང་ལྟར། འཇིག་རྟེན་གྱི་རྒྱུ་ཚང་མ་དེ་འདྲ་ཅིག་རེད་གང་ལྟར། དེ་འདྲ་ཅིག་རེད། དེ་ཡིན་དུས་རྒྱུ་ཁོ་རང་གི་ཆེད་དུ་ང་ཚོ་སྲོག་རྩ་བ་ནས་གཏོང་རྒྱུ་ཡོད་མ་རེད། རྒྱུ་ཁོ་རང་གི་ཆེད་དུ་ཚང་མ་ལ་མི་མཐུན་པའི་བཟོ་རྒྱུ་ཡོད་མ་རེད་མ། རྒྱུ་དེ་གནད་འགག་ཆེ་བའི་ཁུ་ཁུ་ཐུག་དུས་ཕན་རྩ་མེད་ཐོགས་ལེ་མ་རེད། ཅི་ལ་ཐོགས་ལེ་མ་རེད་གང་ལྟར། ཨོ་དེ་འདྲ་རེད། དམན་པ་རྣམས་ལ་སྙིང་རྗེ་བསྐྱེད་ལ་ཁྱད་དུ་གསོད་དང་བརྙས་པ་སྤང་ཟེར་འོང་ཡ། ད་གཞན་ལ་ག་འདྲ་ཟེར། རང་ལས་དྲག་ཙམ་ཅིག་མཐོ་ཙམ་ཅིག་ཡོད་ན་དེ་ལ་ཕྲག་དོག་བྱེད་མ་བྱེད་ཟེར། མི་དགའ་མ་འོས་ཟེར། ཡང་འགའ་ཞིག་རང་ལས་འཇོན་ཐང་ཆེ་ཙམ་རང་ལས་རྒྱུ་ཆེ་ཙམ་ཅིག་ཡོད་ན་འོང་ཅིག་དགའ་ཞིག་མ་རེད་ཨ་ཅེ། དེ་འདྲ་མ་བྱེད་ཟེར་ཅི་རེད། རང་དང་འདྲ་འདྲ་ཡིན་ན་དེ་ལ་འགྲན་བསྡུར་མ་བྱེད་ཟེར། འགྲན་སེམས་མ་བྱེད་ཟེར། རང་ལས་དམའ་ཙམ་ཅིག་ན་དེ་ལ་མཐོང་ཆུང་མ་བཏང་ཟེར། དེ་མཐོང་ཆུང་བཏང་ན་རང་ལས་ངན་པ་བསགས་འགྲོ་རེད་གསུངས་རེད། རང་ལས་དམའ་ཙམ་དེ་ལ་བྱམས་པ་དང་སྙིང་རྗེ་སྒོམ་དགོས་རེད་ཟེར། འོ་དེ་ནས། དགྲ་སེམས་སྡིག་རིགས་ཀུན་ལ་ཞེན་ཅིང་ཆགས་པའི་ཕྱོགས་རིས་མེད་པར་མཛོད་ཟེར་ནས་འོང་ཡ། དེ་འདྲ་ཟེར་ནོ། འདི་ངོ་སོ་བཀོད་རྒྱུ་རེད། འདི་ཁོ་སོ་བཀོད་རྒྱུ་རེད་ཟེར། དེ་འདྲ་གི་བཀོད་རྒྱུ་བཀོད་རྒྱུ་གི་ཐོག་ལ་དེ་འདྲ་ཕྱོགས་ཞེན་བྱེད་རིགས་མ་འོས་ཟེར། འདི་ངོ་ཚོ་ལུང་པ་འདི་ཁོ་ཚོ་ལུང་པར་ཟེར། འདི་ངོ་ཚོ་དགོན་པ་འདི་ཁོ་ཚོ་དགོན་པ་ཟེར། དེ་འདྲ་བར་ལ་དགོན་པ་དགོན་པ་བར་ལ་དང་སྡེ་ཁོག་སྡེ་ཁོག་བར་ལ་དུད་ཁ་དུད་ཁ་བར་ལ་བཀོད་རྒྱུ་བཀོད་རྒྱུ་བར་ལ་དེ་འདྲ་གི་དཀྲུག་ཤིང་དཀྲུག་ཐག་བཟོ་བ་ལྟ་བུ་དེ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་གསུངས། ཅི་འདྲ་རེད་ཟེར་བ་ཡིན་ན་ཚེ་ད་རིང་གི་དུས་ལས་ཁོ་ཚོ་དེ་རང་གི་བཀོད་རྒྱུ་མ་ཡིན་ཀྱང་སྐྱེ་བ་ཕྱི་མ་རང་ཁོ་ཚོ་བཀོད་རྒྱུ་བྱེད་འགྲོ་ཞུ། ཁོ་ཚོ་རང་གི་བཀོད་རྒྱུ་བྱེད་འོང་ཞུ། དེ་འདྲ་ཡིན་ཚར་དུས་དགྲ་གཉེན་ལ་ངེས་པ་རྩ་བ་ནས་ཡོད་མ་རེད་གསུངས། ཕྱོགས་རིས་མ་རྩ་མ་བྱེད་ཡ་ཟེར། གང་མང་འདྲ་ནག་གི་ལྟ་སྟངས་བྱེད་ཤེས་མ་གཏོགས་ང་ཚོ་རེད་ཟེར་ཡ་དེ་དེ་ཨང་དང་པོ་ཟེར། ཁོ་ཚོ་རེད་ཟེར་ཨང་གཉིས་པ་རྩ་བ་ལྟ་བུ་རྩ་བ་ནས་མ་བྱེད་གསུངས་རེད། གང་ལྟར། ཡོན་ཏན་ཅན་ལ་ཕྲག་དོག་མི་བྱ། གུས་པ་ཅན་ལ་ཡོན་ཏན་བླང་གསུངས། ཡོན་ཏན་ཡོད་མཁན་ལ་ཕྲག་དོག་མ་རྩ་མ་བྱེད་ཟེར། དེ་ལ་ཡོན་ཏན་ཡོད་མཁན་ཚང་མ་དེ་ལ་གུས་པ་བྱེད་ཀྱི་བརྩི་མཐོང་ག་གི་རེད་གསུངས་རེད། ཡ་ལག་ཤེས་ཡོད་མི་ལ་བརྩི་མཐོང་རྒྱག་ཤེས་རིག་ཡོན་ཏན་ཡོད་མཁན་ལ་བརྩི་མཐོང་རྒྱག་ལུང་པ་ནང་ཁུལ་ད་ནི་གང་ལྟར་ཡང་དེ་ཐབས་ཁྱོད་ཀྱི་ཡོད་མཁན་ལ་བརྩི་མཐོང་ག་གི་རེད་མ་གཏོགས་དེ་ལ་དེ་ནི་ཕྲག་དོག་མ་བྱེད་ཡ་གསུངས་རེད། ཡོན་ཏན་བླང་གི་རེད་ཟེར་དེ་འདྲ་བྱས་ནས། གཞན་སྐྱོན་མི་ལྟ་རང་སྐྱོན་ལྟ་ལ་རང་སྐྱོན་ཕྲ་མེན་བཞིན་དུ་ཆུང་ཆུང་ཟེར། མི་ལ་སྐྱོན་མ་ལྟ་ཟེར། སྐྱོན་རང་ལ་ལྟ་དགོས་ཟེར། རང་ལ་སྐྱོན་རང་གིས་ལྟ་གི་ཡིན་ན་རང་ཡག་པོ་ཆགས་ཡོད་རེད་ཟེར་རེད། གཞན་ལ་སྐྱོན་ལྟ་གི་ཡིན་ན་རང་ཡག་པོ་ཆགས་ཀྱི་མ་རེད། རང་འདོད་ཆགས་ཞེ་སྡང་གཏི་མུག་ཤུགས་ཆེན་པོ་རེད། གཞན་གྱི་བར་ལ་མཐུན་སྒྲིལ་ཡག་པོ་འོང་ལེ་མ་རེད་ཟེར་རེད། འོ་དེ་གནད་འགག་ཆེན་པོ་རེད་ཟེར། རང་རྒྱུད་ཁྲག་ངན་བཞིན་དུ་སྐྱོང་དགོས་ཟེར་ཡ་མ་རེད། ནད་ཁྲག་སྡུག་པོ་བྱས་ན་མར་འཐེན་ཡ་བྱས་ན་ནད་དྲག་རེ་ཤོད། ནད་ཁྲག་ལུས་པོ་ནང་ལ་བཞག་སོང་ན་ནད་སྡུག་རེ་ཤོད། དེ་དང་གཅིག་པ་རེད་གསུངས། རང་གིས་མི་བསམ་གཞན་གྱིས་བསམ་ལ། ཀུན་ལ་དྲིན་གྱིས་གུས་པར་མཛོད་གསུངས་རེད། རང་གིས་དགེ་བ་ཅིག་བསྒྲུབས་ཡོད་ན་དེ་ང་དགེ་བ་ཆེན་པོ་བསྒྲུབས་ཡ་ང་ཧ་ལས་སོང་མ་དྲན་ཟེར། མི་གཞན་དག་དགེ་བ་བསྒྲུབས་པ་མི་དེ་ལ་ཡག་པོ་དྲན་ཤོག་གསུངས་རེད། གཞན་གྱིས་བསམ་ལ་ཟེར། ཀུན་ལ་དྲིན་གྱིས་གུས་པར་མཛོད་ཀྱི་རེད་ཟེར། གཅིག་གིས་གཅིག་ལ་གུས་པ་ཆེན་པོ་དཔེར་ན་བྲན་གཡོག་ལྟ་བུ། གཅིག་གིས་གཅིག་ལ་བརྩི་མཐོང་བྱེད་པའི་བཞག་གི་གསུངས་རེད་གང་ལྟར། ད་ཆེ་ཆུང་གོ་རིམ་ཡོད་པ་གཅིག་གིས་གཅིག་བརྩི་མཐོང་ཡག་པོ་བཞག་གི་ན་སྐྱེ་བ་ཕྱི་མ་རང་གཟུགས་བཟང་པོ་སྐྱེ་བ་ལེན་པ་རེད། གཟུགས་བཟང་པོ་སྐྱེ་བ་ལེན་པ་རེད། དཔོན་གྱི་སྐྱེ་བ་ལེན་པ་རེད་གང་ལྟར། དེང་སང་ང་ཚོ་དཔོན་ཡིན་མཁན་འདྲ་ལ་སྐྱེ་བ་སྔ་མ་དེ་འདྲ་བ་ལས་བསགས་ཡོད་རེད་ཡ། འོ་དེ་འདྲ་བྱས། འགྲོ་བ་ཀུན་ལ་ཕ་མར་འདུ་ཤེས་བསྐྱེད་ལ་བུ་བཞིན་བྱམས་པ་བྱེད་ཟེར། འགྲོ་བ་སེམས་ཅན་ཆེ་ཆུང་སུ་འདྲ་ཞིག་ན་རང་གི་ཕ་དང་མ་གི་འདུ་ཤེས་བྱེད་ཀྱི་རེད་ཟེར། དེ་དག་ཐམས་ཅད་ལ་བྱམས་པ་ཡག་པོ་བྱེད་ཤོག་ཟེར། སྙིང་རྗེ་སྒོམ་ཤོག་ཟེར། ཕན་ཐོགས་གང་ཐུབ་བྱེད་ཤོག་གསུངས་རེད་ད། དེ་ང་རང་ཚོའི་ཁ་ཆེམས་དེ་དག་ཧ་ཅང་ནས་ཀྱི་རྩ་ཆེན་པོ་རེད་གོ། རྟག་ཏུ་འཛུམ་པའི་བཞིན་དང་ཟེར། བྱམས་པའི་ཡིད་ཀྱིས་ཁྲོ་སེམས་མེད་པར་གསོང་པོར་སྨྲོས་ཟེར། དུས་རྒྱུན་དུ་ལས་དེ་ནས་མི་ལ་རྣམ་འགྱུར་སྡུག་པོ་མ་སྟོན་ཟེར། འཛུམ་པའི་གི་བཞིན་དང་ཟེར། བྱམས་པ་སེམས་ཀྱི་སྒོ་ནས་གཞན་གྱིས་གཅིག་ལ་གཅིག་ལ་གཡོ་སྒྱུ་གི་སྐད་ཆ་མ་བཤད་ཟེར། སྐད་ཆ་དྲང་པོ་ཤ་སྟག་ཤོད་ཟེར་ག་ད། གསོང་པོར་སྨྲོས་ཞེས་བྱ་བ་དྲང་པོ་ཤོད་ཞེས་པའི་དོན་ཡིན་ག་ད། ཁྲོ་བ་མེད་པའི་གསོང་པོར་སྨྲོས་ཟེར། འབྲེལ་མེད་སྨྲ་བ་མང་ན་འཁྲུག་པ་འབྱུང་བས་ཚོད་བཟུང་རན་པར་སྨྲོས་ཟེར། སྐད་ཆ་ཅིག་བཤད་ན་ལ་མང་ཉུང་རན་པོ་བྱེད་ཀྱི་རེད། མི་ཆ་ཆ་ཁ་ཆ་བཤད་རྒྱུ་མ་རེད། གྱོད་བཟོ་ལེ་རེད་གསུངས་རེད་ག་ད། ཁ་གྱོད་བཟོ་ལེ་རེད་གསུངས་རེད་ག་ད། སྐད་ཆ་བཤད་མང་དྲགས། ཨ་ད་ནང་ལོགས་ལ་མི་སྡུག་མི་རེད་ཨ་མོ་འོ་ཚོ་འགའ་རེ་སྐད་ཆ་མང་དྲགས་ནས། ཨོ་དེ་ཡིན་དུས་ལ་ནི་སྐད་ཆ་མང་ཉུང་རན་པ་བྱེད་གསུངས་རེད་ག་ད། ཚོད་བཟུང་རན་པར་སྨྲོས་ཟེར། དོན་མེད་སྨྲ་བ་མང་ན་དགེ་སྦྱོར་ཆག་པས་ཆོས་མིན་བྱ་བ་ཞོག་ཟེར། དོན་དག་མེད་པའི་གི་སྐད་ཆ་བཤད་སོང་ན། དེ་ནི་དགེ་བ་མང་པོ་ཅིག་ཆག་འགྲོ་གི་རེད་ཟེར། དེ་ཡིན་དུས་ལས། ཚེ་འདི་ལ་ཕན་པ་ཅིག་ཕྱི་མ་ལ་ཕན་པའི་གི་བྱ་བ་མ་ཡིན་པ་གི་སྐད་ཆ་ལ་ཤེས་ལོང་ཤེས་མང་པོ་མ་བཤད་གསུངས་རེད་ག་ད། སྙིང་པོ་མེད་པའི་ལས་ལ་རྩོལ་བར་མ་བྱེད། ངལ་བ་དོན་མེད་ཡིན་ཟེར། དགྲ་འདུལ་གནས་དབྱུང་། དགྲ་འདུལ་ཡག་ཅིག་དང་གནས་དབྱུང་ཡག་གི་ཐོག་ལ་ལས་ཀ་མང་པོ་མ་ལས་མ་གཏོགས་ཕན་ཐོགས་མེད་པའི་བྱ་བ་རེད་གསུངས་རེད་ག་ད། གང་ལའང་འདོད་ཁ་མི་ཆེ། ཕ་རོལ་ལས་ལས་གྲུབ་པའི་ལྷོད་ཀྱིས་གློད་ན་བདེ། མ་འདྲ་འདྲ་གི་དཔེ་རྫིག་པོ་དང་སྔ་པོ་ཅིག་འོང་དགོས་བསམ་དྲན་ན་ལ་དེ་རང་གི་བསམ་པ་ལྟ་བུ་འོང་ཐུབ་ལེ་མ་རེད། གཙོ་བོ་རང་རང་གི་ལས་བསགས་པ་ལ་རག་ལས་ལེ་རེད་གསུངས་རེད། ལས་དགེ་བ་ཡག་པོ་བསགས་ཏེ་དེ་ནས་བཀྲ་ཤིས་པ་ཅིག་འོང་རེད་གསུངས་རེད། གཙོ་བོ་ལས་ལས་གྲུབ་པ་རེད་ཟེར། བཀའ་ཡི་དམ་པའི་ཆོས་རྣམས་ཤིང་དང་འདྲ་བས་གཡོ་མེད་དྲང་པོར་སྲོངས་ཟེར། མི་སྐྱེས་བུ་དམ་པ་རྣམས་མི་ཆེ་བ་རྣམས་ཀྱིས་དམའ་འབེབས་བྱེད་དགོས་ཀྱི་ལས་ཀ་བསགས་ག་ཁྱེར་ན་རང་ཤི་རྒྱུ་ཁོངས་སུ་སྡུག་འགྲོ་ལེ་རེད་ཟེར་ག་ད། དེ་ཡིན་དུས་ལས་མི་ཆེ་བ་རྣམས་ཀྱིས་དེ་དཔོན་ཆེན་པོ་དང་མི་ཆེན་པོ་ཚང་མ་གི་དེ་ནི་མི་རྒན་གྲས་དེ་དག་གི་དམའ་འབེབས་བྱེད་དགོས་མ་དགོས་པ་ཚང་མ་གི་སྡུག་པོ་རེད་ཟེར་དེ་གི་མཐོང་ཆུང་དག་དེ་མ་དགོས་མི་བྱེད་གི་རེད་མ་གཏོགས། མི་ཚང་མ་གི་སྡུག་པོ་རེད་ཟེར་མི་བྱེད་ཚར་ན་རང་ནི་དེ་ནི་ཤི་རྒྱུ་དང་གཅིག་པ་རེད་འགྲོ་ཕན་ཐོགས་ཡོད་མ་རེད་ཞེས་པའི་དོན་རེད། ཚེ་འདི་བདེ་སྡུག་སྔ་མའི་ལས་ལས་བྱུང་བས་གཞན་ལ་གྱོང་མི་ལྟ་ཟེར་རེད། ཚེ་འདི་ལ་བདེ་པོ་ཡོང་ཡོད་ན་འདྲ། མི་བདེ་ལས་འོང་ཡོད་ན་འདྲ། འོ་དེ་དག་ཐམས་ཅད་སྐྱེ་བ་སྔ་མ་གི་ལས་ལ་བརྟེན་ནས་བྱུང་བ་རེད་མ་ཚེ་འདི་ནས་ལ་ད་རེས་དགའ་མི་དགའ་གི་དེ་འོང་བ་ཅིག་རྩ་བ་ནས་མ་རེད་གསུངས་པ། བདེ་བ་ཐམས་ཅད་བླ་མའི་བྱིན་རླབས་ལགས་པས། དྲིན་དུ་གཟོ་བར་མཛོད། ད་ལས་བདེ་བ་ག་འདྲ་ཅིག་བྱུང་ན་དེ་ཐམས་ཅད་དེ་རང་རང་སོ་སོ་གི་སྐྱེ་བ་སྔ་མར་འཕྲད་པའི་གི་བླ་མ་དང་ཚེ་ད་རེས་འཕྲད་པའི་བླ་མ། དགེ་སྡིག་སྤང་བླང་སྟོན་མཁན་གྱི་བླ་མ་དེ་དག་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། བླ་མ་ལ་དེ་ནས་དྲིན་ལན་ལོག་འཇལ་མ་བྱེད་གསུངས། དྲིན་ལན་མ་བརྗེད་པ་བྱེད་ཤོག་གསུངས་པ་རེད་ག་རང་རྒྱུད་མ་ཐུལ་བར་དུ་གཞན་རྒྱུད་མི་ཐུལ་བས་ན་ཐོག་མར་རང་རྒྱུད་ཐུལ་ཟེར། རང་རང་སོ་སོ་ཡག་པོ་རྒྱུད་ཡག་པོ་འདུལ་མ་ཐུབ་ན་གཞན་འདུལ་ཐུབ་ལེ་མ་རེད། དེ་འདི་རང་གི་མི་ལ་སློབ་གསོ་སྤྲོད་དགོས་ན་རང་འགྲོ་ལུགས་སྤྱོད་ལམ་ཡག་པོ་བྱེད་དགོས་རེད་གསུངས། རང་འགྲོ་ལུགས་སྤྱོད་ལམ་ཡག་པོ་བྱེད་གཞན་སློབ་གསོ་སྤྲོད་དགོས་དེ་ཕན་ལེ་རེད། དཔེར་ན་ཨ་རེ། ཕ་མ་འགའ་རེ་ཆང་རག་འཐུང་རྒྱུ་ལ་དང་འདོད་བྱེད། ཕ་མ་འགའ་རེ་ཆང་རག་ཟིན་མ་ཐུབ་རྒྱག་རེས་རྩོད་པ་ཐུབ་ཚོད་མགོ་སྐྲ་སེར་ནག་ལ་རྒྱག་རེས་རྩོད་པ་ཐུབ་ཚོད་ང་རྒྱལ་ཁོང་ཁྲོ་ཆེན་པོ་བྱེད། བུ་སྲིང་དགྲ་ལྷོ་ཁ། བུ་སྲིང་དགྲ་ལྷོ་ལ་བྱེད་དེ་ཕན་ཐོགས་ལེ་མ་རེད་ཟེར། བུ་སྲིང་གི་ནད་ལེ་མ་རེད་ཟེར། རང་བུ་སྲིང་ལ་སློབ་དགོས་ན་རང་ཕ་མ་དེ་ཡག་པོ་ཅིག་བྱེད་དགོས་རེད་གསུངས། མི་གཞན་ལ་སློབ་དགོས་ན་རང་ཨང་དང་པོ་ཡག་པོ་བྱེད་དགོས་རེད་གསུངས། ཤེས་རབ་ནང་གཙོ་ཆེ་ཤོས་དེ་ཁ་ཅིག་གི་མི་དེ་ཡག་པོ་ཅིག་འོང་དགོས་ན་ཕ་མ་གང་གིའང་གཙོ་བོ་བྱེད་པ་གི་ལས་རྒྱུ་ནི་ཡག་པོ་གསུངས། དེ་ནས་ཆང་རག་དུ་བ་ཚང་མ་ད་སོ་བྱས་ནས་མ་རེད། དེ་དགོས་པ་མ་གཏོགས་ཡོད་མ་རེད་མ་རྩ་ཕུག་གི། དེ་ཁོ་གཅིག་ལབ་ཐུབ་ན་སྐྱེལ་མི་ཐུབ་པའི་བྱ་བ་རེད་ནས་ཁོ་མེད་མི་ཆོག་རྩ་བ་ནས་མ་རེད་བ། འོ་དེ་འདྲ་ཡིན་དུས་དེ་དག་ཐམས་ཅད་དེ་དེང་སང་ང་རང་ཚོ་ཆང་རག་དུ་བ་འཐུང་མཁན་ཧ་ཅང་དཀོན་པོ་རེད། སྔོན་མ་དེ་འདྲ་མ་རེད། མང་པོ་ཡོད་རེད། ད་དེང་སང་དེ་འདྲ་ཡོད་མ་རེད། ད་རྒད་པོ་རེ་རེ་གཅིག་གཉིས་ཡང་མེད་ཁྲོད་དུ་མི་འགའ་རེ་ཡོད་རེད་མ་གཏོགས་གཞན་ཡོད་མ་རེད་མ་རྩ་ཕུག་འོ་དེ་འདྲ་རྩ་བ་ནས་མེད་ཁྲོད་དུ་ཡོད་མ་རེད། དཔེར་ན་ཨ་རེ་དུ་བ་ལྟ་བུ་ཞིག་འཐུང་པ་ཡིན་ན་གནས་སྐབས་ལ་ད་རྒྱལ་ཁབ་ཁྲིམས་ལ་འགེལ་བ་ལྟ་བུ་ཅིག་མ་རེད་དེ། མ་འོངས་པ་ན་ཁྲིམས་ལ་འགེལ་ལེ་རེད། ག་འདྲ་འགེལ་ལེ་རེད་ཟེར་ན། ལོ་ཆུང་ཆུང་གོང་ནས་དུ་བ་འཐུང་ཁ་ཅིག་དུ་བ་འཐུང་ས་དངུལ་དགོས་ཨ་མ་རེད། དངུལ་དགོས་ཀྱི་ཚོད་ན་དངུལ་མེད་དེར་བསྐུར་འོང་རྒྱུ་ཁྱེར་འོང་། དང་པོ་ཁང་པ་ནང་ལོགས་ལ་བསྐུར་བས། ཕ་གི་སྦ་ཁུག་བས། མ་གི་སྦ་ཁུག་བས། ཤ་ནི་གི་དུ་བས། རང་དེར་ཤ་ནི་དོ་ཁ་ནི་མི་ཚང་མ་དོགས་ཟོན་བྱེད་འོང་ར། ཁོས་བསྐུར་བ་རེད་བསམ་བསམ་བྱེད་དེ་ཁོས་མི་ལེན་ཟ་ག་ཨ་ནི་གྲོང་རོགས་ནི་བ་སུ་ཟ་འགྲོ། ཨ་ཡོང་སུ་ཟ་འགྲོ། ཨ་ཁུ་སུ་ཟ་འགྲོ། ཨ་ནི་སུ་ཟ་འགྲོ། དེ་ནས་གང་ག་སུ་ཁོ་ལས་འོ་ཚོད་ནི་བཟོ་ཟ་འོ་ཁོ་བཟོ་ཨ་ག་ད། ཁོ་ཁ་ཡོད་མ་རེད། ཁོ་བསྐུར་བ་བསམ་མ་རེད། ཁྱེད་ཕེ་ཁ་དེ་དུ་བ་ཁོ་ཁོ་དུ་བ་ཁོ་ཁོ་སུ་འདི་རེད། དུ་བ་ཁོ་ཁོ་ན་དངུལ་མེད་ན་དུ་བ་མ་ད་མི་རག་དེ་རེད། དེ་ནས་དངུལ་རག་གི་ཚོད་ནས་ནི་ཁོ་མ་བས་རང་བས་རེད་ག་ད། དེ་ནི་དང་པོ་ནས་ནི་དུ་བ་རྩ་མེད་འཐུང་བཅུག་བྱས་པ་མ་རེད། མི་དུ་ཁ་ཕ་འགའ་རེ་ལྷོ་ཁ་ཅིག་གིས་ར་ངའི་བུ་རྩ་ཆེན་པོ་ཡིན་ཟེར་ཁ་ཅིག་རང་གི་འཐུང་ཁ་ཅིག་བུ་འཐུང་བཅུག་ཁ་ཅིག་ནང་འགའ་རེ་མནའ་མ་ད་གྲོ་ཞིག་ལས་མར་མནའ་འོ་ཆུ་མ་ཁྲ་ཤི་ཤི་མ་ལུ་དུ་བ་ཨ་ཤོ་འཐེན་ཁ་ཅིག་རེད། འོ་ལ་ཧ་ལས་ཁ་ཅིག་རེད་གོ། དུ་བ་པུར་པུར་གཏོང་ཁ་ཅིག་འོ་ཆུ་མ་མནའ་མ་ལུ་དུ་ཁེ། ལ་ཕོ་ལ་གཏོང་ནས་མ་འོས་དུ་ཁེ། དེ་ཧ་ཅང་སྡུག་པོ་རེད་གོ། ང་རེ་དུ་བ་ལེན་ལེ་མ་རེད། ནོར་ཆུང་བ་འགའ་གི་སྒོ་ཆག་ནི་དེ་རྩིས་ཀྲུ་ར་འཇོག་ཨ་ནོ་ལྟ། ཀྲུ་ར་རེ་འཇོག་ཨ་ནོ་ལྟ་མོ་ནི་རྩིས་འཇོག་ནི་ལོ་གི་ལོ་གི་ལོ་གི་ཚེ། ད་ལྟ་རེ་རེ་ཟ་ལ་ནི་ངས་རེ་རེ་འཐུང་ཁ་ཅིག་ཁོ་རེ་རེ་འཐུང་བཅུག་ཁ་ཅིག་ནོར་ཀྲམ་རྩིས་པུ་སི་མ་འོ་ཅོ་རེ་གི་མ་ཚ། ནོ་ཡ་ཁ་མ་ཁ་མ་རིག་འདུག་དེ་རེ་མ་ཚ། དང་པོ་ནོ་དེ་ཕ་གྲོ་ཨ་ནི་ད་ཆོག་གི་རེད། འོ་ཡ། དེ་འདྲ་རེད། མངོན་ཤེས་མེད་པ་ཟེར་གཞན་དག་སྨོད་པར་མི་ནུས་པས་ན་སྒྲུབ་ལ་བརྩོན་པར་མཛོད་སོ། ད་དེ་གཞན་ལ་ཕན་རྒྱ་ཆེན་པོ་ཡི་ཐོགས་དགོས་ན་ང་རང་ཚོ་རང་རང་སོ་སོར་ཆོས་ཡག་པོ་སྒྲུབ་དགོས་རེད་ཟེར། རབ་ཏུ་བྱུང་ན་ནི་མངོན་ཤེས་སྒྲུབ་ཐུབ་པ་བྱེད་དགོས་རེད་ཟེར། དེང་སང་མངོན་ཤེས་བྱེད་མི་ཡོད་རེད་བ། དེང་སང་མངོན་ཤེས་བྱེད་མི་དེ་ནི་ཕ་རྒན་མ་རྒན་ཡོད་རེད། དགོན་པ་ནང་ལ་གྲྭ་པ་མགོ་མ་ཐོན་མི་འགའ་རེ་ཡོད་རེད་རོ། ཡི་གེ་ཤེས་ལེ་མ་རེད་ཁོ། ཡི་གེ་མིག་གིས་ཕར་ལྟ་ལྷག་བརྗོད་པ་མ་ཤེས་མངོན་ཤེས་ག་ཤེས་རེད། ཤེས་ལེ་མ་རེད་མ་ཟེར་རྫུན་ལབ་ཟེར་ག་ད། ཚང་མ་རྫུན་ལབ་ཟེར། འགའ་རེ་གི་སྡུག་པོ་དེ་འདྲ་ཟེར་དུ་ཟེར་ར། གྲོང་པ་ནང་ཚུར་འབྱུང་འོང་ཟེར། ཁྱོད་ལ་ཨ་ལོ་ཆག་སྒོ་བྱུང་ལེ་རེད་ཨ་སོང་དུ་ཟེར་ཡ། ཁྱོད་ཨ་ལོ་ཤི་ལེ་རེད་ཨ་སོང་དུ་ཟེར། ཁྱོད་རང་ད་ཡིན་རྒྱ་ཁོ་གི་ངེད་ཀྱི་འདོད་རོགས་སོང་དུ་ཟེར་འགའ་རེ་ཨ་ཙི། དེ་འདྲ་ཟེར་མཁན་ཚང་མ་དང་མགོ་སྐོར་གཏོང་མཁན་རེད་ཨ། མགོ་སྐོར་གཏོང་མཁན་དེ་ནི་མ་ད་ཡིད་ཆེས་ཀྱི་ཡོད་མ་རེད། ཁོ་ཟ་མ་མི་རག་ཆེ་བོ་རེད་ག་ད། ཨ་འདྲ་སམ་ད་ཡིན་རྒྱ་རག་རོགས་བྱས་ན་ཟ་ཁང་ནི་ཐེངས་མ་གཅིག་ནི་འགྲོ་ཕན་འགྲོ་ཕན་ཐོགས་རྒྱུ་རེད་ག་ད། འོ་ཡ། དེ་འདྲ་ཡིན་རྒྱུ་ལས་ལམ་ཅི་འདྲ་མི་འདྲ་རེད་ཟེར་མ་ཡིད་རྩ་བ་ནས་ཆེས་གི་མ་རེད། དེ་འདྲ་ལ་དམའ་འབེབས་ལ་བཟོ་གི་མ་རེད། ཞུ་དག་ལ་གཏོང་གི་མ་རེད། ཁ་ཁ་རུ་ཕར་བསྡད་དུ་ལ་རེད། ད་ཁྱོད་ཀྱི་ན་ལི་རེད་ཚ་ལི་རེད་ཟེར་ན་ད་རྒན་ད་ཐོ་ཤི་ཡོད་མ་རེད། ནང་ན་སྨན་ཁང་ཡོད་ཟེར་གི་ལོ་རེད། ནང་ན་ནི་སྨན་ཁང་ཡོད་རེད་ཟེར། དེ་དགོས་ས་མེད་ཟེར་གི་ལོ་རེད། རྒྱལ་ཁབ་ཀྱི་སྨན་ཁང་ར་དེ་རིང་པ་ཡིན་སྨན་རིན་ལ་དགོས་མ་རེད་ད་སོང་། ནང་ན་ཅི་འདུག་ས་མེད། ང་སྨན་ཁང་འགྲོ་གི་ས་ཁོ་ཚོ་ཁོ་ཁྱེད་ཚོ་བསྡད་དུ་ཡོད་མ་རེད་མ་ཚོ་ཕུག་ཨ་ནི་ནང་ན་ཁྱེད་ཡོང་དགོས་ཀྱི་རེད་ཟེར་ཁ་ཅིག་དང་ཨ་ནི་ཁོས་མོ་ད་ཁ་ཁྱེད་ད་ཡིན་ཁོ་གི་སོང་རེད་ནི་ཁོས། འོ་ཡ་དེ་ཟེར་བ་རེད། དེ་དེ་ཁོ་རྐང་བཙུགས་ནས་ཁོས་ད་ཡིན་ཨ་ར་ལྟ་དེ་ཁོས་དེ་ཆག་འཇོག་མ་རེད། ལྷག་པར་དུ་དེ་ཁ་འགའ་རེ་ཁང་པ་ནང་ལ་སེ་གོལ་ཡོད་ཤོས་རེད་ཨ། ཁྱོད་ཚོ་སེ་གོལ་ཅིག་ཡོད་ལེ་རེད་ཟེར་ཁ་ཅིག་ཁྱོད་ཚོ་ལ་ཅ་ལག་གཉིས་པ་ཅིག་ཡོད་ལེ་རེད་ཟེར་ཁ་ཅིག་འགའ་རེ་མི་འཇོག་ཁ་ཅིག་དེ་གི་གནོན་ཤུགས་ནོ་ཟེར་ཁ་ཅིག་ད་ཅ་ལག་གཉིས་པ་རྡོ་པོ་སེ་གོལ་ཅིག་ཡོད་ཡིན་རྒྱ་རེད་ཟེར་ཁ། འོ་དེ་རེད་འོ་དེ་རེད་ཟེར་བ་རེད་ག་ད། འོ་དེ་ཁོས་རག་ཅིག་ཐབས་ཤེས་བྱེད་བ་རེད། སེ་གོལ་གི་གནོད་མ་རེད་མ་རྩ་ཁོ་གི། སེ་གོལ་གི་གནོད་ཤུགས་ན་དཀོན་མཆོག་ལ་དད་པ་བྱེད་ཕན་ཐོགས་ཆེ་བ་ཡོང་གི་རེད་བ། གནོད་ད་རེད་མ་རེད། དཀོན་མཆོག་གསུམ་གི་མ་རྩ་གནོད་ཤུགས་ན་ནི་རང་ཚོ་དད་པ་སུ་ལ་བྱེད་གི་རེད། མ་རྩ་ཡོད་མ་རེད། དེ་ནི་ལོག་སུས་ཁོ་རང་ཡོད་མ་རེད། གནོད་གི་མ་རེད། འོ་ཡ་དེ་འདྲ་བྱེད། བསམ་པའི་ནང་ན་བཞག་ནས་འགྲོ་བ་ངེས་པའི་ནོར་ཁྱིམ་འདི་མ་སོང་ཟེར། ཤི་འགྲོ་སྐབས་སུ་ཁྱོད་ཅ་ལག་ཁོག་འགྲོ་ས་ཡོད་མ་རེད་ཟེར། དེ་ཡིན་ཚ་དེ་ད་རིང་དུ་ཁྱོད་ཕྱུག་པོ་ཨ་རེད་ད་དེ་གི་སྡིག་པ་མ་སོང་ཟེར། འགའ་ཞིག་གིས་སྐེ་ལ་འགྲོ། སྐེ་ལ་འགྲོ་དེ་གི་དངུལ་ཨ་ར་ད། འགའ་ཞིག་གིས་དུ་ཀོ་འོད་དུ་དངུལ་ཨ་ར་ད། འགའ་ཞིག་གིས་ནི་ཇག་རྒྱག་དངུལ་ཨ་ར་ད། འགའ་ཞིག་གིས་ནི་དཀྲུག་ཤིང་བཟོ་དེ་གི་རོ། འོ་དེ་འདྲ་མགོ་སྐོར་གཏོང་། དེ་འདྲ་རྩ་བ་ནས་མ་བྱེད་ཟེར་ག་འདྲ། རྒྱུ་ཡོད་པ་ཕན་ཐོགས་ལེ་མ་རེད་ཟེར་ག་འདྲ། ཤི་འགྲོ་སྐབས་སུ་རྒྱུ་ཁུར་ས་ཡོད་མ་རེད་ཟེར། རྒྱུ་ཅ་ལག་ཆེད་དུ་སྡིག་པ་མ་གསོག་ཟེར། ལྷག་པར་དུ་ད་སོང་ཡིན་ན་ང་ཚོ་སྡིག་པ་གསོག་གི་མ་རེད་ཡ། གལ་སྲིད་རང་དཀའ་ལས་རྒྱག་འདུག་ཟེར་ཐེངས་མ་ལོ་དཀའ་ལས་རྒྱག་ཟ་མ་མི་རག་ན་རྒྱལ་ཁབ་ཀྱི་རོགས་འདེགས་བཟོ་དེ་རེད་བ། དེ་དེ་འདྲའི་མི་དགོས་འདུག་ཨ། དེ་ནི། ལུང་ཤུར་གཡར་པོ་འདི་ལ་སྙིང་པོ་མེད་པའི་གཞས་པ་ཡོན་གྱིས་བརྒྱན་པ་མཐོང་ཟེར་རེད། རྒྱུ་ཅ་ལག་གང་ག་རང་གི་རྒྱུ་ཅ་ལག་གཡར་དེ་མི་དེ་གཅིག་པ་རེད་ཟེར་རེད། སྦྱིན་པ་མང་པོ་གཏོང་གི་ཟེར། མེད་མཁན་ལ་སློང་མཁན་ཡིན་ན་ལ་ད་རྒྱུ་མེད་མཁན་དེར་སྦྱིན་པ་གཏོང་བ་ཚོས་ལྟ་ཤེས་ཀྱི། དེ་ཧོ་ད་པ་ད་བྱེད་ཀྱི་རེད་མ་གཏོགས་རྒྱུ་ཅ་ལག་དེ་རང་གི་གཡར་དེ་མི་དེ་གཅིག་པ་རེད། ཉི་མ་གཅིག་རང་རང་སོ་སོ་ཁ་ཁ་འགྲོ་ལེ་རེད། རྒྱུ་མེད་ནི་དེ། དེ་ནི་མཆོད་པ་ཕུལ་གྱི་རེད་གསུངས་རེད། རྒྱུ་གི་སྙིང་པོ་ཡོད་པ་བྱེད་ཀྱི་རེད་གསུངས་རེད། ཚེ་འདི་བདེ་ཞིང་ཕྱི་མ་བདེ་བའི་རྟག་ཏུ་ཚུལ་ཁྲིམས་རྣམ་དག་སྲུངས་ཟེར་ཏེ། ཚེ་འདི་ལ་བདེ་བ། ཚེ་འདི་ལ་མཛེས་པ། ཕྱི་མ་བདེ་བ། གཙོ་བོ་སྡོམ་པ་སྲུང་རྒྱུ་དེ་རེད་གསུངས། དེ་ཡིན་དུས་ལ་ནི་གྲྭ་པ་རྣམས་ནི་ཤེས་དཀའ་འདུག་དགེ་སློང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དེ་ཕྱི་མ་མ་ནང་པ་སྡོམ་པ་ཡོད་མཁན་མང་པོ་ཡོད་ལེ་རེད་ཡ། ལོ་ཆེ་བ་ཚང་མ་གི་རྩ་གི་ཆ་ང་སྡོམ་པ་རེད། དེ་མེད་ན་སྤྱི་སྡོམ་ལེན་འདུག་དེ་འདྲ་མ་ཡོང་ན་གཉིས་གཉིས་བསགས་ས་ཁས་མི་ལེན་མཁན་ཅི་ལ་ཡོད་མ་རེད། དེ་དག་ཐམས་ཅད་ཡག་པོ་སྲུངས་ཤོག་ཟེར་རེད། ད་ལུང་པ་འདི་ལ་རྐུ་བྱེད་མཁན་རྩ་མེད་ཡོད་མ་རེད་བ། རྐུ་སྤང་ཐོན་མཁན་རེད། ད་དེ་ཙམ་བྱས་ན་ལ་མ་ཚད་ཕན་ཐོགས་ཆེན་པོ་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྡོམ་པ་ཡག་པོ་སྲུངས་ཟེར། ཕྱི་མ་ཁོ་རེ་གཙོ་བོ་དེ་རེད་ཟེར། ཚེ་འདི་ལ་སྡོམ་པ་སྲུང་མཁན་དེ་ལྟ་ན་རྫིག་པོ། ཕར་ལོ་ལེན་པོ། ཕྱི་མ་ཁོ་ཚོ་བདེ་བ། འོ་དེ་འདྲ་རེད་ཟེར། སྙིགས་མའི་དུས་དེ་ཞེ་སྡང་དུ་ཡིས་ཟེར། ཚོད་མེད་བཟོད་པའི་གོ་ཆ་གྱོན་ཟེར། དུས་སྙིགས་མ་ང་ཚོ་ལ་ང་ཚོའི་ཁོང་ཁྲོ་མང་པོ་སླེབས་འོང་རེད་ཟེར། དེ་ཡིན་དུས་ཚང་མ་གིས་དེ་བྱེད་ཤོག་ཟེར། བཟོད་པ་སྒོམ་ཤོག་ཟེར། ཁོག་པ་ཡག་པོ་ཁུག་ཤོག་ཟེར། ང་ཚོ་ཁ་ཁྲིད་ཡིན་ན། ཁོག་པ་ཡག་པོ་ཁུག་གི་མི་ཚེ་ཚང་མ་ང་ཚོའི་ཁོང་ཁྲོ་ཆེན་པོ་ཡིན་རེད་ཟེར། ཁང་པ་ནང་ལོགས་ལ་ཁོག་པ་ཁུག་གི་རེད། སྒོ་ཕྱི་ལོགས་ལ་ཁོག་པ་ཁུག་གི་རེད། མི་མང་ནང་འགྲོ་ན་ལ་ཁོག་པ་ཁུག་གི་རེད། གང་ལྟར་ཁོག་པ་ཡག་པོ་ཁུག་ཐུབ། ཁོག་པ་ཁུག་མི་དེ་ལ་ཁོག་པ་ཁུག་ཁུག་ཁ་གདོང་འོང་མི་ཅིག་དང་སྐད་འོང་མི་ཡོད་མ་རེད། གང་ལྟར། ཁོག་པ་ཁུག་ཐུབ་ན་ཅིག་ཅིག་འོ་བྱེད་མ། གདོང་སང་ན་ལ། གདོང་སང་ན་ལས་ལས་རོགས་མ་འོང་ན་གདོང་ཅིག་མ་ཟེར་ཡོད་མ་རེད། མ་ཚད་ཁུག་གི་དེ་ཁྱེད་རང་རེད། གང་ལྟར། ཁོག་པ་མི་ཁུག་ཁ་ཅིག་དེ་ནས་ཙི་ཙ་རི་རི་ཅིག་བཙུགས་ཁ་ཅིག་ད་དེ་གི་ནི་ཅན་ཡ་ཡ་ཁྲིད་ཡ་ཡ་ཁྲིད། འོ་དེ་ནི་ཐ་མ་ཕུར་ཆེན་ཡིན་གྱི་དེ་གི་མི་ནས་ཅུང་འོང་རེད་ཡ། ཁོག་པ་ཁུག་ན་སྐྱེ་བ་ཕྱི་མ་ནི་གཟུགས་བཟང་པོ་སྐྱེ་བ་ལེན་འོང་། ལུས་ལ་ན་ཚ་མེད་མེད་སྐྱེ་བ་ལེན་འོང་། དེ་འདྲ་རེད་མ་གཏོགས་ཚེ་འདི་ལ་སྐྱེ་བ་ལེན་ཚར་དུས་དེ་ཤི་ཁུ་དེ་ཅིག་ཁ་ངོ་ཆུང་ཆུང་གི་རྫིག་པོ་ཚོ་ཐུག་ལེ་མ་རེད་མ་གཏོགས་པོ་རེད། ཀ་ཀ་ཇོ་ཆེ་ཟེར་ན་ནང་ཅི་མི་རེད་རེད། ཀ་ཆེ་ནི་ནང་ན་ཇོ་ཟེར་ན་ཅི་རེད་མ་རེད། དེ་ནས་ཁོ་རང་མ་ཁོ་ཅིག་དགོས་རེད་མ་ཇོ་ཇོ་ཁ་སང་ལ་ལོ། དེ་ཁ་སང་ལོ་བྲེ་གི་ནི་ཡག་མོ་བྱུང་ཤེས་མ་རེད། ཇུས་གཏོགས་མ་ཤེས་ན་ནི་ཕན་ཆེན་ཧ་འདྲི་ཐོན་ར་རུ་སུ་ནས་ཁ་ཡོད་ར་རེད་བ། ད་ནི་མི་གཞུང་ལ་གྲགས་ཀྱི་མི་མ་ཚ་ཚོད་ན་དངོས་གནས་ཧ་འདྲི་སེམས་ཨེ་ན་བྱིན་གྱིས་སང་དེ་ཁོ་འོང་ཆོད་རེད་ར། གཙོ་བོ་ང་ཚོ་བཟོད་པ་ཡག་མོ་སྒོམ་ཁོ་དེ་ག་ནི་དྲག་ཤོས་དེ་དེ་ཡིན་རེད། བཟོད་པ་སྒོམ་པ་ཡིན་ན་ནི་མི་སྣ་ནང་གི་བཟང་པོ་མི་གི་ལྟ་ན་ལ་པ་རྫིག་པོ་དང་རྫིག་པོ་དེ་འདྲ་མཐོང་འོང་ཟེར། ལེ་ལོའི་དབང་གིས་ད་དུང་ལུས་པས་ཟེར། སྒྲུབ་པའི་བརྩོན་འགྲུས་མེད་ལྟ་བུའོ་ཟེར། ད་ད་རིང་གི་དེ་ལ་གཙོ་བོ་ང་ཚོ་ཆོས་དགེ་བ་སྒྲུབ་རྒྱུ་དེ་ལ་ཧུར་བརྩོན་བྱེད་ཤོག་སྡུག་རུས་བྱེད་ཤོག་ཟེར་རེད། ཕྱག་བསྐོར་བ་ཡིན་ན་ཁ་འདོན་དགེ་སྦྱོར་ཡིན་ན་ཡ་རབས་ཀྱི་སྤྱོད་པ་དེ་ཚོ་ལ་དཔེ་ཚང་མ་སྡུག་རུས་ཡག་པོ་བྱེད་ཤོག་ཁ་ཡིན་ན་ཡིན་མ་བྱེད་གསུངས་པ་རེད། བརྩོན་འགྲུས་མེད་ལྟ་བུ་གིས་གསུངས་པ་རེད། སྙིགས་མ་ལམ་དུ་མི་ཚེ་ཟད་པས་ད་ནི་བསམ་གཏན་བྱ་བ་རེད་ཟེར། ད་ང་ཚོ་གྲྭ་པ་རྣམས་ཀྱི་གཙོ་བོ་རེད། ད་ད་སོང་ལོ་ཁ་ཤས་ནི་ལོ་40ཡ་ཡིན་རེད་དེ་རེད། འགའ་རེ་30ཡ་འགའ་ཤས་20ཡ་ཡིན་རེད་དེ་རེད། དེ་འདྲ་ཡིན་ད་མི་ཚེ་དེ་ཚེ་གི་འཕྲོ་བརླག་འགྲོ་ཐོན་རེད། ད་ཕན་ཐང་གི་མི་ཚེ་ལྷག་མ་ཡོད་པ་དེ་རྒྱ་ཐེ་མ་ལུས་ཀྱི་ཅིག་ཚང་དུ་ས་ཚང་དུ་དགོངས་འཇོག་ས་དགོངས་འཇོག་དེ་འདྲ་ཞིག་བྱེད་ཤོག་གསུངས་པ་རེད། དེ་ཡིན་དུས་ལས་ད་རིང་ང་ཚོ་གསང་འདུས་རྗེས་སུ་དབང་ཐོབ་པ་རེད། དབང་ཐོབ་ཚར་དུས་ལ་ཚང་མ་དེ་གའི་གསང་འདུས་རྗེས་སུ་ཚང་ཡིན་གཅིག་མིན་གཉིས་ག་ལེ་ག་ལེ་འདེད་ཐུབ་པ་བྱེད་དགོས་ཨ། གྲྭ་པ་ཡོངས་རྫོགས་དེ་གའི་ཚང་འདུག་རྒྱུ་དང་འདོད་ཆེན་པོ་བྱེད། དགོན་པ་ཁག་ག་ལེ་ག་ལེ་ག་ལེ་ཆེ་བ་རྣམས་ཀྱི་ཚང་སྔོན་ལ་ཕར་འདུག་དེ་ནས་ཆུང་བ་དེ་འདུག་ཤེས་པ་ཞིག་བྱེད་ཀྱིན་ན་དེ་ནས་ཡག་པོ་མ་བྱེད་ཡོད་ལེ་རེད་ད། འོ་ཡ་བསམ་གཏན་བྱ་བ་རེད། ལོག་ལྟའི་དབང་གིས་གནས་ལུགས་དོན་མེད་རྟོགས་པས་ཡང་དག་དོན་ལ་གཞིག་གསུངས། འོ་ཡ་དེ་ནི་ལོག་ལྟ་ལ་སོགས་པ་ལྟ་ངན་སྣ་ཚོགས་པའི་དབང་གིས་ཟེར། གནས་ལུགས་སྟོང་པ་ཉིད་རྟོགས་པ་དེ་ཧ་ཅང་རྟོགས་དཀའ་བ་དང་རྟོགས་མི་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་དག་པའི་གི་ལྟ་བ་དེ་རྟོགས་ཐུབ་པ་ཅིག་ལ་བརྩོན་འགྲུས་བྱེད་དགོས་ཟེར་རེད་ག། གྲོགས་དག་འཁོར་བའི་འདམ་རྫབ་འདི་ན་སྐྱེ་མེད་ཐར་པའི་སྐམ་ས་ཞིག་གི་རེད། འཁོར་བ་འདི་ནང་སྐྱིད་པོ་ཡོད་མ་རེད་ཟེར། ཤག་པོ་ཟེར་རེད། ཤག་པོ་འཁོར་བ་འདི་ནང་སྐྱིད་པོ་ཡོད་མ་རེད། འཁོར་བ་འདིར་ཐར་ཐུབ་པ་བྱེད་ཤོག་ཨ་ཟེར་གང་ལྟར། ཐར་ཐུབ་པ་ཞིག་ན་ཅི་བྱེད་ཀྱི་རེད། ཐར་ཐུབ་པ་ཅིག་གི་ན་དམ་ཚིག་སྡོམ་པ་སྲུང་གི་རེད། དགེ་བ་སྒྲུབ་དགོས་རེད། མི་དང་དུད་འགྲོ་གཅིག་པར་གནོད་ཞུ་རྒྱུ་ཡོད་མ་རེད། བསམ་པ་བཟང་པོ་ཁུར་དགོས་རེད། ཨོ་དེ་གི་ཐར་པའི་ལམ་དེ་རེད། ཐར་པའི་གང་ཟག་ཞིག་ཤོག་ཟེར། བླ་མའི་གདམས་ངག་ཚུལ་བཞིན་བསྒོམས་ལ་ཟེར། འཁོར་བའི་སྡུག་བསྔལ་ཆུ་བོ་བཀལ་ཟེར། བླ་མ་གི་གསུང་ཆོས་ཀྱི་ཆོས་སྒྲུབ་སྟངས་ཀྱི་རིམ་པ་ནི་ཡག་པོ་དེ་ལ་སློབ་ནས་ཨ་ནི་ཡུན་མི་རིང་ནང་འཁོད་ལ་འཁོར་བ་གི་རྒྱ་མཚོ་དེ་ལས་ཁ་བྲལ་ཐུབ་པ་བྱེད་ཤོག་གསུངས་རེད། རབ་སངས་རྒྱས་ཀྱི་གོ་འཕང་། དེ་ལྟར་མ་གྱུར་ན་ཐར་པ་ཐོབ་པ། དེ་ལྟར་མ་གྱུར་ན་བདེ་བ་ཅན་པའི་ཞིང་ཁམས་ལྟ་བུ་ཅིག་ཏུ་དག་པའི་ཞིང་སྐྱེ་ཐུབ་པ་བྱེད་ཤོག་གསུངས་རེད། རང་གི་སེམས་ལ་ཆོས་དང་ཁ་ཚིག་མེད་ཅིང་གྲོགས་ལ་སེམས་པ་རིགས་ཟེར་འོང་ཡ། ད་ངས་ཁྱོད་ཀྱི་སེམས་ལ་ཡག་པོ་བཞག་རོགས་གྱིས་ཟེར། ངས་དེ་གཙོ་བོ་ཁ་དང་ཚིག་ཙམ་མ་ཡིན་པར་བསམ་པ་གཏིང་ནས་ཁྱོད་ལ་ད་ཁ་ཆེམས་བཞག་པ་ཡིན་གསུངས་པ་རེད། དེ་ལྟར་འདི་ན་བདག་ཀྱང་དགའ་ལ་རང་གཞན་ཀུན་དང་བཅས་པ་གྱིས་ཟེར། དེ་འདྲ་བྱེད་ཀྱི་ཡིན་ན་ང་རང་ཚོ་ཚང་མ་དེ་སྐྱིད་པོ་དེ་དགའ་པོ་ཡོང་ལེ་རེད་གསུངས་པ་རེད། རྔོན་པ་བདག་གི་གདམས་ངག་འདི་ལ་ཁྱོད་ཀྱིས་ཀྱང་གསན་པར་ཞུ་ཟེར། ངས་ཀྱི་ད་རེས་ཁ་ཆེམས་བཞག་པ་དེ་ཁྱོད་ཀྱིས་ཡག་པོ་གྱིས། གོ་བ་ཅིག་དང་སེམས་ལ་བཞག་ཐུབ་པ་ཅིག་དང་དེ་ལ་ལབ་ཐུབ་པ་བྱེད་རོགས་ཨ་གསུངས་ཏེ་གི་ཇོ་བོ་རྗེ་གིས་དེ་འདྲ་གསུངས་པ་རེད། ཞེས་ཇོ་བོ་རྗེ་ལྷ་གཅིག་གིས་ལྷ་བཙུན་བྱང་ཆུབ་འོད་ལ་གདམས་པའོ་ཟེར། ད་འདི་ངས་ཤེས་ཟིན་པ་ཡིན། དེ་དེང་སང་ང་རང་ཚོ་གི་ཞལ་ཆོས་མང་པོ་ཅིག་དང་དེ་དང་འབྲེལ་བ་ཆེན་པོ་འདུག་ཨ། དེ་ཡིན་དུས་ངས་ད་རེས་ཆེད་མངགས་ཀྱིས་ཞུ་དགོས་ཡ་རྒྱུ་མཚན་དེ་འདྲ་ཡིན། འོ་ཡ་ད་དེ། ད་འདི་རྗེ་རིན་པོ་ཆེའི་ཚེ་དབང་འདི་འབུལ་བ་བྱེད་པ་ལ། དེ་ཡང་ལུང་ལས། གངས་ཆེན་འདི་ནི་ཡིད་འོང་བ། གསུང་ལས་གཞན་པ་ཡོད་མ་ཡིན། བཙུན་མོའི་ཁྱིམ་ནས་སྐྱེས་པ་ལས། ཐར་པའི་ཐབས་ནི་ཀུན་ཏུ་ཤེས། དེ་བས་བློ་དང་དེ་ཡང་དེ་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནས་དང་པོ་ང་རང་ཚོ་དང་གཅིག་པ། ཨ་ཡ་དེ་ནས་ལས་དང་ཉོན་མོངས་པའི་གཞན་དབང་ཅན་མིན་པ། དེ་ནས་ཁོང་དེ་ནས་སངས་རྒྱས་བསྟན་པ་ཆེ་དགེ་བའི་བཤེས་གཉེན། དེ་ནས་མཚན་ཉིད་ཚང་བ་ཆེ་དེ་ལ་ཚུལ་བཞིན་དུ་བསྟེན། བསྟེན་ནས་དེ་དག་གིས་དེ་ནས་ དེ་ནས་འཕགས་པ་ནགས་ཚལ་བླ་མ་ལ་བརྟེན་ནས། མངོན་པར་རྫོགས་པར་སངས་རྒྱས་སོང་བ་རེད། དེ་ལ་དེ་ནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་པ་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་སངས་རྒྱས་པ་རང་ཉིད་སངས་རྒྱས་པ་མ་ཚད་ཀྱི་སངས་རྒྱས་པ་དེ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་པ་ཡིན་པས། ད་ནི་སངས་རྒྱས་ཚར་ནས་སེམས་ཅན་ལ་ཕན་པར་བྱེད་པའི་གི་ཐབས། དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ། དེ་ཡང་བཀའ་དང་པོ། ཡུལ་ཝཱ་ར་ཎ་སི་ན་བདེན་བཞིའི་ཆོས་འཁོར་བསྐོར་བ། དེ་ནས་རྒྱལ་པོའི་ཕུང་པོ་རི་ལ་སོགས་པ་དེ་ནས་བར་པ་ཚད་མེད་བཞིའི་ཆོས་འཁོར་དང་། ཡངས་པ་ཅན་ལ་སོགས་པ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རིམ་པ་གསུམ་དུ་བསྐོར། དེ་འདྲ་བསྐོར་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་ཞེས་བྱ་བ་དེ་གནས་པ་ད་ལྟ་བར་དུ་ད་ལྟ་གནས་ཏེ་ཡོད་པ་དེ་ཁོང་རང་གི་བཀའ་དྲིན་རེད། ད་བསྟན་པ་དེ་ང་ཚོ་བོད་ཀྱི་དབང་དུ་བྱས་པ་ཡིན་ན། བསྟན་པའི་དེ་གའི་རྗེས་འཇུག་ལ་གྲུབ་མཐའ་ཆེན་མོ་ད་བཞི་ལ་སོགས་པ་ཡོད་པ་རེད། དེའི་ནང་གྲུབ་མཐའ་ཐོག་མར་དར་ཡ་དེ། དཔལ་ལྡན་རྙིང་མ་པ་གི་བསྟན་པ་དར་བ་རེད། དེ་ལ་དེ་ནས་མཁན་སློབ་ཆོས་གསུམ་ལ་སོགས་པ་གི་དེ་ནས། བོད་ཀྱི་བསྟན་པ་དང་འགྲོ་བ་གང་ལ་ཡང་དེ་ནས་བཀའ་དྲིན་བསམ་གྱིས་མ་ཁྱབ་པ་བསྐྱངས་དེ་མཛད་པ་རེད། དེའི་རྗེས་སུ་བཀའ་གདམས་ཇོ་ནང་ཡབ་སྲས་ལ་སོགས་པ་གི་བསྟན་པ་བསམ་གྱིས་མ་ཁྱབ་པ་དར་དུ་བྱུང་བ་རེད། དེའི་རྗེས་སུ་བཀའ་བརྒྱུད་པའི་གི་བསྟན་པ་དར་ནས་དེ་འདྲ་བ་གི་དེ་ནས་བོད་གངས་ཅན་གྱི་ལྗོངས་སུ་ལ་དེ་ནས་བསྟན་འགྲོ་གནས་པའི་གི་བྱ་བ་རླབས་པོ་ཆེ་མཛད། དེ་འདྲ་བཀའ་དྲིན་བསམ་གྱིས་མ་ཁྱབ་པ་རེད། དེའི་རྒྱབ་ལ་ས་སྐྱ་པའི་གི་བསྟན་པ་དར། ས་སྐྱ་པའི་གི་བསྟན་པ་དར་ནས་ཆོས་འཁོར་བསམ་གྱིས་མ་ཁྱབ་པ་བསྐོར་ནས་བསྟན་པ་དང་འགྲོ་བ་དེ་ནས་ཕན་རྒྱ་ཆེན་པོ་ཐོགས་ནས། དེ་ནས་མི་འགྲོ་ལ་བསམ་གྱིས་མ་ཁྱབ་པ་བསྐོར་དུ་བྱུང་བ་རེད། ད་དེ་རྒྱབ་ལ་དགའ་ལྡན་ཙོང་ཁ་པ་ཡབ་སྲས་ཀྱི་བསྟན་པ་ལ་སོགས་པ་དར་ནས་ད་ལྟ་བར་དུ་ང་ཚོ་ད་གནས་ཏེ་ཡོད་པ་རེད། ད་དེ་ཡིན་དུས་ལས། ང་རང་ཚོ་ནས་རི་བོ་དགེ་ལུགས་པ་གི་བསྟན་པ་དེ་གི་རྗེས་སུ་འབྲང་མཁན་ཅིག་ཡིན་ཚར་དུས་ལ། ད་བསྟན་པ་དེ་དང་ཡང་ཡིད་ཆེས་པའི་གི་ངེས་ཤེས་རྙེད་དགོས་པ་ཞིག་རེད། དེ་རྙེད་པར་བྱེད་པ་ལ་དེ་ཡང་དེ་ནི་སྔོན་གྱི་ཀོང་པོ་ཡེ་ཤེས་རྒྱལ་མཚན་གྱིས་ཡེ་ཤེས་དོན་གྲུབ་ཀྱིས་དེ་ལྟར་གསུངས་པ་རེད། བསྐལ་མང་སྟོང་དུ་བཙལ་ཀྱང་རྙེད་དཀའ་བ། འཇམ་མགོན་བླ་མའི་བསྟན་དང་ཕྲད་པ་དང་། བསྟན་པའི་རྩོད་པའི་ཡིད་ཆེས་རྙེད་པ། དེ་ཡང་ཡོན་ཏན་དམ་པ་རྣམས་ཀྱི་བཀའ་དྲིན་ཟེར་ལྟ་བུ། ད་དེ་འདྲ་གི་རྗེ་རིན་པོ་ཆེ་གི་བསྟན་པ་དེ་ནི་བཅོམ་ལྡན་འདས་ཐུབ་པའི་དབང་པོ་གི་བསྟན་པའི་གི་སྙིང་པོ་ལྟ་བུ་དེ་འོ་དེ་འདྲ་ཡིན་པ་ངོས་འཛིན་དང་ད་དོན་དངོས་གནས་ལ་གནས་པ་ཞིག་རང་རེད། དེ་འདྲ་ཡིན་དུས་ལས་ང་རང་ཚོ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་གི་བསྟན་པའི་རྗེས་འབྲང་ཅིག་ཡིན་ཕྱིན་ཆད་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་དེ་ནས་གཞི་དང་ལམ་དང་འབྲས་བུ་ལ་སོགས་པ་ཇི་འདྲ་ཇི་ལྟར་དེ་ནི་གཏན་ལ་ཕབ་ནས་དེ་དག་ཐམས་ཅད་ལས་རང་རང་བློ་ཉིད་དུ་ཐེབས་པའི་དེ་ནི་སློབ་སྦྱོང་གི་རིམ་པ་མཐའ་ཡས་པ་ཞིག་ཡོད་པ་རེད་བ། དེ་ཡོད་པ་ལྟར་ང་རང་ཚོས་རང་གི་བློ་ཉིད་གང་ལྕོགས་ལྕོགས་ཀྱི་སྒོ་ནས་ཧུར་ཐག་པ་དུ་སློབ་དགོས་ཀྱི་ཡོད་པ་རེད། ད་འདི་འདྲ་ཅིག་ལྷག་ནས་ད་དེ་བླ་མ་བློ་བཟང་གྲགས་པ་གི་བསྟན་པ་དེའི་ལས་དེ་ནས་ལྷ་མི་མཐའ་ཆེན་པོ་ཅིག་བྱེད་དགོས་ན་གཞུང་བཀའ་པོད་ལྔ་ལ་སོགས་པ་དེ་འདྲ་ཅིག་ད་བརྩོན་འགྲུས་དང་སྡུག་རུས་ཀྱི་དབང་པོ་ལྟ་བུ་དེ་ཡིན་ན་དེ་འདྲ་ཡོད་པ་རེད་ཅེ། ད་ང་རང་ཚོ་ལྟ་བུ་དེ་ལྟ་བུ་གི་གཞུང་ལུགས་རྒྱ་ཆེན་པོ་ལ་སློབ་གཉེར་བྱེད་པ་ལ་ད་རང་རང་སོ་སོ་བརྩོན་འགྲུས་དང་ཕྱོགས་གང་གི་ཕྱོགས་ལ་ཆ་ཤས་ཏག་ཏག་ཞིག་འཛིན་ཐུབ་ཀྱི་ཡོད་པ་མ་རེད། ཡིན་ན་ཡང་། ད་བསྟན་པའི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་དེ་ལས་ད་འཆད་ཉན་བྱེད་ཡག་གི་གོ་སྐབས་ཅིག་བྱུང་ཡག་དེ་ལ་ཧ་ཅང་གི་ང་རང་ཚོ་ད་སྐལ་བ་བཟང་པོ་རེད། ཨོ་དེ་འདྲ་ཡིན་དུས་ད་ད་རེས་ད་ལོ་ལྟ་བུ་ཆ་བཞག་ན་ཨ་ནི་ང་རང་ཚོ་དགོན་སྡེ་ནང་ལོགས་ལ་བྱང་ཆུབ་ལམ་གྱི་རིམ་པ་རྣམ་གྲོལ་ལམ་སྦྱངས་ཞེས་བྱ་བ་དེ་དེ་ནས་ང་ཚོ་ཁྲིད་དང་ལུང་དང་ཨ་ནི་ཆ་ཚང་པ་ཅིག་འགོ་ཚུགས་བྱུང་བ་རེད། ད་དེའི་སྒོ་ནས་ཡང་དེ་ནང་ཁུལ་ལ་ཞུགས་མཁན་ཡང་ང་རང་ཚོ་ཉིན་རེ་ཉིན་རེ་ཇེ་མང་ཇེ་མང་ཇེ་མང་སུ་འགྲོ་བ་ལྟ་བུ་ཅིག་དང་། དེ་ལ་དེ་ནས་དགེ་རྒན་གྱི་རྒྱ་ཆེ་མང་ཚོགས་ཚང་མ་ཡང་ད་རིང་ཆོས་ཞུ་བ་ལ་བརྟེན་ནས་དེ་ནས་ཆོས་ཀྱི་དགེ་སྡིག་སྤང་བླང་གི་རིམ་པ་དེ་རྒྱ་ཆེན་པོ་ཅིག་ཤེས་ཡོད་ཚད་འདུག་བསམ་བསམ་འདྲ་ཅིག་རེད། ཅི་རེད་ཟེར་བ་ན་ཉིན་རེ་དང་ཉིན་རེ་ང་ཚོ་དགེ་སྡིག་སྤང་བླང་གི་རིམ་པ་ཁས་ལེན་མཁན་ཇེ་མང་ཇེ་མང་སུ་འགྲོ་ཨ་མ་འོང་དོ། དེ་འདྲ་ཡིན་དུས་ལ་དེ་འདྲ་གི་ཐོག་ལ་དགེ་སྡིག་སྤང་བླང་གི་རིམ་པ་ལ་ད། བྱེད་དགོས་པ་དེ་ཆོས་སྟོན་པ་ལ་བརྟེན་ནས་ཤེས་དགོས་པ་རེད། དེ་ནས་ཁྱེད་ལ་དེ་ལ་ཡིད་ཆེས་ཀྱི་དད་པ་ལྟ་བུ་རྙེད་ནས་རང་རང་སོ་སོའི་དགེ་སྡིག་སྤང་བླང་ལ་དེ་ནས་རང་འགུལ་གྱི་སྒོ་ནས། ཨོ་ཡ་དེ་འདྲ་གི་སྡིག་པ་སྤང་འདོད་དང་དགེ་བ་སྒྲུབ་འདོད་ཀྱི་བསམ་པ་ཤུགས་ཆེན་པོ་རེ་སྐྱེས་པ་དེ་ང་རང་ཚོ་ཆོས་འཆད་ཉན་བྱེད་པའི་གི་ད་འབྲས་བུ་ལྟ་བུ་དེ་དེ་འདྲ་ཅིག་རེད་ཆགས་འདུག་ད་ཕན་ཡོན་རེད། ད་དེ་འདྲ་གི་སྒོ་ནས་ཇི་སྲིད་དུ་ད་ནི་ཁྱེད་ཁྱེད་དང་ལེན་ཡིན་ན་ཁས་ལེན་པ་དེ་དག་ཐམས་ཅད་དུ། ཇི་སྲིད་མ་ཤི་ཚེ་བར་དུ་ཁས་ལེན་དེ་ལ་མ་གནང་བ་ཅིག་དང་མ་འགྲིག་པ་ཅིག་བྱེད་ཐུབ་རོགས་བྱས་ན། ད་ང་རང་ཚོ་ད་རེས་ཀྱི་སངས་རྒྱས་བསྟན་པ་འཆད་པ་དེ་མི་ལུས་ཐོབ་པ། ཨོ་ཡ་དེ་ནས་བླ་མ་དགེ་བའི་བཤེས་གཉེན་འཕྲད་པ། དེ་ལ་ཆོས་ཉན་པ། གང་ཐད་ཀྱི་ཐོག་ལ་ང་ཚོ་ད་དོན་དག་ཆེན་པོ་ཐོན་འགྲོ་བ་ཅིག་རེད། ཕན་ཐོགས་ཡོང་འགྲོ་བ་ཅིག་རེད། ཨོ་ཡ། ད་དེ་འདྲ་ཡིན་དུས་དེ་ལྟ་བུ་བསྟན་པའི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་དང་། རི་བོ་དགེ་ལུགས་པ་གི་དེ་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་ལ་ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པ་བྱེད་ཀྱི་ནང་ནས། དེ་ལ་ཧ་ཅང་གི་དེ་ནས་ཕྱི་ཡི་བར་ཆད་དང་ནང་གི་བར་ཆད་གསང་བའི་བར་ཆད་ལ་སོགས་པ་ཕྱི་ནང་གསང་བའི་བར་ཆད་ཆོས་བསམ་གྱིས་མ་ཁྱབ་པ་ཞིག་ཡོད་པ་རེད། དེ་འདྲ་ཡོད་ཚར་དུས་ལས་ཆོས་སྒྲུབ་མཁན་རྣམས་ལ་འགལ་རྐྱེན་དང་སྤོང་ལེན་བྱེད་མཁན། འགལ་རྐྱེན་སྲུང་མཁན་དང་མཐུན་རྐྱེན་སྒྲུབ་མཁན་ལ་སོགས་པ་སྲུང་མ་བསམ་གྱིས་མ་ཁྱབ་པ་མང་པོ་ཡོད་པ་རེད། འོ་དེ་དག་ཡང་སྲུང་མ་ཡང་བསྟེན་དགོས་པའི་དགོས་པ་ཡང་དེ་འདྲ་ཆགས་པ་རེད། ད་ཡིན་ན་ད་རེས་ང་རང་ཚོ་འདིའི་ནང་ཕྱོགས་འདི་ཕྱོགས་ལ་སྔོན་མ་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་ནི། རྗེ་དབུ་མ་པ་གི་ཕྱག་བཏབ་པའི་དགོན་པ་རེད། ད་དེ་ཡང་ང་ཚོ་དགོན་པ་འདི་ག་བོ་ལ་ད་སྔོན་ཆད་ད་དུས་ཚོད་ཡུན་རིང་པོ་འདི་ནས་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་གྱི་བསྟེན་སྲོལ་དེ་ད་ལོ་རྒྱུས་བཟང་པོ་དེ་ཡོད་པ་རེད། དེ་མ་ནུབ་པ་ཞིག་གནས་ཡོད་པ་རེད། ཨོ་ཡ། ད་གནས་པ་དེ་ནི་ད་ད་ལན་སྐབས་སུ་ལ་ཚང་མ་གི་རྒྱ་ཆེ་ཨ་རེ་དེ་དེ་ཤེས་སེར་སྐྱ་མང་ཚོགས་ཚང་མ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་གྱི་དེ་ནི་སྲུང་བ་བཟང་པོ་ཅིག་ཡིན་དུས་ནི་དེ་འདྲ་ཅིག་གི་ད་འབུལ་དགོས་ཡོད་ཟེར་དུས་ཚང་མ་གི་ད་རེ་བ་དང་ཨོ་དེ་འདྲ་ཅིག་གནང་བ་རེད། དེང་སང་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་ཐོག་ལ་ད་བསྟེན་སྲོལ་གི་ཐོག་ལ་ལྟ་ཚུལ་འདྲ་ཚུལ་སྣ་ཚོགས་པ་ཅིག་དང་དེ་ལ་མི་མཐུན་པའི་གི་བཤད་ཚུལ་དང་འགལ་འདུ་མང་པོ་ཅིག་འགྲིག་གི་ཡོད་པ་རེད། ཡིན་ན་ཡང་ད་དེ་གི་ཐོག་ལ་ངས་ལྟ་གི་ཡིན་ན་ནི་ང་རང་ལྟ་སྟངས་ལ་ཡིན་ན་དེ་ལས་ཡག་ས་ཅིག་དང་སྡུག་ས་ཅིག་ཁག་གཉིས་ཡོང་ས་དྲན་འདུག་དེ་ཡང་ཡག་ས་ག་འདྲ་ཞིག་ཡོང་སྲིད་པ་ཡིན་ན། ད་སྔོན་ལ་ང་རང་ཚོ་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་ལ་སོགས་པ་གི་དེ་ནས་ང་རང་མགོན་པོ་ཕྱག་དྲུག་པ་ཡིན་ན་འདྲ། དཔལ་ལྡན་ལྷ་མོའི་མཆོད་སྤྲིན་ཡིན་ན་འདྲ། རྣམ་སྲས་ཡིན་ན་འདྲ། སྲུང་མ་མང་པོ་ཅིག་བསྟེན་སྲོལ་ཡོད་པ་རེད། ལོ་རྒྱུས་ཡོད་པ་རེད། ཡིན་ན་ཡང་དེ་དག་ཐམས་ཅད་ལས་སྲུང་མ་དེ་གི་ཁུངས་ག་འདྲ་ཡིན། ལུང་ག་འདྲ་ཡིན་བ། དེ་དག་ཐམས་ཅད་ཀྱི་རྒྱུ་མཚན་ཁུངས་ལུང་རྒྱུ་མཚན་ཞིག་ཤེས་དགོས་ཟེར་བ་ཡིན་ན་ནི། དེ་ནི་གོང་འོག་ཚང་མ་ལས་ཆ་ཚང་པ་ཞིག་ཤེས་དགོས་པ་དེ་ཧ་ཅང་གི་དཀོན་པོ་རེད། དཀོན་པོ་རེད། ད་དེ་ལ་ཨ་ཤི་ལ་བཀའ་སྡོད་པ་མ་རེད། དེ་བསྟེན་གསོལ་བྱེད་པ་ལ་སུ་གང་གིས་དེ་ནི་བསྟེན་རྒྱུ་ཡོད་མ་རེད་ཟེར་གྱི་བཀའ་སྡོམ་བྱེད་མཁན་ཡང་མ་ཡོང་དེ་གི་རྐྱེན་ལ་བྱུང་བ་རེད། དེ་ཡིན་ན་ཡང་ད་ནི་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་ཐོག་ལ་ད་བསྟེན་གསོལ་བྱེད་པ་དེ་ལ་མི་ཆེན་པོ་དང་ཆུང་བ་མང་པོ་ཅིག་གིས་ཤེས་མི་ཤེས་མང་པོ་ཅིག་གིས་དེ་གི་ཐོག་ལ་སྐྱོན་མེད་སྐྱོན་འཛུགས་ལྟ་བུ་ཅིག་སྐྱོན་མེད་པ་ལ་སྐྱོན་འཛུགས་པ་ལྟ་བུ་ཅིག་གིས་དེ་འདྲ་ཅིག་གི་གནས་ཚུལ་ཆེན་པོ་ཅིག་ལྷག་ནས། ཨ་ནི་ཤེས་མི་ཤེས་མང་པོ་ཅིག་གིས་ལས་ངན་ཚབས་ཆེན་པོ་ཅིག་བསགས་འདུག་པ་རེད་བ། ད་དེ་འདྲ་ཡིན་དུས་ལས་ཨ་ནི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་རེད་བ། སྲུང་མའི་དབང་པོ་དེའི་གི་ཐོག་ལ་ཁུངས་ལུང་རྒྱུ་མཚན་ད་ཆེས་ཚད་མ་ཆེན་པོའི་གི་གཞུང་ལ་གཏན་ལ་ཕབ་པ་དེ་དག་དང་སྔོན་གྱི་དེ་ནི་བཀའ་འདི་ཚོའི་གི་གསུང་རབ་ཀྱི་དགོངས་པ། དེ་དག་ཐམས་ཅད་ཡང་དེང་སང་ང་རང་ཚོ་དེ་ནི་མཇལ་ཆོག་ཆོག་འདྲ་ཅིག་གི་ད་གཞུང་གི་ཐོག་ལ་གཏན་ལ་ཕབ་ཐུབ་པ་བྱུང་ཡོད་རེད། དེ་མ་འོངས་པ་ན་རྗེས་འཇུག་རྣམས་ཀྱིས་ཀྱང་དེའི་གི་ཐོག་སྲུང་མའི་དབང་པོ་དེའི་གི་ཐོག་ལ་ད་ང་རང་ཚོ་ཐེ་ཚོམ་ཡོད་ནས་མི་དགོས་པ། རྨོངས་དད་ལྟ་བུ་རྩ་བ་མ་ཡིན་པ། ད་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་བྱེད་ཐུབ་པ་ལྟ་བུ་ཅིག་གི་ད་ཆ་རྐྱེན་བཟང་པོ་ཅིག་བསྐྲུན་ཐུབ་པ་ཡིན་ཙང་ཡིན་པ་རེད། དེ་དེ་དང་མ་ཚད་པ་གི་དེང་སང་དེའི་གི་སྲུང་མའི་དབང་པོ་དེའི་གི་ཐོག་ལ་ཁུངས་ལུང་རྒྱུ་མཚན་ཤེས་མཁན་གྱི་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་འདྲ་ཤེས་པ་ཡིན་ཚར་དུས་ནས་ཨ་ནི། ད་ཅི་ཟེར་བའི་མགོ་སྐོར་ཐེབས་སླ་བ་ཐལ་སླ་བ་ཙམ་དུ་ཧང་གི་ད་རྒྱུ་ནོར་ཚ་བ་ཧང་གི་ད་ལས་ངན་པ་ཤུགས་ཆེན་པོ་ཅིག་བསགས་པ་རེད་མ་གཏོགས། གཞན་ཚང་མ་གིས་ད་ལྟ་སུ་ཁུངས་ལུང་རྒྱུ་མཚན་ཡག་པོ་ཅིག་ཤེས་འོང་ཚར་དུས་ལས། ད་ས་ག་ལ་འགྲོ་བ་ཡིན་ན་སྲུང་མའི་དབང་པོ་དེའི་གི་དེ་ནས་དབང་དང་ལུང་དང་དེ་དག་གི་ཐོག་ལ་དད་འདུན་བྱེད་མཁན་དང་བསྟེན་གསོལ་བྱེད་མཁན་ཇེ་མང་ཇེ་མང་སུ་ད་འགྲོ་གི་ཡོད་པ་དེ་ཧ་ཅང་གི་དེ་ནས་ང་རང་མཐོང་ཐོས་སུ་གྱུར་པ་རེད། དེ་ལ་ངས་ཕྱོགས་ཙམ་ཅིག་ཞུས་པ་ཡིན་ན་ནི། ད་ད་ནིང་གི་ལོ་སྔོན་མ་གི་ཐོག་ཆ་ང་ལ་ལོ་གཅིག་ལ་ངས་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་སྲུང་དབང་ཐེངས་མ་10་ཕུལ་བ་ཡིན། ཐེངས་མ་10་ཕུལ་བ་དེ་ཡང་ས་ཚུགས་གཅིག་རང་ལ་མ་རེད། ས་ཚུགས་ག་ས་ག་ནས་རེད། དེ་ད་ལོ་གི་ལོ་རྐྱང་པ་ལ་ཡང་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་གསོལ་སྟོན་དེ་ད་ད་རིང་བརྩིས་ན་ས་12་རེད་པ་ཡིན། སྔོན་མ་ཡིན་ན་ང་རང་ཚོ་རྒྱུ་མཚན་ཧ་གོ་གི་ཡོད་མ་རེད། སྔོན་མ་གི་ལུགས་སྲོལ་ཡིན་པ། འོ་ཡ་མི་རབས་གོང་མ་རྣམས་ཀྱིས་དེ་འདྲ་ཅིག་ཡོད་པ་རེད་ཟེར་ཡ་ཅིག་ང་ཚོ་དད་པ་བྱེད་པ་ཅིག་རེད་མ་གཏོགས་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་བྱེད་ཡ་མ་རེད། ད་ད་རིང་ཡིན་ན་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་ལ་འདི་འདྲ་བ་གི་དེ་ནས་མཆོད་སྟོན་བྱེད་མཁན་ཇེ་མང་ཇེ་མང་ཇེ་མང་ཡོད་པ། དེ་ལ་དད་གུས་བྱེད་མཁན་ཤུགས་ཇེ་ཆེར་འགྲོ་བ་དེ་ད་རྒྱུ་མཚན་ཤེས་པའི་སྒོ་ནས་དད་གུས་བྱེད་ཡོང་པ་ཅིག་རེད། ད་དེ་འདྲ་ཡིན་ན་གང་མི་ཚད་ཀྱི་ཡག་པོ་རེད་བསམ་དྲན་འདུག་ཁུངས་དང་ལུང་དང་རྒྱུ་མཚན་ཤེས་པའི་སྒོ་ནས་ད་དེ་རྣམ་ཐར་གཙང་མ་སྐྱོང་ཡ་དེ་ཧ་ཅང་གི་དེ་ནི་རྒྱུ་རི་བོ་དགེ་ལུགས་པ་གི་བསྟན་པ་དེ་གནས་ཐུབ་དང་མི་ཐུབ་དེ་འདྲ་བ་ཅིག་འགག་རྩ་གཅིག་ལ་དེ་ནི་ཡིད་ཆེས་ལྟ་བུ་བྱས་ངོས་འཛིན་དེ་འདྲ་བྱས་ནས་ངང་ངམ་ཤུགས་ཀྱི་སྒོ་ནས་བསྟན་སྲུང་དབང་པོ་དེའི་གི་དེ་ནི་དབང་དུ་ཞུ་ཡ་གི་དད་འདུན་དང་དེ་ལ་མཆོད་སྟོན་བྱེད་ཡ་གི་དད་འདུན་ཆེན་པོ། དེ་ཡོང་བ་དེ་ཧ་ཅང་གི་གང་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན། ད་སྲུང་མའི་གི་རྣམ་ཐར་གྱི་འོང་པ་ལ་བརྟེན་ནས་ང་རང་ཚོ་ངོས་ནས་བཤད་པ་ནི་ཧ་ཅང་གི་དེ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཕན་ཐོགས་ཧ་ཅང་ཆེན་པོ་བྱུང་བ་ཡོད་རེད། ད་ཡིན་ན་ཡང་ཚུལ་གྱིས་ལས་ནི་ཧ་ཅང་གི་དེ་ནི་དེ་ལ་བརྟེན་ དེ་ནི་ལས་ངན་པ་ཤུགས་ཆེན་པོ་བསགས་པ་རེད། ས་དང་ག་འདྲ་བསགས་པ་རེད་ཟེར་བ་ཡིན་ན། སྦྲུམ་པ་དང་སྦྲུམ་པ་མི་མཐུན་པ་རེད། རེད་བ། སྦྲུམ་པ་དང་ཡུག་པ་མི་མཐུན་ལེ་རེད། སྦྲུམ་པ་ནང་ལོགས་ལ་སྦྲུམ་པ་གཉིས་རེ་རེད། དགེ་རྒན་དང་དགེ་ཕྲུག་མི་མཐུན་ལེ་རེད། ཕ་མ་དང་བུ་སོན་མི་མཐུན་ལེ་རེད། འོ་དེ་འདྲ་བ་ཚོ་ནི་ཧ་ཅང་གི་དེ་ནི་ཐ་ན་དགེ་འདུན་སྡེ་འཁྲུག་གི། དགེ་འདུན་སྡེ་འཁྲུག་གིས་མཚོན་པའི་གི་ལས་ངན་པ་བསམ་གྱིས་མི་ཁྱབ་པ་བསགས། དེ་སྐུ་གསུང་ཐུགས་རྟེན་མང་པོ་ཅིག་བཤིག་ཆུ་ནང་བྱུང་མེ་ནང་བསྲེགས། ཨ་ཡ་དེ་འདྲ་གི་ལས་ངན་པ་ཤུགས་ཆེན་པོ་ད་བསོད་ནམས་མེད་པ་ནང་བཞིན་ནི་ཤུགས་ཆེན་པོ་དེ་འདྲ་བསགས་པ་རེད། ང་རང་ཚོ་ངོས་ནས་བཤད་པ་ཡིན་ན་ནི། ལས་ངན་པ་དེ་འདྲ་རྐང་གཅིག་མ་བསགས་པའི་སྟེང་ནས་ལྷག་པར་དུ་དེ་གི་ལྷག་མ་ཡང་དེ་འདྲ་གི་ཕེབས་པ་ལྟ་བུ། རྒྱུ་མཚན་བསམ་གྱིས་མི་ཁྱབ་པ་ཤེས་པ་ཅིག་དེ་ལྟར་ང་རང་ཚོ་གི་དུས་ཚོད་ཤེས་པ་མ་ཚད་ཅིག་གི་མི་རབས་རྗེས་མ་ལ་ཡང་དེ་དག་གི་ཁུངས་དང་ལུང་དང་རྒྱུ་མཚན་ཚང་མ་འདྲེས་དེ་ནས་ཚད་མ་ཆོད་པའི་གི་ཡིག་ཆ་མང་པོ་ཅིག་བཞག་ཐུབ་ཡོད་པ། དེ་ནི་ཅི་རེད་ཟེར་བ་ཡིན་ན་ད་སྲུང་མ་དེ་གི་རླུང་རྟ་ཡོང་པ་དེ་གི་བཀའ་དྲིན་རེད། དེ་འདྲ་ཡིན་དུས་ལས་ཨ་ནི་ང་རང་ཚོ་སྐྲག་དགོས་ཡ་འདའ་དགོས་ཡ་ཡོད་མ་རེད་བ། དེ་ནི་ད་བདེན་པ་ཞེས་བྱ་བ་རྫུན་མ་ཞེས་བྱ་བ་གཉིས་ཡོད་རེད་བ། རྫུན་མ་ཞེས་བྱ་བ་དེ་དང་པོ་ཆུང་ཆུང་ཆགས་ལ་མི་ཟེར་ད་དེ་རྒྱ་ཆེན་པོ་འདྲ་ཅིག་མེད། མི་ཚང་མ་གི་ད་བརྗོད་རྒྱུ་ཚོ་གི་ཉུང་ཉུང་ཅིག་ཡིན་དབང་བཏང་ན། ཁོ་རང་གི་དེ་རིང་ཡིན་པ་དེ་རེད་བ། ལྟ་བ་དང་སྤྱོད་པ་གང་གི་ཆ་ནས་བཤད་པ་ལ་དེ་བདེན་པ་ཅིག་ཡིན་སོང་ན་ནི། བདེན་པ་དེ་མཐའ་ལ་ཇེ་ཆེ་དང་ཇེ་འཕེལ། ཇེ་བཟང་། ཇེ་ཡག་ཇེ་མང་། འགྲོ་ཐུབ་པ་དེ་ཁྱེད་ལ་བདེན་པ་ཁོ་རང་གི་ཡོན་ཏན་རེད། བདེན་པ་ཁོ་རང་གི་ཡོན་ཏན་རེད། རྫུན་པ་ཞེས་བྱ་བ་དང་པོ་རྒྱ་ཆེན་པོ་མ་སྐད་གྲགས་ཆེན་པོ་མ་འདྲ་ན་ཅིག་གི་རེ་ཡོང་བ་ལ་གཏོང་ན་ལ་ག་ལེ་ག་ལེ་ཕར་ཇེ་ནང་ཇེ་ཆུང་ཇེ་སྡུག་སུ་འགྲོ་བ་དེ། ཐ་མ་རང་རང་སུ་འགྲོ་བ་དེ། རྫུན་པ་གི་འབྲས་བུ་རེད། ཐ་མ་འབྲས་བུ་རེད། ད་ད་སོང་གི་རྗེ་བཙུན་ཇི་ལྟར་གང་གང་གི་ད་འགྲོ་ཕྱོགས་དང་རེད་བ། ཕན་ཚུན་འོང་སྟངས་ཀྱི་ཅིག་ལྟ་གི་ཡིན་ན་ནི་ཕལ་ཆེར་ལོ་གསུམ་དང་ལྔ་ཡིན་པ་རེད་བསམ་སོང་། དེ་ནང་ལོགས་ཕལ་ཆེར་ཞེ་དྲག་མི་བྱེད་གི་ད་ཚེ་རེ་བ་ནི་མ་སོང་མ་གི་ཆེན་པོ་ཅིག་ཆགས་འོང་གི་འདུག་བ། དངོས་ནས་ཡིན་ན་ང་ཚོ་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་དེ་ལ་མང་ཆེ་བ་དེ་དེ་ལ་དམའ་འབེབས་བཟོ་དེ་ལ་དམའ་འབེབས་མཐོང་ཆུང་བྱེད་དེ་ལ་བཞག་ད་ལྟ་སོང་འཛམ་བུ་གླིང་ཀུན་ཚོ་ལས་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་གྱི་ཁུངས་ལུང་རྒྱུ་མཚན་གང་གི་ཧ་གོ་ཚར་དེ་འཛམ་བུ་གླིང་ཀུན་གྱིས་དེ་ལ་དོ་སྣང་ཆེན་པོ། དོ་སྣང་ཆེན་པོ་ཅིག་བྱེད། དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཀྱི་ཡོད་པ་རེད། ད་དེ་འདྲ་ཅིག་བྱས་སོང་ན། ད་འགའ་ཞིག་དེ་ཟེར་གི་རེད་གོ། རི་བོ་དགེ་ལུགས་པ་གི་དངོས་གནས་དྲང་གནས་ཀྱི་རྗེ་བླ་མ་བློ་བཟང་གྲགས་པ་གི་བསྟན་པ་དྲི་མ་མེད་པ་ཞིག་གནས་པ་ཞིག་དང་མཛད་པ་ཞིག་ཏུ་སྐྱོང་དགོས་ན་ནི། སྲུང་མའི་དབང་པོ་དེ་ལ་མ་བརྟེན་ན་མ་གཏོགས་ལོས་ཡིན་ལེ་མ་རེད་ཟེར་ཡ་གི་དེང་སང་དེ་འདྲ་གི་མང་པོ་ཅིག་གིས་བཤད་དེ་རེད། དེ་ང་རང་ཚོ་དགེ་ལུགས་པ་རྐྱང་པ་མ་རེད། གཞན་དག་གི་གྲུབ་མཐའ་རྙིང་མ་པ་ལྟ་བུ་བཀའ་བརྒྱུད་པ་ལྟ་བུ་ཡིན་ན་ལ། ཁོ་ཚོ་གི་ད་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གི་མ་རེད། བསྟེན་གི་མ་རེད་དེ་ཁོ་ཚོ་ག་འདྲ་ཟེར་གི་ཡོད་རེད། ངས་གཙོ་བོ་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་དེ་སྔོན་མ་བསྟེན་རྒྱུ་གི་ལུགས་སྲོལ་ཡོད་མ་རེད་ཟེར། ད་ལྟ་ལ་བསྟེན་གྱི་ཡོད་མ་རེད་ཟེར། འོན་ཀྱང་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་པ་ལ་མི་དགའ་དགོས་ཀྱི་རྒྱུ་མཚན་ཅིག་མི་སྣང་ཟེར། ཕྲག་དོག་བྱེད་ཀྱི་ཡོད་པ་དགོས་པ་ལ་མ་རྒྱུ་མཚན་ཅིག་མི་སྣང་ཟེར། གཅིག་རེད། དེའི་སྟེང་ནས་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ལ་ཧ་ཅང་གི་དེ་ནས་ལས་རྒྱུ་འབྲས་ལ་བརྩི་མཐོང་ཟིན་པ་བྱེད་དགོས་མི་ཅིག་རེད་འདུག་ཡིན་ཐབས་མེད་ལ་དེ་སྲུང་མ་དེ་ནས་ཚུལ་ཁྲིམས་ཀྱི་ལྷ་དང་། རེད་བ། ལས་འབྲས་ལ་སྟངས་འཛིན་བྱེད་མཁན་གྱི་སྲུང་མ་ཁྱད་པར་ཅན་ཅིག་ཡིན་པར་འདུག་ཟེར། དེ་ལ་ཁ་མ་གཏོང་ཨ་ཟེར། སྐུར་པ་མ་གཏོང་ཨ་ཟེར། ཟེར་དེ་འདྲ་ཁོ་རང་ཚོ་བླ་མ་ཆེ་ཨང་དེ་འདྲ་བཤད་འདུག་ཟེར་ཡ། དེ་ལ་ཁ་མ་གཏོང་ཟེར། སྐུར་པ་མ་གཏོང་ཟེར། ལས་སླ་པོ་བརླག་བྱེད་མི་དགོས་ཟེར་ཡིན་མ་རེད་ཟེར། རེད་བ། མ་འོངས་པ་ན་ཅི་བྱས་ན་ང་རང་ཚོ་གི་ལ་སྲུང་མའི་དབང་པོ་དེ་ལ་བསྟེན་དགོས་ལས་དབང་འོང་ཤེས་མ་རེད་ད་ཟེར། འགའ་རེ་དེ་འདྲ་བཤད་འདུག་ཟེར། དེ་དངོས་གནས་དྲང་གནས་ཡག་པོ་རེད་བ། བཤད་སྟངས་ཡག་པོ་རེད། དཔེར་ང་ཚོ་ཡིན་ན་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཤུགས་ཆེ་བ་ཆགས་བསྡད་རེད། དཔེར་ང་ལྟ་བུ་ཡིན་ན་དེ་ནང་ནས་ད་གཙོ་བོ་གཙོ་བོ་ལྟ་བུ་ཆགས་བསྡད་རེད་བ། ཡིན་ན་ལ། ང་རང་ཚོ་རི་བོ་དགེ་ལུགས་པ་གི་ལྟ་གྲུབ་ཚང་མ་དེ་སྐྱོང་པ་རྐྱང་པ་དེ་གི་ཐོག་ལ་སྐྱོང་ཡག་ཐོག་ལ་ང་རང་ཚོ་གང་ཤེས་གང་ཤེས་ཤུགས་རྒྱག་པ་རེད་མ་གཏོགས། གཞན་དག་གྲུབ་མཐའ་རིས་སུ་མ་ཆད་པ་ཚང་མར་དག་སྣང་སྦྱོང་སྦྱོང་རེད་མ་གཏོགས། གྲུབ་མཐའ་གཞན་ལ་ཟུར་ཟ་བྱེད་པ་ལྟ་བུ། དམའ་འབེབས་བྱེད་པ་ལྟ་བུ། མཐོང་ཆུང་བྱེད་པ་ལྟ་བུ་དུས་ནམ་ཡང་བྱེད་མྱོང་མ་རེད་བ། ད་ངའི་དམིགས་ཡུལ་ལ་ང་རང་ཚོའི་རི་བོ་དགེ་ལུགས་པ་གི་ལྟ་གྲུབ་ཚང་མ་གི་བསྟན་པ་དེ་ཕེབས་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕེབས་ཀྱི་རེད་བསམ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕེབས་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་རྗེས་འབྲང་ཐོག་མའི་བར་མ་སུ་དང་སུ་ཞིག་བྱ་བ་ཡིན་ན་དེ་ལ་ཡི་རང་བྱེད་རྐྱང་རེད་མ་གཏོགས་དེ་ལ་ཕྲག་དོག་བྱེད་སྲིད་ཀྱི་མ་རེད་བསམ་གྱི་རེད། དེ་དང་གཅིག་པར་གཞན་བཀའ་བརྒྱུད་དང་རྙིང་མ་དང་ས་སྐྱ་ལ་སོགས་པ་རེད་བ། ནང་པ་སངས་རྒྱས་པ་གི་བསྟན་པའི་གི་རྗེས་འབྲང་རྗེས་འཇུག་གྲུབ་མཐའ་སུ་གང་ཡང་རུང་བ་ཞིག་དར་རྒྱས་ཆེན་པོ་བཟོ་རོགས་བྱས་ན་ང་ཚོ་སྙིང་ཐག་པ་ནས་ཡི་རང་དགོངས་ཡ་ཞིག་དང་། བརྩི་འཇོག་བྱེད་ཡ་རེད་མ་གཏོགས་དེ་ལས་ཕྲག་དོག་དང་འགྲན་སེམས་ལ་སོགས་པ་དེ་ནང་ལ་ཅི་སྲིད་ཀྱི་མ་རེད་བ། དེ་གཅིག་པ་ཡིན་ན་ཆོས་སྤོང་གི་ལས་བསགས་ཀྱི་རེད་བ་མ་གཏོགས། ང་ཚོ་ལས་འགན་ལས་བྱེད་བྱེད་མཁན་ཅིག་བཅོམ་ལྡན་འདས་ཀྱི་དགོངས་པ་ལ་དེ་ནི་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་ཅིག་དང་དེ་དང་མཐུན་མ་མཐུན་བྱེད་མཁན་ཅིག་རེད་བ། དེ་འདྲ་ཅིག་ང་ཚོ་ཆགས་ཡོད་པ་རེད། ད་རྒྱ་ཆེ་ས་གི་ཐོག་ལ་བཤད་དགོས་ཀྱི་མ་རེད། རྗེ་བཙུན་རྗེས་གནང་མང་པོ་ཅིག་ལ་ང་ཚོ་གསང་སྔགས་དབང་པོ་བསྟེན་གསོལ་རྡོ་རྗེ་གཅོད་དེ་དེ་ནས་བསྟེན་གསོལ་བྱེད་མཁན་དེ་ཤུགས་ཆེན་པོ་ཡོད་པ་རེད། དགོན་པ་མང་པོ་ཡོད་པ་རེད། ཕར་ན་རྒྱ་གར་ལ་མང་པོ་ཡོད་པ་རེད། ཡོད་པ་རེད་དེ་ང་ཚོ་བོད་ནང་ལོགས་བསམ་བློ་ཞིག་གཏོང་དེ་ཡ། ད་བོད་ནང་ལོགས་ལ་ཆ་བཞག་ན་ད་ཏོག་ཙམ་ཅིག་གི་ད་དེ་ལས་ཆག་སྒོ་འོང་ཆེ་བ་ལྟ་བུ་འགྱུར་ལྡོག་འགྲོ་ཆེ་བ་ལྟ་བུ་ལ་ཆེ་རེད། སྨར་ཁམས་ཅི་རེད་ནོ། སྨར་ཁམས་ལ་ཅི་རེད་ནོ། མ་ཡིན་ན་ལ་མ་ཤོན་ཞིག་ལ་འདུག་བ་ལ་མ་རེད། ཨ་ཡ། དེ་ནས་མཛོ་སྒང་ཁ་བོ་ཅིག་འདུག་དོ། དེ་ནས་ལྷ་ས་ཅིག་འདུག་དོ། དེ་འདྲ་ཅིག་རེད་མ་གཏོགས་གཞན་དག་ས་ལ་དེ་ཚད་མ་ཚད་འགྱུར་ལྡོག་ཆེན་པོ་འགྲོ་མེད་ས། བསམ་བློ་གཏོང་ཡ། ང་རང་ཚོ་སྨར་ཁམས་ཀྱི་ཕྱོགས་ལ་ཆ་བཞག་ན་ང་ཚོ་སྲུང་མའི་སྲུང་མ་བརྒྱ་བྱིན་རྡོ་རྗེ་གཅོད་དེ་བསྟེན་གསོལ་འགྱུར་ལྡོག་མ་འགྲོ་བ་ཞིག་ད་ཚོད་ཤུགས་ཆེན་པོ་ཡིན་པ་དགོན་པ་བརྒྱད་ཙམ་ཡོད་རེད། དགོན་པ་བཞི་ཙམ་ཞིག་ཕ་ཉི་ཁྲི་དགོན་པ་ཡོད་མཁན་གཉིས་རེད། དེ་ནི་མ་བ་ཚེ་རིང་ལ་དགོན་པ་ཡོད་མཁན་གཉིས་རེད། རོང་པོ་ཀི་ས་ཡོད་མཁན་གཉིས་རེད། ཆ་ལ་མི་ཏི་ཡོད་མཁན་གཉིས་རེད། དེ་ནས་བཞི་རེད་ཡ། རོང་པོ་དགོན་པ་ཕྱེད་ཀ་ཕྱེད་ཀ་རེད། དེར་གྲྭ་པ་དེ་ཡོད་པ་གཉིས་ཀ་ཕྱེད་ཀ་ཕྱེད་ཀ་རེད། སྔོན་མ་ནི་བསྟེན་གསོལ་བྱེད་མཁན་རེད། ད་དུང་ཕྱེད་ཀ་ཕྱེད་ཀ་རེད། དེ་བར་དུ་ཆགས་ཀྱི་ཡ། ད་ཆུ་སྒང་རེད། ཆུ་སྒང་ནང་ལོགས་ལ་སྔོན་མ་ཡིན་ན་ཚང་མ་གི་བསྟེན་གསོལ་བྱེད་མཁན་གཅིག་པ་རེད། ད་ད་ཚོ་དེ་ནང་ལ་བསྟེན་གསོལ་བྱེད་མཁན་གནས་ཚུལ་ལྷག་ཏུ་ཤོད། དེ་མ་ཟིན་ན་དེ་ལས་མ་ཚད་ཁག་ཅིག་ཟེར་ཡ། བསྟེན་གསོལ་བྱེད་མཁན་ཁྱེད་རེད་སོང་ཨ། ད་ནོར་བུ་གླིང་ཁ་བོ་ལ་དགོན་པ་ནང་ལོགས་ལ་འགྱུར་ལྡོག་ཆེ་ཡ་མ་ཟིན་ཡོད་པ་ནང་ལོགས་ལ་ཁ་ནས་ཆགས་ནས་རེད་བ། ད་དེ་མ་ཚད་ཁག་ཨང་དུ་མཐོང་བ་ཡིན་ན་ད་ཙན་དན་དགོན་པ་ཡོད་མཁན་གཉིས་རེད། དེ་ལྔ་རེད་སོང་ཨ། ད་དེ་ནས་མ་ང་ཚོ་ལ་དགོན་དགོན་པ་ཡོད་མཁན་གཉིས་ཤུགས་ཆེན་པོ་རེད་བ། དེ་དང་དྲུག་རེད་བ། ད་དེ་ག་ན་དགོན་པ་ལ་དེ་ཕྱེད་ཀ་ཕྱེད་ཀ་ཆགས་ཡོད་རེད། ད་ཕྱེད་ཀ་ཕྱེད་ཀ་ཡ་རྩི་ཡིན་ན་ང་ཚོ་ཕལ་ཆེར་12་13་དེ་ཡང་ལྷེབ་རེད་ད། ད་ཕྱེད་ཀ་ཕྱེད་ཀ་མ་རྩི་དེ་རེད། མ་རྩི་བ་ཡིན་ན་ཡོད་རེད། ད་ནི་ཕལ་ཆེར་ཨ་སུ་རུ་དོན་གྱི་དེ་ལ་ང་ཚོ་ཡོད་མཁན་གཉིས་ཀ་གཏན་འཁེལ་རེད། དེ་འདྲ་ཡིན་དུས་སྨར་ཁམས་ཀྱི་ཕྱོགས་ལ་དེ་ཚད་མཐུག་པོ་རེད་ཡོད་མ་རེད། འདྲ་ཆ་ཆ་ཡིན། ད་ཡ་བྲག་གཡབ་ས་མ་ཐོང་ད། བྲག་གཡབ་མ་དགོན་རྐྱང་པ་ལས་དགོན་ཁག་33ཡོད་རེད། མ་དགོན་ཁོ་རང་དེ་33ཡོད། ཚང་མ་འགྱུར་ལྡོག་ཡོད་མ་རེད། ད་མ་དགོན་ཁོ་རང་ནི་གྲྭ་པ་སྟོང་ཕྲག་གཅིག་མེད་དུ་ཆོད་འགྱུར་ལྡོག་མེད་པ་རེད། དགོན་པ་དགོན་ལག་ཁང་དུ་ན་གྲྭ་པ་ཉུང་ཉུང་མ་རེད། ག་རེ་300ཡང་ཡོད་ཟེར། འོ་ཡ། དེ་ནང་ལ་བྲག་གཡབ་ནི་ཇོ་མོ་དགོན་པ་ཆོད་རེད། ཇོ་མོ་500ལྷག་ཙམ་ཡོད་རེད་ཟེར། དེ་ནས་དེ་ཚང་མ་གཅིག་པ་རེད། ད་བྲག་གཡབ་བུ་སྟོན་གྱི་ཕྱོགས་ལ་ཕྱིན་ན་དགོན་ཁག་13ཡོད་རེད། མ་དགོན་33ཡོད་རེད། བུ་དགོན་ཁ་ལས་བུ་དགོན་ཁ་འོག་ཏུ་ད་13ཡོད་པར་ཁོ་རང་རྩིས་ལུགས་ཀྱི། དེ་ཚང་མ་འགྱུར་ལྡོག་གཅིག་ལ་ཡོད་མ་རེད། མེད་པ་རེད། ཆབ་མདོ་དགོན་པ་གི་ཆབ་མདོ་ཞིང་ཆེན་ཁ་འོག་ལ་དགེ་ལུགས་པ་གི་དགོན་པ་16ཡོད་པ་རེད། ཚང་མ་སྲུང་མ་བསྟེན་མཁན་རེད་མ་གཏོགས་མ་བསྟེན་མཁན་འགྱུར་ལྡོག་འགྲོ་མཁན་གཅིག་ཡོད་མ་རེད། ད་རུང་ས་སྐྱ་དགོན་པ་གཅིག་ཡོད་རེད། དེ་དང་18ཡོད་པ་རེད། ཆབ་མདོ་ཞིང་ཆེན་ཁ་འོག་ལ། དེ་འདྲ་རེད། དེ་ཡང་མིན་ན་རི་བོ་ཆེའི་ཁ་འོག་ལ་སྔོན་མ་ལོ་རྒྱུས་ཀྱི་ཐོག་ང་ཚོ་དགེ་ལུགས་དགོན་པ་གསར་པ་ཞིག་ཡོད་དམ་མ་རེད་ཟེར། དེ་ཚང་མ་འགྱུར་ལྡོག་ཡོད་མ་རེད། རྫོང་ལོ་དགོན་པ་རེད་ཡ། དེ་ནས་སྨོན་ཐང་དགོན་པ་རེད། རྒན་རིན་པོ་ཆེ་གི་ཕ་ཡུལ་དེ་རེད། དེ་ནས་ལྕགས་ལམ་དགོན་པ་རེད། ད་སོ་རྒན་རིན་འབྱུང་དགོན་ས་དགོན་པ་དེ་རེད། གྲྭ་པ་300ལྷག་ཙམ་ཡོད་རེད། འགྱུར་ལྡོག་མ་ཚད་མེད། དེ་ནས་སྟེང་ཆེན་ལ། སྟེང་ཆེན་ལ་ཁྱེད་ཀྱི་དགོན་པ་བཅུ། དགེ་ལུགས་པ་དགོན་པ་12ཡོད་ཟེར། དེ་འགྱུར་ལྡོག་གཅིག་ལ་མེད་དེ་རེད། རྒྱ་གར་དུ་ཐེ་བོ་དགེ་བཤེས་གསར་དུ་མ་ཆགས་པ་ཡོད་མ་རེད། དེ་ལུང་པ་དེ་རེད། དེ་འདྲ་རེད། ད་ལྷོ་ལུང་པད་མ་གླིང་དེ་ལས། པད་མ་ལ་དགོན་པ་དྲུག་ཡོད་དྲ། དགེ་ལུགས་དགོན་པ་དྲུག་མ་ཚུད་མ་རེད་ཟེར། དྲུག་འགའ་འགྱུར་ལྡོག་གཅིག་ལ་མེད་ཟེར། པད་མ་དགོན་པ་པད་མ་ཆོས་ལ་དགོན་པ། ལྷོ་ལུང་ལ་དགོན་པ། ག་ད་12ཡོད་དྲ། ནི་བརྟན་པོ་ཤེས་མ་ཐེ། དེ་ཚང་མ་བསྟེན་མཁན་རེད། ཅི་རེད་ཟེར་ན་བྲག་སྒོ་རིན་པོ་ཆེ་དང་བྲག་ནག་རིན་པོ་ཆེའང་ཚང་མ་གི་ད་ལྟ་ཕྱོགས་རེད། དེ་ག་ན་ལྷོ་ལུང་པད་མ་ཕྱོགས་རེད། དེ་ཧ་ཅང་ཤུགས་ཆེན་པོ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཕར་ལྟ་དུས་ན་ང་ཚོ་མ་གཏོགས་མེད་པ་ཟེར་བའི་ཆགས་ཀྱི་རེད་ཨ། ད་ལོ་ང་མཚོ་སྔོན་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་དགོན་པ་གང་བོ་འགྲོ་རེད། གྲྭ་པ་སྟོང་ཕྲག་བཞི་ལྷག་ཙམ་གཏོང་བ་རེད། བསམ་བློ་གཏོང་ན་ཡ། ད་དེ་ཚང་མ་དེ་དེ་ནི་སྲུང་མ་བསྟེན་གསོལ་བྱེད་ཀྱི་ད་ལྟ་རེད་མ་གཏོགས་མེད་མཁན་གཅིག་ལ་ཡོད་མ་རེད་བ། འོ་དེ་འདྲ་ཆགས་བསྡད་རེད། དེ་ཡིན་དུས་ལས་ང་རང་ཚོ་ད། ད་ཀ་རེ་ནས་མ་སོ་འཆི་བ་ཚང་མ་ང་ཚོ་སྒྲིག་ཐོན་རེད་ཨ། འཆི་བ་ཚང་མ་ཕར་སྒྲིག་ཐོན་རེད་ད། འོ་དེ་འདྲ་ཅིག་ཡིན། དེ་ཡིན་དུས་ལས་ད་རིང་ང་ཚོ་ད་ཆོས་བརྒྱུད་རིན་པོ་ཆེ་གནང་རྒྱུ་བྱུང་བ་རེད། གང་མི་ཚེ་སྐལ་བ་བཟང་པོ་རེད། དེ་ལ་སུས་སུའི་བཀའ་དྲིན་རེད་ཟེར་བ་ཡིན་ན་ཟངས་དཀར་གྱི་མཚོན། མཚོན་འདི་ལ་ཁས་ལེན་རེད། མ་གཏོགས་ཁྲི་ཙི་ཀ་ཤང་འདི་ལ་ཁས་ལེན་རེད། བློ་ལ་བབས་ཡོད་རེད། ཨ་ནི་དམངས་ཁྲོད་གཞན་གྱི་དེ་ནས་ཆོས་དོན་གཅིག་གི་ལ་དེ་ནས་ཆོག་མཆན་རག་ཡོད་རེད། ཨོ་དེ་དག་ཚང་མ་བཀའ་དྲིན་རེད། དེ་འདྲ་ཡོང་དུས་ལས་རྗེས་མ་གང་འདྲ་བྱེད་ཀྱི་རེད། ལུང་པ་འདི་ནང་ལོགས་ལ། རྒྱལ་པོ་རྩོད་པ་ཟེར་བའི་དུས་ནམ་ཡང་ཐུབ་ཀྱི་ཡོད་མ་རེད། ཚང་མ་ཟེར་བྱེད་ཤོག་ད་དེ་ཕན་མ་ཐོགས་ན་ལ་རེད་བ། ལུང་པ་དང་ལུང་པ་ནང་ལོགས་ཐེབས་མ་ཐུབ་ན་གནོད་མ་ཤེས། རང་རང་སོ་སོ་གི་ཆོས་ལུགས་གྲུབ་མཐའ་དེ་ལ་ཕན་མ་ཐོགས་ན་གནོད་མ་ཤེས། རང་གི་རྩ་བའི་བླ་མ་ལ་ཕན་མ་ཐོགས་ན་གནོད་མ་ཤེས། དེ་ནི་དགོན་པ་ནང་ལོགས་ཕྱི་ནང་བར་དུ་གང་ག་ནས་ལས་རྒྱུ་འབྲས་དེ་གཙོ་བོ་ལྟ་བུ་ཞིག་བཟུང་། དེ་ནི་ས་གནས་ཀྱི་སྲིད་གཞུང་ད་དེ་ཚོའི་འགོ་ཁྲིད་ཡོད་རེད། གཙུག་གི་འགོ་ཁྲིད་རེད་བ། དེ་ཚང་མ་གི་ཡང་ཚང་མ་ལ་རང་གི་དེ་མི་སྲིད་དེ་དྲང་པོ་བྱེད་ཡ་ཐུབ་ད་རེད་བ། དེ་སྔ་ངོས་ལ་དྲང་པོ་བྱེད་ཀྱི་ཡོད་རེད། ད་རུང་ལ་དྲང་པོ་བྱེད། ཨ་ནི་གཞན་ཚང་མ་གི་དེ་རང་ཆ་ཡག་མོ་བཞག་ཤེས་བྱེད། དེ་བྱེད་ཀྱི་ཡོད་ན། ཆོས་གནང་ཡུལ་དེ་ད་རུང་རྐྱང་པ་མ་རེད། འོ་ན་ལོ་རེ་རེ་ལ་རྗེས་མ་ཁོར་དུ་མ་ཐེངས་མ་རེ་རེ་རེ་གནང་ཡག་གི་དེ་ནས་ང་གི་རེ་བ་དེ་འདྲ་ཡོད། ད་ད་ལོ་ང་ཚོ་གནམ་གྲུ་ལམ་ཐང་དེ་ཧ་ཅང་ལམ་རིམ་ཆེན་པོ་དེར་ཐེབས་ཚར་བ་རེད། དེ་ཕ་ལམ་ལྟ་བུ་ཡིན་ན་ལམ་རིམ་ཆེན་པོ་ལྟ་བུ་ཅིག་འགོ་བཙུགས་ན་བསམ་དྲན་དེ་རེད། ད་ལོ་གཉིས་ལྟ་བུ་ཅིག་ཚར་གྱི་རེད་བ། ད་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ན། དངོས་གནས་དྲང་གནས་སྐལ་བ་བཟང་པོ་རེད་ཡ། ཧ་ཅང་སྐལ་བ་བཟང་པོ་རེད། ད་ཁྱེད་མི་དགོས་ཁྱེད་བྱས་ན་དེ་སྔ་སྔོན་ལ་དེ་ནང་ཁོར་ཚོར་བ་དུ་བ་ཐོན་མཁན་མང་པོ་ཅིག་ད་ད་རིང་ནས་ཚོར་བ་དུ་བ་མི་ཐོན་རེད་འདི་རེད། ལོ་མ་ནང་ལ་ལྐོག་གཡོ་རྫུན་ལ་བྱེད་མཁན་མང་པོ་ཅིག་ཡོད་ཡོང་དང་ད་ད་རིང་ནས་ལྐོག་གཡོ་རྫུན་ཁ་ནང་ནང་ཅིག་རེད་འདི་རེད། ཁོ་མ་ནང་ལ་མི་ཐོན་པོ་ཅིག་ཡོད་ན་ཡང་ད་ཁྱེད་བྱས་ན་ཐོན་པོ་ཆགས་པ་རེད། ཅི་རེད་ཟེར་བ་ཡིན་ན་དེ་འདྲ་མང་པོ་ཅིག་བཤད་འོང་ཚར་དུས་ལས་ངས་ཟེར་གི་ཡོད། ཁྱེད་ཚོ་ལས་རྒྱུ་ནི་ཡག་པོ་སོང་བ་མ་གཏོགས་ངས་ནི་ང་ཡིན་ན་ཤེས་ཀྱི་རེད། རེད་བ། ཤེས་འོང་ཚེ་ན་ནི་ང་ལ་ཤེས་ཀྱི་རེད་བསམ་ནས་ངོ་ཚ་གི་ལ་ཡོང་འོང་། ཨ་མ་རེད། ད་ཁྱོད་རང་ཚོང་གི་ཁྱེད་ཀྱི་ཆང་རྐྱང་འོང་གི་ཁྱེད་ཀྱི་རེད་བ། དེ་འདྲ་ཡིན་སོང་ན་ནི་ངས་ཆང་གི་ཤེས་འོང་དུས་ཚོད་ཁོ་ལ་ཕོག་ཐུག་ཁ་པ་རེད་ཡ། ཕོག་ཚར་དུས་ལ་ནི་ཁྱོད་ཧང་མ་ཐུག་ན་དགའ་རེད་མ་གཏོགས་ངས་དེ་ཤེས་རྒྱུ་ཤོར་བ་སོང་ན་ངས་ཤེས་རྒྱུ་མ་གཏོགས་ཤེས་ལ་མ་རེད། ཁྱེད་ལ་ས་ནི་སྐྱོང་ནས་འདི་བཀའ་རེད་བ་དེ། དེ་འདྲ་བ་ནི་སྐུ་བྱེད་པ་དེ་ནུས་པ་ཡོད་པ་དེ་མ་གཏོགས་སྐུ་བྱེད་པ་ལ་ཕན་ཡོད་པ་ནི་ང་ཤེས་ས་ཡོད་མ་རེད་བ། སྐུ་བཅག་བྱེད་པ་དེ་ལ་དེ་ནས་ཧ་ཅང་གི་ནུས་པ་ཡོད་པ་དེ་ནས་ཁོ་ནི་ཚེ་འདི་ལ་མི་ཁ་ཞན་པ་ཕྱི་མ་ངན་སོང་མི་འགྲོ་ཡ་ངས་ནང་ཡོང་ནས་ཤེས་འོང་ཞིག་རེད་ཨ། ཤེས་འོང་དུས་ཚོད་ན་ནི་རང་རང་སོ་སོ་སྐུ་བཅག་པ་བྱེད་མེད་ན་ནི་ངོ་ཚ་གི་མ་རེད་ཨ། མི་མང་ནང་ལ། སྐུ་བཅག་པ་བྱེད་དགོས་མཁན་ཅིག་ན་ཤེས་འོང་རེད། ལོ་ཚ་ཁ་ཅོག་ཏུ་གྱུར་མི་ལྟ་བུ་བླ་མ་འདྲ་གི་ཆོས་གནང་འོང་བསམ་གི་རང་གི་ལོ་འཛུགས་འགྲོ་དགོས་ཀྱི་རེད། གོང་སོང་འགྲོ་དགོས་ཀྱི་རེད། ལུང་པ་གཞན་དག་ཏུ་འགྲོ་དགོས་ཀྱི་བསམ་གི་དུས་ཤར་འོང་ཨ། ཨ་རེད། རང་གི་ཤོད་དུ་དེ། དེ་འདྲ་བ་གི་སྲོག་བཅད་པ་ལ་སོགས་པ་རྫུན་ཆེན་པོ་ལབ་པ་ལ་སོགས་པ་ཚང་མ་དེ་འདྲ་རེད། དུ་བ་སྣ་ཚ་འཐུང་མཁན་དེ་དག་ཐམས་ཅད་ནི་ང་རང་ཚོ་མི་དགེ་མི་དགེ་བྱ་བ་རེད་འདྲ་མ་རེད། དེ་ཡིན་དུས་ད་ད་རེས་མང་པོ་ཅིག་གིས་ཁེ་ཡག་པོ་ལེན་སོང་། གང་མི་ཚེ་ཡག་པོ་རེད། ད་རེས་ནི་དངོས་གནས་དྲང་གནས་ང་མི་ཚེ་འདི་དགའ་སོང་ཨ། ད་འདི་འདྲ་ང་ཚོ་ཡར་རྒྱས་ཆེན་པོ་འོང་ས་དྲན་མ་སོང་། དངོས་གནས་ཧང་སང་དགོས་རེད། དགོས་ཡ་དེ་དགོས་རེད། བསྟན་པ་ཟེར་དེ་འདྲ་ཞིག་དར་དགོས་རེད། གང་ལྟར་ཤེས་མཁན་གྱིས་ཤེས། ཉན་མཁན་གྱིས་ཉན། ཨོ་དེ་འདྲ་ཞིག་དགོས་པ་རེད། ད་དེའི་ཐོག་ནས་ད་རུང་ངས་དེ་བཤད་ཀྱི་ཡོད། ཅི་འདྲ་ཡིན་ཟེར་བ་ནི་ངས་ད་ལོ་སྔོན་ལ་ལེགས་བཤད་དྲང་ཐིག་ཞེས་བྱ་བ་གི་ཚིག་དེབ་ཅིག་བཟོས་ཡོད་མ་རེད། དེ་འཛམ་གླིང་ལ་ཕར་ཁྱབ་ཐོན་རེད། འཛམ་བུ་གླིང་ཁྱབ་ཐོན་རེད། ཚེ་ད་དུང་ལས་གཅིག་གིས་མི་གཅིག་གིས་དེ་འདྲ་བཤད་བྱུང་། ཚེ་གཅིག་རེད། ཁོ་རྒྱ་གར་ལ་འགྲོ་བ་གི་དུས་འཁོར་དབང་ཆེན་ཞུ་མྱོང་མི་ཅིག་རེད། སྲུང་མ་ལ་མི་བརྟེན་མི་ཅིག་རེད། ཡིན་ན་ཡང་དེ་ལྟར་ལྟར་རེད། ང་ཙམ་ཏིག་ཏིག་ཏུ་འོང་ནི་རེད། ད་དེ་གི་ཁོ་གི་ཟེར་ཆེ་ཟེར་བ་ཟེར་བ་ཡིན་ན་རྒན་ཁྱེད་རང་གི་གཞན་བཤད་ཀྱི་བྱ་རུང་ད་ཁྱེད་ད་མི་བདེན་ལས་ཁྱེད་མི་ནོར་ཟེར་རེད། ཡིན་ན་ལ། སྲུང་མ་དབང་པོ་རྒྱ་ཆེན་རྡོ་རྗེ་ཤུགས་ལྡན་ལ་སྐུར་པ་བཏབ་པ་ཅིག་ནི་ལམ་རིམ་ཆེན་པོ་ལ་སྐུར་པ་བཏབ་པ་ཟེར་བ་ནོར་ཟེར་རེད། ད་དེ་ཡིན་ན་དེ་ཚོ་དེ་ཚོ་མི་དགོས་སོ་ཟེར་བ་རེད་མ། ངས་དེ་ལས་ད་རིང་དེ་ལས་སྲིད་སྐད་ཅིག་རྒྱག་ཡ་ཡིན། ཤེས་མཁན་མི་དེ་གིས་ཤེས་པ་རེད་མ་གཏོགས་དེ་འདྲ་དྲན་མཁན་མང་པོ་ཡོད་ཀྱི་རེད། དྲན་མཁན་ཧ་ཅང་མང་པོ་ཡོད་ཀྱི་རེད། ཡོད་ཚད་དུ་ངས་གསལ་བཤད་ཅིག་བཏང་། འོ་ན་ག་འདྲ་རེད་ཟེར་བ་ཡིན་ན། ང་རང་ཚོ་གི་བསྟན་སྲུང་དབང་པོ་རྒྱ་ཆེན་རྡོ་རྗེ་ཤུགས་ལྡན་དེ་རྗེ་བཙུན་འཇམ་པའི་དབྱངས་སྐུ་དངོས་ཀྱི་རྣམ་འཕྲུལ་ཡིན་པ་དེ་ནི་ང་ཚོ་ད། དཔང་རྟགས་དང་ཁུངས་ལུང་ཚང་མ་དེ་ད་ལོ་རྒྱུས་དང་བཅས་པ་ཡོད་པ་རེད། ལོ་རྒྱུས་ཀྱི་དཔང་རྟགས་བཅས་པ་ཡོད་པ་རེད། ད་དེ་འདྲ་ཡིན་ཚར་དུས་ལས་ད་སོ་ང་རང་ཚོ་གི་ཆོས་འབྲེལ་བྱེད་མཁན་གྱི་དཔལ་ལྡན་ལྷ་མོ་ཡིན་ན་འདྲ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཡིན་ན་འདྲ། མགོན་པོ་ཕྱག་དྲུག་པ་ཡིན་ན་འདྲ། སྲིད་ཁྲབ་ཡིན་ན་འདྲ། བསྟན་སྲུང་རྒྱ་ཆེན་རྡོ་རྗེ་ཤུགས་ལྡན་ནམ་རྒྱལ་པོ་སྐུ་ལྔ་ཡིན་ན་འདྲ། དེ་དག་ཐམས་ཅད་དེ་ངོ་བོ་དངོས་གནས་ལ་སངས་རྒྱས་ཡིན་པ་ལ། ངོ་བོ་དངོས་གནས་ལ་སངས་རྒྱས་ཡིན་སོང་ཡོད་རེད། འོ་ན་ག་འདྲ་རེད། མགོན་པོ་ཕྱག་དྲུག་པ་ཡིན་ན་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཡིན་ཞིང་། དེ་ཡི་གི་སྲུང་མའི་དབང་པོའི་སྐུ་ཡི་རྣམ་པ་བསྟན་པ་ཞིག་རེད། དེ་ཅི་རེད། ད་དེ་ནས་ནི་དཔལ་ལྡན་ལྷ་མོ་ནི་ལྷ་མོ་དབྱངས་ཅན་མ་རེད། དེ་གི་སྲུང་མའི་དབང་པོའི་སྐུ་ཡིན་པ་ཡིན་ཟེར། ད་དེ་ནི། གངས་ཅན་ཆོས་ཀྱི་རྒྱལ་པོ་དེ་ནི་ང་རང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་རེད། དཔལ་རྡོ་རྗེ་འཇིགས་བྱེད་ཀྱིས་རང་གི་བསྟན་པ་སྲུང་བའི་རང་གི་དེ་ནི་སྲུང་མ་སྐུ་ཡིན་པ་ཟེར་ཡོད་པ་དང་། དེ་འདྲ་ཅིག་རེད། ཡ་དེ་ནི་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རེད། བསྐལ་བཟང་གསེར་ཕྲེང་ནི་སངས་རྒྱས་འོད་དཔག་མེད་ཀྱི་རྣམ་འཕྲུལ་རེད། བདེ་མཆོག་རྡོ་རྗེ་ཤུགས་ལྡན་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་རེད། བསམ་བློ་གཏོང་དུ་ཡ། དེ་ཡང་ནི་ང་རང་ཚོ་སྲུང་མའི་གི་རྣམ་པ་བསྟན་པ་རེད། དོན་དངོས་གནས་ལ་སངས་རྒྱས་རང་རེད། དེ་ཡིན་དུས་སངས་རྒྱས་ཀྱི་ཕྲིན་ལས། སྲུང་མའི་གཟུགས་སུ་ཤར་བ་ཟེར་གི་རེད། མ་གོ་ན། སངས་རྒྱས་ཀྱི་ཕྲིན་ལས་ཀྱི་སྲུང་མའི་གཟུགས་སུ་ཤར་བ་ཟེར་ཅི་རེད། སངས་རྒྱས་རྣམས་ཀྱི་དགོངས་དོན་དེ་ཅི་རེད། དགོངས་དོན་ལ་སེམས་ཅན་ལ་ཕན་ཐོགས་ཡ་རེད། སེམས་ཅན་ལ་ཕན་ཐོགས་དགོས་ན་སངས་རྒྱས་ཀྱི་ཕྲིན་ལས་ཀྱི་རང་གཟུགས་སུ་གྱུར་པའི་བླ་མ་སྤྲུལ་དགོས་རེད། གཅིག་རེད། སངས་རྒྱས་ཀྱི་ཡི་དམ་སྤྲུལ་དགོས་རེད། གཉིས་རེད། སངས་རྒྱས་ཀྱི་ཆོས་སྲུང་སྤྲུལ་དགོས་རེད། ཆོས་སྐྱོང་སྲུང་མ་སྤྲུལ་དགོས་རེད། ཨ་ཡ་ག་ཆེན་སྒྲུབ་མཁན་ལ་ག་ཆེན་སྲུང་མཁན་དང་མཐུན་རྐྱེན་སྒྲུབ་མཁན་སྲུང་མ་སྤྲུལ་དགོས། དེ་ཚང་མ་གི་སངས་རྒྱས་ཀྱི་ཕྲིན་ལས་ལས་སྤྲུལ་འོང་པ་ཤ་སྟག་རེད། དེ་ཡིན་དུས་ལ་སངས་རྒྱས་ཀྱི་ཕྲིན་ལས་ལ་སྐུར་པ་བཏབ་སོང་ན། སངས་རྒྱས་ལ་སྐུར་པ་བཏབ་མ་རེད་ཟེར་སུས་བཤད་ཐུབ་ལ་རེད་ཡ། དེ་ལ་ཡ། བཤད་མ་ཐུབ་རེད་བ་གང་ལྟར། དེ་ཡིན་པའི་རྒྱུ་མཚན་ལ་བྱས་ནས་སངས་རྒྱས་ལ་སྐུར་པ་བཏབ་འདུག་ཟེར་རྒྱུ་གཅིག་རེད། ལམ་རིམ་ཆེན་པོ་དེ་ནི་ཅི་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་དེ་ཡིན་ཟེར་གྱི་རེད། སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་ལམ་རིམ་ཆེན་པོ་ཡིན་ཟེར། དེ་རྒྱས་པའི་རྒྱུ་མཚན་ཅི་རེད། སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་ཅི་རེད། སེམས་ཅན་ལ་ཕན་ཐབས་མ་གཏོགས་གཞན་ཅི་ཅི་ཡོད་མ་རེད་བ། སེམས་ཅན་ཐམས་ཅད་དང་པོ་དགེ་སེམས་ཕྲན་བུ་སྐྱེས་པ་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཉམས་སུ་བླང་བྱ་གི་རིམ་པ་ཐམས་ཅད་དེ་ཅི་རེད། སངས་རྒྱས་ཀྱི་དགོངས་པ་རེད། དེ་ཅི་རེད། ལམ་རིམ་ཆེན་པོ་རེད། དེ་ཡིན་ཙང་དེ་ལ་དེ་ནི། ལམ་རིམ་ཆེན་པོ་ལ་སྐུར་པ་བཏབ་སོང་ན་སངས་རྒྱས་ཐམས་ཅད་ལ་སྐུར་པ་བཏབ་པ་རེད། ད་ལམ་རིམ་ཆེན་པོ་དེ་ང་རང་ཚོ་ཉམས་སུ་བླང་བྱ་གི་གཞུང་རེད་བ། ད་དེ་གཞུང་དེ་ཉམས་སུ་བླང་མཁན་དེ་ལ་འགལ་རྐྱེན་སྲུང་མཁན་སྲུང་མ་དེ་སུ་རེད། རྒྱལ་ཆེན་རྡོ་རྗེ་ཤུགས་ལྡན། མཐུན་རྐྱེན་སྒྲུབ་མཁན་གྱི་སྲུང་མ་དེ་སུ་རེད། རྒྱལ་ཆེན་རྡོ་རྗེ་ཤུགས་ལྡན། དེ་ཡིན་པའི་རྒྱུ་མཚན་ལ་དེ་ནི་ཨ་ནི་སྲུང་མའི་གི་དགོངས་པ་དེ་ཡང་སེམས་ཅན་ལ་ཕན་ཐོགས་ཀྱི་ཐོགས་ཀྱི་མ་གཏོགས་སེམས་ཅན་ལ་གནོད་བྱེད་ཡ་ཅིག་དང་། བསམ་པ་ཡོད་མ་རེད་བ། དགོངས་པ་ཡོད་མ་རེད་བ། དེ་ཡིན་ཙང་ད་ནི་བླ་མ་ཡིན་ན་འདྲ། ཡི་དམ་ཡིན་ན་འདྲ། སངས་རྒྱས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་དངོས་གནས་ལ་ནི། ཆེ་ཆུང་དང་མང་ཉུང་དང་བཟང་ངན་མེད་པར་ཚང་མ་གཅིག་མཐུན་ཡིན་པ། སེམས་ཅན་ལ་ཕན་ཐོགས་ཤ་སྟག་ཡིན་པ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་དགོངས་པ་དེ་ཡང་སེམས་ཅན་ལ་ཕན་ཐོགས་ཡིན་ཙང་དེ་ལས། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་ཐུན་མོང་གི་དགོངས་པ་དེ་ལམ་རིམ་ཆེན་པོ་ཤར་བ་ལྟ་བུ་ཅིག་ཡིན་ཆོག་བསམ་པ་དང་། དེ་ཡིན་ཙང་དེ་ལ་ནི་དེ་ལ་སྐུར་པ་བཏབ་སོང་ན་ལམ་རིམ་ཆེན་པོ་ལ་སྐུར་པ་བཏབ་ཡིན་ཟེར་ཡ་གི་བཤད་དགོས་པའི་རྒྱུ་མཚན་དེ་འདྲ། ལམ་རིམ་ཆེན་པོ་ལ་སྐུར་པ་བཏབ་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ཐམས་ཅད་ལ་བཀའ་དགོངས་པ་གང་ག་ལ་སྐུར་པ་བཏབ་དགོས་པ་རེད། དེ་ཡིན་གྱི་རེད། འོན་ཀྱང་ངས་དེ་འདྲ་བཤད་པའི་དུས་ཚོད་ལ་ཡང་ཁ་ཤས་ཀྱིས་བློ་ཁོག་དོག་པོ། མཐོང་རྒྱ་ཆུང་ཆུང་རྣམས་ཀྱིས། ད་ལོག་རྟོག་སྐྱེ་དུ་མེད་ཁ་ཡིན། ལོག་རྟོག་ག་འདྲ་སྐྱེ་བ་ཟེར་ན། ཡ་ད་སངས་རྒྱས་ཀྱི་ཐུགས་དགོངས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཚང་མ་གི་ཐུགས་ཀྱི་དགོངས་པ་དེ་ད་ལམ་རིམ་ཆེན་པོ་དེ་ཡིན་ཟེར་དེ། ལམ་རིམ་དེ་ཡིན་ཟེར་བ་དེ་དང་། ཡིན་ཟེར་དེ་ཡང་གྲུབ་མཐའ་གཞན་ནང་གཅིག་གིས་ང་རང་ཚོ་རྗེ་རིན་པོ་ཆེ་གི་འདི་ཨ་ནུ་ལམ་རིམ་ལྟ་བུ་དེ་ད་ཁོ་རང་ཚོ་གི་ལྟ་གི་ཡོད་རྒྱུ་དེ་ད་ནང་ལེན་བྱེད་ས་གཙོ་བོ་འདྲ་ཞིག་ཡིན་གྱི་མ་རེད་བ། ད་ཁོ་རང་ཚོ་གི་ཉམས་སུ་བླང་བྱ་དེ་དེ་སངས་རྒྱས་ཀྱི་ཐུགས་དགོངས་མ་ཡིན་པ་ཞིག་འཇོག་གི་ཨ་འོ་ན་བསམ་བྱས་ན་དེ་རྩ་བ་ནས་འཇོག་གི་མ་རེད། འཇོག་གི་མ་རེད། ང་ཚོ་རི་བོ་དགེ་ལུགས་པ་ངོས་ནས་བཤད་པ་ཡིན་ན་ང་ཚོ་ནི་ད་སོ་སྔོན་ལ་བཤད་པ་དེ་ག་རང་རེད། འོན་ཀྱང་དཔལ་ལྡན་རྙིང་མ་པ་དང་ས་སྐྱ་པ་དང་བཀའ་བརྒྱུད་པ་ལྟ་བུ་ཡིན་ན་རང་རང་གི་གྲུབ་མཐའ་དེའི་གི་འགོ་དང་པོ། འགོ་དང་པོ་དགེ་སེམས་ཆེན་པོ་སྐྱེས་པ་ནས་བཟུང་སྟེ་ད་མི་སློབ་པའི་ལམ་ཟུང་འཇུག་གི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནས་གཞི་ལམ་འབྲས་གསུམ་གང་གི་ཆ་ལ་ཆ་ཚང་བ་ཞིག་ཡོད་ཀྱི་རེད་བ། དེ་ཡོད་པ་དེ་ཆེ་སངས་རྒྱས་ཀྱི་དགོངས་པ་རེད། འོ་ཡ་དེ་ནས་མཚན་ཉིད་ཚང་བ་ཅིག་གི་བླ་མའི་གི་དགོངས་པ་རེད། འོ་དེ་འདྲ་བ་ཆོས་སྐྱོང་ཡེ་ཤེས་པ་གི་ཆོས་སྐྱོང་རྣམས་ཀྱི་དགོངས་པ་རེད། གཅིག་པ་གཅིག་རྐྱང་རེད་གང་ལྟར། དཔེར་ན་ང་རང་ཚོ་དེ་འདྲ་ཡོད་རེད་བ། དེང་སང་ཅ་ལག་ལྟ་བུ་ཅིག་དེ་ནི་གང་ག་མང་པོ་སོང་ནའང་དུས་རབས་མང་པོ་ཅིག་འདིར་ཡག་པོ་ཡག་རབས་མང་པོ་བཤད་དང་རེད། ད་དེ་ལྟ་བུ་ཅིག་ད་འདིར་ཧོང་ནོང་ཟེར་དགོས་རོགས་རྒྱ་སྐད་གི་བ། ཧོང་ནོང་འདི་བཙོང་དགོས་མིན་གི་ལས་ཁུངས་དེ་གི་ནི་ཧོང་ནོང་དུ་ཡག་པའི་ཡག་རབས་འཇིག་པའི་འཇིག་རབས་ལུས་པོ་ལ་ཕན་པའི་ཕན་རབས་དེ་ནང་ལོགས་རྒྱུ་ཆ་ཡག་པའི་ཡག་རབས་ཅིག་བཤད་དེ་རེད་བ། ཁོ་རང་ག་ཚད་ཤེས་ན་ཤེས་ཆོག་གི་རེད་ཁོ་རང་ཨ་རེད། དེ་འོན་ཀྱང་ཧོང་ནོང་རྒྱུ་ཆ་ཤེས་འོ་རེད་ཨེ་དེ་གནོད་ག་མི་གནོད་གི་ད་ཅི་ཤེས་ཡོད་མ་རེད། ཁོ་མགྱོགས་པོ་རིན་ཆེ་ས་དེ་ཡོད་མ་རེད། ཨེ་དེ་བཟོ་གྲྭ་ཁོ་རང་ཁོ་རང་ཚོ་གི་དེ་ཤེས་གི་རེད་མོད། ཁོ་ཤེས་མ་ཤེས་ན་མི་གི་བཟོ་གྲྭ་གི་རང་གི་དེ་རྩ་ཆེན་པོ་ཤེས་འོང་ཚོ་དེ་ཙམ་ང་ལ་ཕོག་ག་གི་ཕོག་གི་མ་རེད་བ། ཁོ་དེ་གི་ནོ་ངས་དེ་རི་བོ་དགེ་ལུགས་པ་གི་ལྟ་གྲུབ་གཙང་མ་དེ་ལ་ཆེ་བ་དང་ཁྱད་ཆོས། ད་གང་ཤེས་གང་ཤེས་ཀྱི་དེ་ལ་ཤེས་ཡོང་དུས་ནི་གཞན་དག་ལ་ཕོག་ག་གི་ཁོ་རང་ཚོ་ལ་ཤེས་འོང་ཆོག་ཤེས་ཆོག་ཅིག་རེད་བ། ངས་ཁས་ལེན་བྱེད་འོས་ཟེར་ན། ནང་པའི་གི་གྲུབ་མཐའ་རིས་སུ་མ་ཆད་རང་རང་སོ་སོའི་གི་ལུགས་ལ་དངོས་གནས་དྲང་གནས་བསམ་གྱིས་མ་ཁྱབ་པ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་བླ་ན་མེད་པ་ཡོད་པ་ཁས་ལེན་གི་ཡོད་ཨ། གྲུབ་མཐའ་མདོ་སྔགས་སུ་གཅིག་གི་མོས་མཐུན་མེད་པའི་གྲུབ་མཐའ་ལོགས་སུ་དེ་འདྲ་བཤད་ས་ཅིག་རང་མ་རེད་བ། ཕ་མ་ལྟ་བུ་ཆ་བཞག་ན། བུ་སོན་གཅིག་གི་ངོས་ནས་བཤད་པ་ན། རང་གི་ཕ་མ་དེ་རང་ལ་བཀའ་དྲིན་ཆེ་ཤོས། རང་གི་ཕ་མ་དེ་རང་ལ་དྲིན་ཆེ་ཤོས་དང་དེ་ནི་རྩ་ཆེ་ཤོས་ཅིག་ཆགས་འགྲོ་རེད་བ། དེ་ཆགས་པ་ལ་གཞན་དག་ཕ་མ་ལ་ཕོག་ཐུག་འགྲོ་རྒྱུ་ཚོ་ཅི་ཡོད་མ་རེད་བ། ཕ་མ་མཐོང་ཆེན་པོ་དང་བཀའ་དྲིན་ཆེན་པོ་ཚུལ་གྱི་ཚིག་གི་རང་གི་བུ་ཆུང་གི་གཙོ་བོ་དེ་དག་མ་རེད། དེ་གཅིག་པ་ང་རང་དགེ་ལུགས་པ་གི་བསྟན་པའི་གི་གཞི་ནང་ཡིན་ཚར་དུས་ལ། དགེ་ལུགས་པ་གི་བསྟན་པ་དེ་བསམ་གྱིས་མ་ཁྱབ་པ་ཡིན་པ། དགེ་བ་དེ་ཚོ་གང་གི་ཆ་ལ་ཡིན་ན་འཁྲུལ་པའི་གི་དྲི་མ་མེད་པ། རེད་བ། དེ་འདྲ་བཤད་གི་ཡོད་རེད་བ། དེ་བཤད་ན་བཤད་ཆོག་རེད་བ། དགེ་ལུགས་པ་གི་བསྟན་པ་དེ་ལ། དེ་ནི་ཆེ་བ་དེ་ཆེ་ཆོས་དེ་དགེ་ལུགས་པ་གི་རྗེས་སུ་འབྲང་མཁན་གྱིས་བཤད་གི་རེད་མ་གཏོགས་གཞན་དག་ཅིག་གིས་བཤད་ཡ་ཡོད་མ་རེད་གོ། གྲུབ་མཐའ་གཞན་ཡང་དེ་འདྲ་བ་བཤད་ཆོག་རེད། རང་ན་སུ་བཤད་པ་ལ་སུ་གཅིག་ལ་ཕོག་ཐུག་འགྲོ་དགོས་མ་རེད། གྲུབ་མཐའ་ག་དེ་རུང་ནང་པའི་གྲུབ་མཐའ་སྲུང་མ་སུ་ཡར་རྒྱས་འགྲོ་རུང་ན་སངས་རྒྱས་ཀྱི་བསྟན་པ་ཡར་རྒྱས་འགྲོ་རེད། སུས་འཕེལ་རུང་ཅིག་ན་སངས་རྒྱས་ཀྱི་བསྟན་པ་འཕེལ་འོང་རེད། སུས་ཀྱིས་མཛད་ཅིག་ན་སངས་རྒྱས་ཀྱི་བསྟན་པ་མཛད་འོང་རེད། དེ་ཚང་མ་འགལ་དགོས་ཀྱི་རེད་ཡ། ཕན་བདེ་འབྱུང་གནས་དེ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་ཡོད་རེད་མ་གཏོགས་ཕན་བདེ་འབྱུང་གནས་དེ་བྱེ་བྲག་གཅིག་གི་བསྟན་པ་ཟེར་ཡ་མ་རེད་ཡ། དེ་ནང་ལོགས་ལ་གང་ཡང་རུང་བ་གཅིག་རེད་མ་གཏོགས་གཞན་དག་ཕན་བདེ་འབྱུང་གནས་མ་ཡིན་པར་འདུ་ཤེས་པ་ཞིག་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་སུ་གང་ལ་དེ་ནི་ཕོག་ཐུག་འགྲོ་དགོས་ཡ་གི་ཡོད་མ་རེད་བསམ་དྲན་འདུག་ཨ་ནི་གཞན་དག་གི་ཆོས་ལུགས་ཁང་དེ་ལ་དེ་ནི་ཆེ་བ་ཆེ་ཆོས་དེ་ངས་ཡག་པོ་ཅིག་ཤེས་རོགས་བྱེད་ར་ད་བཤད་ཆོག་ལེ་དེ། དེ་ནི་ངས་ཕྱི་ནང་བསྟན་པ་ཤེས་ཙམ་ཅིག་མ་གཏོགས། ཨ་ནི་ད་སོང་དེ་འདྲ་ཅིག་མ་གཏོགས་དེ་ནི་ཚང་མ་ངས་ཤེས་ལེ་མ་རེད་བ། མ་ཤེས་པ་ལ་ཤེས་པ་བྱེད་པ་ཡིན་ན་ད་རུང་ཕན་པ་མ་གནོད་འདྲ་རེད། རྒྱུ་མཚན་ཅི་རེད། རྒྱ་གར་ལ་འགྲོ་དུས་ཁོ་དབང་ཆེན་ཤོག་ལྷེ་བོ་ཡི་སི་ཁེ་ཧང་དེ་གི་ཡ་དེ་ནི་མ་རྩ་ནི་ཤེས་མོ་འདུག་བ་ཡ། སྲུང་མ་རྒྱལ་སྲས་རྡོ་རྗེ་ཤུགས་དེ་ད་དོ་རྒྱ་སྡུག་རེད། དེ་མ་བསྟེན་ན་ཨ་ནི་ཚེ་འོ་ན་ཆོག་རེད། ཁ་འདོན་དུས་ཆེན་ལ་དགོས་མ་རེད། ཕྱག་སྐོར་དུས་ཆེན་ལ་དགོས་མ་རེད། ཆོས་འགྲུབ་གི་མ་རེད་ཟེར་མོ་འདུག་བ་ཡ། ད་དེ་ཟེར་བ་ལ་ནི། སུ་ལ་བསྟོད་ར་མི་བྱེད། སུ་ལ་སྨད་ར་མི་བྱེད་ཙམ་དང་། ཁྱེད། སྲུང་མ་རྒྱལ་སྲས་རྡོ་རྗེ་ཤུགས་དེ་གི་གཏན་འཁེལ་གྱི་དགོན་པ་ཡིན་ན་དད་པ་འོ་ཅོག་མ་ཆོས་ཉིད་མི་བྱེད་མ་རེད་ཟེར་མོ་འོང་དོ། ད་དེ་ལ་བླ་མ་ལ་བསྟོད་ར་འདུག་ལེ་རེད་ག་སྨད་ར་འདུག་ལེ་རེད། དེ་བསམ་ན་ཐོག་ཆོས་ཞུ་ཞུ་ཞུ་འགྲོ་སོང་གཏོང་གཏོང་དུ་ཚོགས་འོང་གི་དུས་ཚོད་ལ་ནི་དགོན་པ་ནང་ལ་འགྲོ་མི་དགོས་ལེ། ང་སྔོན་ལ་དད་པ་བྱེད་ས་གི་བླ་མ་རྩ་ལ་བཅར་མི་དགོས་ལེ། འགྲོ། ཚང་མ་ལ་མི་མཐུན་ལེ་བཟོ་མ་ག་ཐོག་ད་རུང་དེ་ཡང་རྒྱལ་བ་རིན་པོ་ཆེ་བཀའ་རེད་ཟེར་མི་མང་ཐོག་ད་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་གི་རྩ་བ་གནང་སྲིད་ཀྱི་མ་རེད་ཡ། ད་དེ་འདྲ་ཞིག་གནང་ན་ཆོས་པ་ཁོ་རང་ཆོག་ཆོག་དེ་ཚོ་འགྲོ་ལེ་མ་རེད་མ་ད། ཆོས་པ་གི་ཕྱི་ནང་གི་ཆོག་ཆོག་དེ་ཚོ་ཆོས་པ་འགྲོ་ལེ་མ་རེད་མ་ད། ད་དངོས་གནས་ཆོས་རྩ་བ་ནས་ཁས་མི་ལེན་མཁན། ལས་རྒྱུ་འབྲས་རྩ་བ་ནས་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་རྩ་བ་ནས་ཁས་མི་ལེན་མཁན། དེ་འདྲ་ཅིག་ཆགས་འདུག་བ། དེ་ནི་ཁོ་ཚོ་ཟེར་ཁ་ལ་ནི་དངོས་གནས་ཟེར་གི་ཡོད་ན་ལས་རྒྱུ་འབྲས་ཁས་ལེན་མ་རེད་ཟེར་ཐག་བཅད་དགོས་ས་རེད། སྐྱེ་བ་སྔ་ཕྱི་ཁས་རྩ་བ་ནས་ལེན་མ་རེད་ཟེར། སངས་རྒྱས་བཀའ་དགོངས་པ་ཁས་རྩ་བ་ནས་ལེན་མ་རེད། ཐག་བཅད་ཆོག་གི་རེད་འདུག་ཨ། བྱམས་པ་སྤུ་ཙམ་ཡོད་མ་རེད། སྙིང་རྗེ་སྤུ་ཙམ་ཡོད་མ་རེད། དེ་ཤེས་ཆོག་ས་རེད་མ། དེ་འདྲ་རྩ་བ་ནས་ཡིན་གྱི་མ་རེད་ཡ། ད་ཧ་ལམ་ཁོ་ཆོ་འགྲོ་ཚེ་ལས་ཡོད་མ་ཆེ་རེད། སྲུང་མ་རྒྱལ་སྲས་རྡོ་རྗེ་ཤུགས་དེ་ལ་བསྟེན་མ་དགའ་བྱས་ན། དེ་ནས་དངོས་གནས་དྲང་གནས་མི་དགེ་བཅུ་ཚང་མས་ང་གང་བྱས་ན་ལ་ཕན་ཡོད་རེད། ཡོད་མདོག་འདྲ་པོ་འདྲ་ཅིག་ཡོད་རེད་གསུངས་འདྲ་ཟེར་ལ་ཁ་ཁ་འདྲ་ཅིག་ཨ་རེད། ཟེར་ལ་ཁ་ཁ་ནི་རེད་ཡ་མ། ཅི་ཡིན་ན་བྱས་ང་ད་དེ་ཚོ་གི་ར། ཆོག་ར་ཅེ་ཕན་ཆེ་ཆེ་ལ་ཕན་ལ་ཟེར་མ་རེད། མ་རེད། དེ་འདྲ་བཤད་ཨང་། ལྷ་དེ་འདྲ་ལ་གཞན་དག་རེད། མ་གཏོགས་གཞན་ཆོས་ཆེ་བ་བསྟན་ཆེ་བ་ཟ་རེད། འོ་དེ་འདྲ་ཟེར་ཨང་། དེ་ཧ་ཅང་གི་དེ་ཚོ་སྐད་ཆ་དེ་ཚོ་ཟབ་ཅན་ཟེར་མ་རེད་དེ་ཁོ་རང་མི་དགོས་ལ་ནི། རང་དད་པ་བྱེད་ས་དོན་ང་ལ་མ་འཐེན་འོང་ལ་རེད་ག་ན། མ་འཐེན་འོང་པ་ཅིག་དེ་འདྲ་ཡིན་དུས་ལ་ང་རང་ཚོ་ལ་ན་རྒྱུ་ཨ་རེད། ཆོས་ཤེས་མ་ཤེས་ན་ཤེས་ཤེས་ཀྱི་མ་རེད། ཨ་ནི་ཤེས་ཤེས་པ་ན་ཤེས་ཆོག་ལ་རེད། རྫུན་མ་ཤེས་མ་ཤེས་ཨ། ཁྱི་ཤེས་ཆོག་གི་དེ་དྲང་མོ་ཤེས། བླ་མ་གིས་ཤེས་བྱུང་ན་ཤེས་བྱུང་ཟེར། ཨ་ཡ། མ་གཏོགས་རང་གི་དེ་འདྲ་ཅིག་ལས་དགོས་ཨ་རེད། རང་གི་ཤེས་བྱེད་དགོས་ས་ཅིག་ཟེར་ཡ། བླ་མ་གཅིག་གི་སྲིད་དང་སང་ཞིག་ཨ་རེད། འོ་འདྲ་ཞིག་རང་གི་མི་དགེ་བ་དེ་ད་ད་རེས་ནང་བཞིན་ཆུང་ར་ནང་ཁོང་ཡིན་ཤོད་ཡ། རང་ཨ་རེ་ཐུང་ར་མི་ཁ་ན་ང་བླ་མ་གི་ཐུག་གི་སྲིད་དང་སང་ཞིག་ཨ་རེད། འོ་ན་བུ་ཚང་མ་རང་གི་ལས་ཀ་ཚང་མ་བླ་མ་ལ་ཕར་བསྐོས་དེ་གི་རང་། མི་ཁོ་མི་ལི་མི་ལི་མི་མོ་མི་མོ་ལི་མི་ཆི་ལི་ཡ་ཚང་མ་བླ་མ་ལ་ཕར་ཡོད་ཕར་ཡོད་ཨ་རེད། དེ་འདྲ་རྩ་བ་ནས་བྱེད་ཆོག་མ་རེད། བྱེད་ལ་མང་བྱེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ལས་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ ཞབས་འདྲེན་ཞུ་རྒྱུ་ཡོད་མ་རེད་ཨ། དེ་ནས་སངས་རྒྱས་བསྟན་པ་དེ་རྒྱས་པ་ལ་ང་ཚོ་ཚང་མ་ལས་འགན་རེད་མ་གཏོགས་ང་མི་གཅིག་གི་ལས་འགན་མ་རེད། ལྷག་པར་དུ་ལུང་པ་འདིའི་འོག་ལ་བསྟན་པ་དེ་རྒྱས་དགོས་ན་དེ་མགོ་ལ་འདེགས་མཁན་གྱི་གྲྭ་པ་དང་འོག་གི་ཡུལ་པ་ཚང་མ་ཁྱོད་རང་ཚོ་རག་ལས་པ་རེད་ག་ད། དེ་ཡིན་དུས་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་རེད་གོ། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱིས་ཟེར་རེད། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་ཡོད་ཡ། ད་ངས་ཁྱོད་ལ་ཐར་པ་ཐོབ་རྒྱུ་གི་ལམ་དེ་དེ་འདྲ་ཅིག་ཁྱོད་བསྟན་ཡོད་ཟེར། ཡིན་ན་ཡང་ཐར་པ་ངོ་མ་ཐོབ་རྒྱུ་དང་སྡུག་བསྔལ་ངོ་མ་ཐོབ་རྒྱུ་དེ་རང་རང་སོ་སོ་གིས་སྒྲུབ་དགོས་པ་ཡིན་པ་ཧ་གོ་ལེ་བྱེད་ཤོག་ཨ་ཟེར་དེ་རེད། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་མ་ནོ། འོ་ཡ་དེ་འདྲ་ཅིག་དགོས་རེད། དེ་བྱེད་དུས་ལ་ནི། གསང་བའི་དབང་པོ་བདེ་གཤེགས་རྡོ་རྗེ་ཤུགས་ལྡན་ལ་སྐུར་པ་བཏབ་པ་ན། ལམ་རིམ་ལ་སྐུར་པ་བཏབ་པ་རེད་ཟེར་ངས་བཤད་དགོས་ཞེ་ས་དེ་ཡིན། འོན་ཀྱང་སྐོར་ར་དེ་འདྲ་ཟེར་རག་ཡོད་པ། རྒྱ་ཆེན་ལ་སྐུར་པ་བཏབ་ན་ལམ་རིམ་ལ་སྐུར་པ་བཏབ་རེད་ཟེར་ཁོ་ནན་པོ་ཆགས་མ་ཡོང་སོང་ན་དེ་མ་ཨ་ན་ཟེར་གི། ཁྱེད་རྒྱ་ཆེན་རྡོ་རྗེ་ཤུགས་ལྡན་དེ་གིས་ཁྱོད་ལ་ཁྱི་གནོན་ཤོག་ཟེར་གི། ཁྱི་གནོན་ཤོག་ཟ་རྒྱུ་ཁུར་ཁུར་ཟ་ཨ་ཤོག་འཐུང་རྒྱུ་ཁུར་ཁུར་ཟ་ཨ་ཤོག་ཁྱི་གནོན་ཤོག་འགྲོ་ས་གི་ལམ་བཀག་ཨ་ཤོག་འདུག་ས་གི་གནས་འཕྲོག་ཨ་ཐི། ཅིའི་ཕྱིར་ཨ་རེད། ང་རྒྱ་ཆེན་བསྟེན་མཁན་རེད་དེ་ཁྱོད་ལ་གནོད་ལུགས་ཆེ་བྱས་ཤོག་ཟེར་གི། གཉིས་ཀྱི། གསུམ་ནི་ཁྱེད་རྒྱ་ཆེན་ལ་ཁ་བཏང་ཐ་ལ་འབྲས་བུ་ཆེ་ཐོབ་ཀྱི་ཟེར་གི། ཁྱོད་ལ་ཕན་ཆེ་རག་ཤོག་ཟེར་གི། ཁྱེད་མ་ལ་ཁོ་ཚོ་གི་ཆོས་རེད་ཨ་ཐི་ད་དགོང་ལ་འདུག་རྒྱུ་གི་གཏམ་རེད་ཨ་ཐི་ཟེར་དྲིས་གི། དྲིས་དང་ཨ་ནི་ལན་སྤྲད་གི་ལ་རོ་ཚོ་ཕ་སྤྲད་ཡ་ཆོད་རེད། ཁྱོད་ཕན་ཐོབ་ཀྱི་ཟེར་གི་རེད། ཁྱེད་མ་ངན་སོང་དུ་འགྲོ་རྒྱུ་གི་ལས་བསགས་པ་ཐི་ཟེར། ད་དགོང་འདུག་མི་བདེ་མེད་གི་ཕ་དཀྲུག་ཤིང་བཟོ་བ་ཐི་ཕ་ཟེར་གི་འདུག་ན། ཨ་རེ། ཁྱེད་མ་ངན་སོང་དུ་འགྲོ་རྒྱུ་ལས་ག་འདྲ་བསགས་པ་ཡོད་རེད་ཟེར་ན་རང་རང་སོ་སོ་ཆོས་ཞུ་ས་རྩ་བའི་བླ་མ་ལ་དད་པ་ལོག་ཨ་མ་ཐི་ཟེར། སྔོན་མ་ལོ་རྒྱུས་ཀྱི་ཐོག་ལ་དད་པ་བྱེད་ས་ཕ་རོལ་པོ་རོ་ཟླ་ར་སང་གི་ཕྱག་འབུལ་ས་གི་བླ་མ་འདྲ་ལ་དད་པ་ལོག་ཨ་མ་ཐི་ཟེར། ཨ་ཡ་དེ་ནས་ཚེ་ཐབས་ཕ་རོལ་པོ་རོ་ཟླ་ར་སང་ལ་དད་པ་བྱེད་ས་དགོན་པ་ལ་དད་པ་ལོག་ཨ་མ་ཐི་ཟེར། གྲྭ་པ་རྣམས་ལ་སྡུག་གི་བསྟན་མི་རེད་ཟེར་དམའ་འབེབས་བྱེད་ཨ་ཐི་བྱེད་ཨ་མ་ཐི་ཟེར། ཁང་པ་ནང་ལ་མི་ཐོན་པའི་ཕྱི་ལ་མི་ཐོན་པའི་དགོན་པ་དོག་པོ་དེ་འདི་མོ་བཟོ་བ་ཨ་མ་ཐི་ཟེར། ཨ་ནི་དེ་གི་འབྲས་བུ་དེ་ནི་དགེ་བ་རེད་དང་སྡིག་པ་རེད་ཟེར་དྲིས་དང་། སྡིག་པ་ཡིན་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སྡིག་པ་ཡིན་ཟེར་བ་ཡིན་རེད། ཨ་ནི་སྡིག་པ་ཡིན་ཟེར་ན་འབྲས་བུ་སྡུག་བསྔལ་མ་གཏོགས་བདེ་བ་མྱོང་རྒྱུ་ག་ཡོད་ཕ་ཟེར་དང་། ད་ཕན་ཁྱོད་རང་ཚོ་གི་ལག་རྗེས་དེ་རེད། ཕན་ཐོགས་རྒྱུ་དེ་རེད་ཟེར་གི་ཡོད། ཐ་མ་ཕན་ཐོགས་རྒྱུ་དེ་འདྲ་དྲན་གི་རེད་ཨ། ང་ཚོས་ཁོང་ཁྲོ་མ་ཚ་བ་བྱེད་མ་རེད། ང་ཚོས་ཁོང་ལོང་བསྡད་རེད། ང་ཚོས་ཁོང་ཁྲོ་མ་ཚ་བྱེད་གི་མ་རེད། ད་དེ་ལས་ང་ཚོ་བསམ་བློ་ག་རེ་གཏོང་གི་རེད། སྔོན་གྱི་བསོད་ནམས་ཆེན་པོ་ཡོད་པ་ལ་བརྟེན་ནས་ད་རིང་ང་ཚོ་སངས་རྒྱས་བསྟན་པ་ཆེ་ཕྱི་སངས་རྒྱས་བསྟན་པ་ཆེ་ཡང་སྒོས་སུ། དེ་ནས་སངས་རྒྱས་ཀྱི་བསྟན་པའི་ཐུབ་བསྟན་སྙིང་པོ། མདོ་སྔགས་ཟུང་འབྲེལ་གྱི་རིང་ལུགས་དྲི་མ་མེད་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་འཕྲད་ཡོད། དེའི་ནང་ནས་ད་གཟོད་ང་རང་བསྟན་པ་དེ་ནས་ནང་ཐག་པ་ནང་མ་ཐག་པ་ཐག་དུས་སུ་ཆགས་འདོད་ཡིན་ན་ལ་ང་ཚོ། ད་བྱང་ཆུབ་ལམ་གྱི་རིམ་པ་སྟོན་མཁན་གྱི་བླ་མ་ཅིག་ལ་འཕྲད་དེ། དེ་སྐལ་བ་བཟང་པོ་རེད་བ། ད་དེ་འདྲ་ཡིན་པའི་སྐབས་སུ་རྗེ་བཙུན་ཙོང་ཁ་པ་ཆེན་པོ་གི་བསྟན་པ་དེ་ལ་དེ་ནས་དངོས་གནས་དྲང་གནས་ཇི་སྲིད་དུ་སངས་མ་རྒྱས་ཀྱི་བར་དུ་དད་པ་བརྟན་པོ་བྱེད་བསམ་པ་ཞིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མདོ་སྔགས་ཟུང་འབྲེལ་གྱི་རིང་ལུགས་དེ་ལ་དོན་རང་གི་དད་པ་བྱེད་དེ་འཛིན་སྐྱོང་སྤེལ། དེ་ལ་ཧུར་ཐག་པ་དང་བྱས་ཙང་དེའི་ཆེད་དུ་ལ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་དེ་ལ་ཡིན་གཅིག་མིན་གཉིས་ཀྱི་དགོས་ཆ་སྐོང་ནུས་བྱེད་མཁན་གྱི་སྲུང་མ་ནུས་མཐུ་ཅན། ཞི་བྱེད་དབང་དྲག་གི་ལས་བཞི་འཕྲིན་ལས་མཐུ་སྟོབས་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་མཁན་ཅིག་གི་སྲུང་མའི་དབང་པོ་ཅིག་དགོས་པ་རེད། དེ་ནི་ང་རང་ཚོ་གིས་དེ་ནི་རྩ་བའི་བླ་མ་རྣམས་ཀྱིས་བསྟེན་བསྟེན་སྒྲུབ་སྒྲུབ་བྱེད་པའི་དངོས་བྱུང་གི་རྩ་བའི་བླ་མ་རྣམས་བསྟེན་བསྟེན་སྒྲུབ་སྒྲུབ་བྱེད་པའི་སྲུང་མ་དམ་ཚིག་ཅན་རྒྱ་ཆེན་རྡོ་རྗེ་ཤུགས་ཅན་རང་རེད། ང་རང་ཚོ་རྩ་བའི་བླ་མ་ཚང་མ་གི་བསྟེན་རྒྱུ་ལ་སྲུང་མ་དེ་རེད། འོ་རྩ་བའི་བླ་མ་རྩ་བའི་བླ་མ་གི་བསྟེན་རྒྱུ་ལ་སྲུང་མ་དེ་རེད། དེ་ཡིན་དུས་དེ་ནི་སྲུང་མ་དམ་ཚིག་ཅན་དེ་གི་དབང་དེ་ངས་ཞུ་བསམ། ང་རང་གནང་རོགས་བྱེད་ཚུལ་ཞུ་བཞིན་ཡོད་བསམ་པའི་སྒོ་ནས་ལན་སྤྲད་ཤོག་ཨ། བློ་བཟང་རྒྱ་ཆེན་སྲུང་བ་དང་། འཛིན་སྐྱོང་སྤེལ་བར་བྱ་བའི་ཕྱིར། བསྟན་སྲུང་རྡོ་རྗེ་ཤུགས་ལྡན་གྱི། སྲུང་བ་ཟབ་མོ་སྩལ་དུ་གསོལ། ད་དེ་གི་དོན་དེ་ག་རེ་ཟེར་བ་ཡིན་ན། རྗེ་བླ་མ་བློ་བཟང་གྲགས་པ་གི་བསྟན་པ་སྲུང་བ་དང་འཛིན་པ་དང་སྐྱོང་བ་དང་སྤེལ་བར་བྱ་བའི་ཆེད་དུ་ལས་བསྟན་སྲུང་དབང་པོ་རྒྱ་ཆེན་རྡོ་རྗེ་ཤུགས་ལྡན་གྱི་དབང་ནི་ང་གནང་རོགས་ཅེས་ཞུ་ཞུ་ཡོད་རེད་ཨ། ད་དེ་འདྲ་ཡིན་གྱི་རེད་འདི་བསམ་ན་ཐོག་ཏུ་ཡ། ལན་དང་པོ་གསུངས་པ་ཡིན་པའི་གཉིས་པ་ཡང་སྐྱིད་སྡུག་འདོད་པར་ཤོག་བློ་བཟང་རྒྱལ་བསྟན་སྲུང་བ་དང་། སྲིད་སྐྱོང་བརྩེ་བ་བྱ་བའི་ཕྱིར། བསྟན་སྲུང་རྡོ་རྗེ་ཤུགས་ལྡན་གྱི། གསོལ་བ་ཟབ་མོ་བཏབ་ཏུ་གསོལ། འོ་ཡ་ད་དེ་ཅི་ད་དེ་འོག་ལ་རྒྱལ་སྲས་འགྲོ་དོན་ཤུགས་ཀྱི་གདུང་བ་ཞི་བར་བྱེད་པ་ལ་སེམས་དངོས་སུ་ཡིན་གཅིག་མིན་གཉིས་ཀྱི་བྱང་ཆུབ་སེམས་དཔའ་སྒྲུབ་པ་ལྟ་བུ། ད་མ་མཐའ་ཡང་བྱང་ཆུབ་སེམས་དཔའ་འཇིག་རྟེན་པ་ཞིག་མ་བྱུང་ན་དབང་དུ་ཆུད་དུ་མེད་ཟེར་བའི་ག་ན་དེ་ཡིན་དུས་བསམ་བློ་གཏོང་ཟེར་ཡ། བཅོམ་ལྡན་འདས་ཀྱི་བསྟན་པ་དེ་ལས་བསྟན་པ་དེ་བྱ་བ་བྱེད་ཐུབ་མཁན་དེ། སྤྲུལ་སྐུ་ཡིན་ན་འདྲ་བླ་མ་ཡིན་ན་འདྲ་དགེ་བཤེས་ཡིན་ན་འདྲ། དེ་གྲྭ་པ་གྲྭ་ཚང་སུ་འདྲ་ཞིག་ཡིན་ན་འདྲ། ཁོ་ང་ལྟ་བུ་གྲྭ་པ་གྲྭ་ཚང་སུ་འདྲ་ཞིག་ཡིན་ན་འདྲ། བསྟན་སྲུང་དབང་པོ་རྒྱལ་སྲས་རྡོ་རྗེ་ཤུགས་ལྡན་ཁོང་ལ་བསྟེན་གྱི་ཡིན་ན་ཟེར། བསྟེན་གསོལ་བྱེད་ཀྱི་ཡིན་ན་ཟེར། སྐུ་ཚེ་དཔལ་འབྱོར་གང་ཡང་ཚང་མ་དེ་ཧ་ཅང་གི་དེ་ནི་སྐུ་ཚེ་ཡུན་དུ་བྱས་པ་དཔལ་འབྱོར་ཆོས་རྒྱལ་ཤུགས་ཆེན་པོ་རྫོགས་པ། དེ་ནས་རྗེ་རིན་པོ་ཆེ་བླ་མ་གི་བསྟན་པ་དེ་ལ་བྱ་བ་བྱེད་པ་དེ་ལ་བྱ་བ་རླབས་ཆེན་པོ་བྱེད་ཐུབ་པ། དེ་བྱ་བ་རླབས་ཆེན་པོ་བྱེད་པ་དེ་ལ་དེ་ནི་ཕྱི་ནང་གསང་བའི་བར་ཆད་མི་འབྱུང་བ། འོ་དེ་འདྲ་སྲུང་ཐུབ་མཁན་གྱི་སྲུང་མའི་དབང་པོ་ཟེར་རེད་ག་ད། འབྱུང་མིན་དབང་ལྡན་ལྷ་ཟེར་རེད། འབྱུང་ཐུབ་པ་དང་འབྱུང་མིན་པ། འབྱུང་ཐུབ་མཁན་དེ་འདྲ་ཚང་མ་དེ་དེ་ནི། ཁྱེད་ནི་ཚོད་མེད་དུ་འབྱུང་ཐུབ་མཁན་གྱི་ལྷ་ཕལ་གྱི་ལྷ་ཟེར་རེད་ག་ད། འོ་དེ་འདྲ་ཅིག་རེད། འོ་ཡ། ད་རུང་ཅི་ཟེར། བླང་དོར་ལས་ལམ་སྟོན་པའི་བླ་མ་དང་། མཆོག་ཐུན་དངོས་གྲུབ་སྩོལ་ཡི་དམ་ལྷ། ཕྲིན་ལས་བཞི་ཡི་གྲོགས་མཛད་བསྟན་སྲུང་མཆོག་བླ་མ་ལ་སོགས་འདི་ཀུན་མངའ་གསོལ་ཟེར། ཅི་ཟེར། རྒྱལ་སྲས་རྡོ་རྗེ་ཤུགས་ལྡན་དེ། བླང་དོར་ལས་ལམ་སྟོན་པའི་བླ་མ་ཚུལ་ལ་བརྩི་ཆོག་ཟེར་ག་ད། སྡིག་སྤོང་དགེ་སྒྲུབ་ཀྱི་རིམ་པ་སྟོན་མཁན་གྱི་བླ་མ་ཡང་བརྩི་ཆོག་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་མཁན་གྱི་ཡི་དམ་ཡང་བརྩི་ཆོག་ཞི་རྒྱས་དབང་དྲག་གི་ཕྲིན་ལས་ཚུལ་བཞིན་སྒྲུབ་མཁན་གྱི་ཆོས་སྲུང་ལ་བརྩི་ཆོག་དེ་ཡིན་གྱི་བླ་མ་དེ་ལྷ། བླ་མ་ཡི་དམ་ཚང་མ་དེ་སྲུང་བའི་གི་བདག་ཉིད་ཅིག་ཏུ་དད་པ་བྱེད་བརྩི་ཆོག་གསུངས་པ་རེད། དེ་དག་ཐམས་ཅད་ནི་སྤྱིར་བཏང་གི་ངས་བཤད་པ་ལྟ་བུ་ཅིག་མ་རེད་ཨ། སྐྱེས་ཆེན་དམ་པ་རྡོ་རྗེ་ཕ་བོང་ཁ་པ་རིན་པོ་ཆེ་དེ་དག་གི་གསུང་དེ་རྗེས་འཇུག་ཚང་མ་གི་དེ་དག་ཕ་དེ་མཁྱེན་གྱི་རེད། འོ་ཡ། འོ་ཡ་ད་དེ་བྱང་ཆུབ་སེམས་དཔའ་སྡོམ་པ་བཟུང་དགོས་པ་ཡིན་པས་ཚང་མ་ཕྱག་རྒྱ་བཅའ་བཞིན་པའི་སྒོ་ནས་ཨ་རེ་རང་གི་འཇོན་ཚུལ་ལས་དེ་ནས་ཁྱེད་ཚོས་གིར་ཟེར་བ་ཡིན་ན། བླ་མ་རྡོ་རྗེ་འཆང་གིས་གཙོ་བོ་བྱས་པ་རྐྱེན་གྱི་ནམ་མཁའ་ལ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་རྐྱེན་གྱི་ཕུང་པོ་འཁྲིགས་པ་ལྟར་མངོན་སུམ་དུ་བཞུགས་འདུག་ཡོད་བསམ་པ་ཡིན། དེ་དག་ཐམས་ཅད་ཀྱི་མདུན་དུ་དཔང་པོ་དེ་དག་དཔང་པོ་སུ་ཡིན་གྱི། དཔང་པོ་སུ་ནི་ཨ་ནི་རང་གི་ནི་ར། དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བ་ཞིག་དང་། ཨ་ནི་སྡིག་པ་ལ་ཚེ་འདི་གི་སྡིག་པ་སྐྱེ་བ་སྔ་མ་གི་སྡིག་པ། ངོས་ཟིན་པ་དང་ངོས་མ་ཟིན་པ། འོ་དེ་དག་ཐམས་ཅད་ལ་སྙིང་ཐག་པ་ནས་འགྱོད་བཤགས་ཆེན་པོ་བྱེད། འགྱོད་པ་ཆེན་པོ་བྱེད། ད་སྡིག་པ་དེ་དག་མང་པོ་ཞིག་ཡོད་པ་རེད་བསམ་བསམ་སྡིག་པ་ཡོད་པ་རེད། ང་རང་ཚང་མ་ཡོད་པ་རེད། ད་སྙིང་ཐག་པ་ནས་འགྱོད་བཤགས་ཆེན་པོ་ཚེ་འདི་ལ་ངོས་ཟིན་པ་ཞིག་མ་ཐུབ་པ་རེད། ངོས་མ་ཟིན་པ་ནི་མི་དགེ་བཅུ་དང་མཚམས་མེད་ལྔ་ལ་སོགས་མང་པོ་ཞིག་ཡོད་པ་རེད་བསམ་དྲན་གི་རེད་ཨ། འོ་དེ་འདྲ་དྲན་པ་ཞིག་འདི་བ་ཚོ་བཞག་འགྲོ་བའི་དགེ་བ་ཅི་ཡོད་ལ་ཟེར་ཡོད་རེད། ད་གཞན་ཕྱོགས་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་དེ་འདྲ་བ་ང་རང་ཚོ་ད་ནི་དགྲ་གཉེན་བར་མ་སུ་དང་སུ་ཞིག་བྲལ་བ་ཡིན་ན། གནས་སྐབས་སུ་དགྲ་གཉེན་བར་མ་སུ་ཡིན་ན་གང་ཡང་རུང་བ་ཅིག་གིས་ཆོས་དགེ་བ་སྒྲུབ་པ་ལྟ་བུ། དགེ་སྡིག་སྤང་བླང་བྱེད་པ་ལྟ་བུ། རྣམ་དཀར་གྱི་བྱ་བ་བྱས་ན་ང་རང་ཚོ་ཡི་རང་བྱེད་ཀྱང་དངོས་པོ་གཏན་མེད་པ་ལྟ་བུ་ཡི་རང་བྱེད་པ། འོ་དེ་འདྲ་བྱེད་པ་དེ་གསུམ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའ་གི་སྡོམ་པ་བཟུང་བ་དེ་ཡིན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་གསུངས་ཡོད། གཉིས་པ་ཡང་རྗེས་ཟློས་མཛད་པར་ཞུ། ད་སྔོན་མ་ཡིན་ན་ནི་དབང་དེ་གི་གནང་བའི་སྐབས་སུ་རྡོ་རྗེ་འཇིགས་བྱེད་ལ་སོགས་པ་བླ་མེད་ཀྱི་དབང་མ་ཚང་ན་དབང་དེ་ཞུ་ཆོག་ལེ་མ་རེད། ལུགས་སྲོལ་དེ་འདྲ་ཡོད་པ་རེད། དེ་ཡིན་ན་ཡང་དེ་འདྲ་བྱས་པ་ཡིན་ན་ནི་ངས་དེ་འདྲ་དྲན་ཏེ་ད། དོན་དུ་ཕྱི་ནང་ཕྱི་དགྲ་ནང་དགྲ་མང་པོ་ཅིག་གི་ཚོགས་མི་མང་པོ་དེ་གི་རྐྱེན་སོགས་ཀྱི་ཕར་ནང་ཡག་གི་ཐོག་དེ་ནས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་ད་དེ་ལས་མང་པོ་ཅིག་བྱེད་དེ་ཡོད་རེད་བ། དེའི་རྐྱེན་ནི་ང་རང་ཚོ་གི་དེ་ལས་བཀའ་དོག་པོ་ཅིག་བྱས་ནས། དེ་ནས་དེ་བླ་མའི་དབང་མ་ཚར་ནས་ཤོད་མི་ཆོག་པ་ལྟ་བུ་བྱེད་ཀྱིན་ན་དེ་དངོས་གནས་དྲང་གནས་ད། དེ་བསྟེན་གསོལ་བྱེད་ཤེས་དེ་ད་ཇེ་ཉུང་ཇེ་ཉུང་དུ་དངོས་གནས་དྲང་གནས་ནང་ཡག་གི་ཉེན་ཁ་ཡོད་རྒྱུ་རེད་བསམ་དྲན་ནས། དེ་ནས་བཀའ་བརྒྱུད་བླ་མ་རིན་པོ་ཆེ་གིས་དེ་ནས་མང་ཙམ་ཅིག་གི་གུ་ཡངས་ལ་བཏང་བ་རེད། གུ་ཡངས་ལ་བཏང་བ་རེད། དེ་ངའི་དུས་ཚོད་ལས་ཤུགས་ཆེན་པོ་ཡངས་ལ་བཏང་བ་རེད་ད། ད་དེ་ལས་དངོས་གནས་དྲང་གནས་གཞན་ཁས་ལེན་འདྲ་བྱེད་མ་ཐུབ་ན་ལ། ད་དགེ་ལྡན་པ་གི་ལྟ་གྲུབ་གཙང་མ་བྱེད་ཡ་ཅིག་དང་། དེ་ནས་མི་ཚེ་མ་ཧུར་ཐག་པ་དང་སྲུང་ཡ་ཅིག་དང་། ལས་རྒྱུ་འབྲས་ཧུར་ཐག་པ་དང་སྲུང་ཡ་ཅིག་བསྟན་པ་སྤྱི་ལ་དག་སྣང་སྦྱོང་ཐུབ་ཡ་ཅིག་ཡོད་རོགས་བྱས་ན། ད་དེ་ལས་རྣོ་བ་ཆོག་པ་ལྟ་བུ་ཅིག་ངས་དཔེ་རྒྱུ་ཡོད་ག་ལ། དེ་ངས་ཏོག་ཙམ་ཅིག་ད་ཧམ་པ་ལྟ་བུ་ཅིག་འགྲོ་སོང་ཙང་ཐབས་ཤེས་བྱུང་མ་སོང་། ད་བསྟན་པ་འདི་འདྲ་གི་དུས་ཚོད་ད་དེ་དུས་ལ་བབ་པ་ཡིན་གྱི་བསམ་ང་རང་དྲན་པ་ཡིན། ད་བླ་མ་རྣམས་ལ་ད་གསོལ་བ་བཏབ་ནས་ད་དེ་གནང་བ་ཞུ་རྒྱུ་ཙམ་ཅིག་རེད། འོ་དེ་འདྲ་བྱས་ནས་བྱས་པ་ཡིན། དེ་སྐྱེས་བུ་དམ་པ་མང་པོ་གིས་ངེད་ཀྱི་བྱེད་སྟངས་དེ་ད་འགྲིག་འདུག་གསུངས་སོང་། ཁྱེད་ཅག་ནང་བཞིན་ནང་ལོགས་ཡོད་མཁན་ཚང་མ་གིས་ད་དེ་དག་ཏུ་འགྲིག་འདུག་གསུངས་ནས་ད་ལྟ། དེ་དེ་འདྲ་བྱས་བྱས་པ་ཡིན། ད་རིང་ཡང་དེ་ག་རང་ཡིན། ཡིན་ཚར་དུས་ད་ཚང་མ་འཇམ་དབྱངས་དབང་ཐོབ་མཁན་ནི་ཚང་མ་ཐོབ་འདུག་པ་ཡིན་ཚར་དུས་དེ་རིང་ངས་འཇམ་དཔལ་དབྱངས་བཤད་ནས་དེའི་སྐུ་ཚོགས་ལ་ཁྱེད་རང་ཚོ་ལ་ཕུལ་ཡ་ཡིན། དེ་ངེད་ཀྱིས་དང་པོ་ལུས་ངག་བརྗོད་ནས་བུམ་ཆུ་ཐོབ་པའི་སྐབས་སུ་ལ་བླ་མ་དེ་ཉིད་ཀྱི་ཐུགས་ཀ་ནས་དེ་ནས་ཁྲོ་བོ་ཆེ་འབྲིང་ཆེ་མང་པོ་ཅིག་འོངས་ནས་ཁྱེད་རང་ཚོ་ལ་བཤད་པ་ལ་བཀའ་དྲིན་ཆེ་དུས་དེ་ཁྲིད་སོང་བསམ་པ་ཅིག་དེ་ནས་ཐ་མ་པར་ང་ཡིན་བཞག་སོང་བསམ་པ་ཅིག་ཐ་མ་བཞག་མི་གི་དེའི་སྒོ་ནས་རང་གནས་གོ་ས་དེའི་རྒྱུ་ནས་ཨ་ནི་འཇམ་དབྱངས་དམར་སེར་ཅིག་སྐུ་ལངས་ཅིག་དེ་འདྲ་ཅིག་ངེད་ཀྱི་ཚན་རིག་དང་མཐུན་པའི་སྒོ་ནས་དེ་ནས་སྐྱེ་དགོས་ལ་རེད། འོ་དེ་འདྲ་བསམ་བློ་གཏོང་གང་ཐུབ་བྱེད་ཤོག་ཨ།